ནས་ཡིད་ཆེས་དང་དད་པ་སྐྱེས་ནས་ཁོའི་བྱིན་རླབས་དང་འཇུག་རོགས་བྱེད་བསམ་པའི་གི་ཀུན་སློང་བྱེད་རོགས་བྱེད། ད་ནང་བཞིན་ང་རང་ཚོའི་གི་དགེ་རྒན་ངོས་ནས་ག་རེ་ཟེར་ན། གལ་ཆེ་ཤོས་དེ་ག་རེ་ཟེར་ན་ཀུན་སློང་དེ་རེད། ཀུན་སློང་དེ་གི་ག་རེ་ཟེར་ན་ཡང་ང་རང་ཚོའི་གི་ཁོ་པ་དེ་གི་ཆ་ཚང་ག་རེ་འཇུག་ཐུབ་ཀྱི་རེད། ང་བསམ་བློ་དེ་བརྟན་པོ་བྱས་སོང་ན་ཡང་གཞན་དག་གི་གཡོ་འགུལ་ཐེབས་ཀྱི་མ་རེད། གཞན་དག་ང་རང་ཉིད་ཀྱི་ལྟ་གྲུབ་དེ་ཀུན་སློང་བཟང་པོ་ཅིག་དགོས་ཀྱི་རེད། ཀུན་སློང་བཟང་པོ་ག་འདྲ་དགོས་ཀྱི་རེད་ཟེར་ན་ཁྱེད་རང་ཚོས་ཀྱི་དུས་ཚོད་ཏོག་ཙམ་ཅིག་དུས་ཚོད་བཏོན་ནས་ཞོགས་པ་སྔ་པོ་ཡར་ལངས་རྒྱུ་ཡིན་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་རྩ་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་གང་ལ་གང་འཚམ་ཅིག་ཐོན་མྱོང་བ་རེད་བ། འོ་དེ་ཡས་ཀྱི་སྐྱབས་སུ་བྱས་ཏེ་མ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུ་ངས་ཕན་ཐོགས་བྱེད་ཀྱི་ཡིན་བསམ་པས། དེ་འདྲའི་གི་ཀུན་སློང་བཟང་པོ་ཞིག་འཁོད་པའི་ཞག་ན་རྒྱལ་སྲས་ཞི་བ་ལྷ་ཡིས་ག་རེ་གསུངས་པ་རེད་ཟེར་ན། བར་མེད་གྱུར་ཀྱང་བསོད་ནམས་ཤུགས། བསོད་ནམས་དེ་གི་རྒྱུན་མ་ཆད་པ་ཡོང་གི་རེད། དགེ་བ་ཞིག་ནི་ཅི་ཞིག་ཞིག་ཏུ་ནི་བྱང་ཆུབ་སེམས་ཀྱི་དགེ་བ་ནི་ཀོ་པ་ཏ་ཏ་མ། བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་ཡོང་མང་པོ་འཕེལ་ཡོང་དགོས་པ་རེད། དེ་ནས་རྨི་ལམ་གཉིད་ཁུག་པའི་ཕྱིར་ན་ལ་བསོད་ནམས་བསགས་ཡོང་དགོས་པ་རེད། ཆབ་གསང་བཏང་པའི་ཕྱིར་ན་ལ་བསོད་ནམས་བསགས་ཡོང་དགོས་པ་རེད། བྱས་ཙང་ང་དེ་འདྲའི་ཅིག་བསོད་ནམས་བསགས་དགོས་ཟེར་ན་ད་རླབས་ཆེན་གྱི་གལ་ཆེན་པོ་ཅིག་ག་རེ་ཆགས་ཡོད་རེད་ཟེར་ན། ཁྱེད་རང་ཚོའི་གི་འགྲོ་ས་སུ་ཚོགས་པ་དང་ག་རེ་མི་སྒེར་གྱི་ཚོ་ལས་ཀ་ཕྱག་ལས་གནང་དགོས་པ་རེད་བ། ཕྱག་ལས་གནང་ཡོང་དུས་ནི་ཕྱག་ལས་ག་རེ་དུ་ཚད་ཡོང་དགོས་པ་བསགས་ཡོང་དགོས་པ་རེད། ཟམ་གདོང་རིན་པོ་ཆེས་དེ་གསུངས་ཡོད་རེད། ང་ཁྲལ་ཡིན་བསམ་སྟེ་ཕྱག་ལས་མ་གནང་ཨ། ངས་ཁོ་ད་མི་གཞན་དོན་སྒྲུབ་གི་ཡོད་བསམ་སྟེ་ཕྱག་ལས་གནང་ཨ་ཟེར་བྱུང་། དེ་གི་ཀུན་སློང་དེ་གི་ཚར་གྱི་སྐྱོན་ཡོང་དུས་ག་རེ་རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་བརླབས་སོང་ནང་བཞིན་གྱི། ཡིན་གྱི་དེ་ང་རང་ཚོ་དངུལ་ལས་དེ་སྦྱིན་བདག་བྱས་འོག་ལ་ལས་ཀ་བྱེད་མཁན་གྱི་གོང་ཅིག་ཡོད་དགོས་པ་དེ་ཡིན་ན། ལས་ཀ་བྱེད་མཁན་གྱི་མི་དེ་གི་ཀུན་སློང་བཟང་པོ་ཅིག་འཁོར་བ་ལ་བརྟེན་ནས་ཁོ་ད་ལྟ་བསོད་ནམས་ལ་ཆུང་ས་རེད་གོ་བ་རེད། བསོད་ནམས་དེ་འདྲ་བསགས་པ་ལ་སོང་ཙང་ཨེ་གི་སྤུ་གུ་གིས་ང་སློབ་ཚན་ཉན་གི་མི་འདུག་ངས་སློབ་ཚན་ཉན་གི་མི་འདུག་ང་ལ་ཁ་ཉན་གི་མི་འདུག་ཟེར་དེ་ཡོང་གི་མ་རེད། གང་ཡིན་ཟེར་ན། སངས་རྒྱས་ཀྱིས་ག་རེ་ཟེར་ད་བྱང་ཆུབ་སེམས་ཅན་གྱི་དོན་བྱེད་ཡ་ལ་བརྒྱ་ཆ་100་ཕན་གི་ཡོད་རེད་ཟེར་གོ་རེད། བྱང་ཆུབ་སེམས་དཔའ་ས་10་ལ་གནས་པའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་བརྒྱ་ཆ་50་ཙམ་ཕན་གི་ཡོད་རེད་ཟེར། ཁོ་རང་ཚོའི་ཕྱག་ལས་གནང་ཡ་དེ། ང་ཚོའི་མི་མང་དཀྱུས་མ་གི་ཕྱག་ལས་གནང་ཡ་དེ་བརྒྱ་ཆ་25་ཙམ་ཕན་གི་ཡོད་མ་རེད་ཟེར། ག་རེ་ཟེར་ན། བསོད་ནམས་དེའི་བར་དུ་བསོད་ནམས་མེད་རེད་བ། ད་བར་དུ་བོད་སྐད་ཀྱི་འདོད་ཆགས་ཀྱི་ཁམས་མོས་པ་དེ་ཧ་གོ་གི་ཡོད་མ་རེད་བ། དེ་སོང་ཙང་ང་ཚོ་བསོད་ནམས་བསགས་དགོས་དེ་ཧ་ཆུ་བོ། ག་འདྲས་ཀྱི་ང་ཁ་མ་ཉན་ཡ་དེ་ག་རེ་བྱེད་ཀྱི་རེད། བསོད་ནམས་མེད་སོང་ཙང་རེད། མིས་ཁ་མ་ཉན་ནས་ངོ་ལོག་རྒྱག་ཡ་དེ། བའོ་ཀྲུའུ་ཞི་གིས་མི་ས་ཡ་མང་པོ་བསད་ཐུབ་ཡ་དེ་ག་རེ་སོང་བསོད་ནམས་རེད། མི་བསད་ཡ་ལས་སླ་པོ་ཡོད་མ་རེད་ད། བསོད་ནམས་བྱེད་པ་ཅི། ཞེ་དྲག་མང་པོ་ཅིག་ཚེ་རབས་ནས་ཚེ་རབས་ཀྱི་བསོད་ནམས་བསགས་མེད་ཤག་མི་བསད་ཡ་ལ་ལས་སླ་པོ་ཡོད་མ་རེད་ད། ད་རྡོག་རྡོག་བཤད་པ་བྱུང་ན་ལྡོག་ཕྱོགས་ནས་བཤད་པ་བྱུང་ན། བྱས་ཙང་ང་དགེ་བའི་སྒྲུབ་ཡ་ལ་བསོད་ནམས་བསགས། བྱས་ཙང་ང་ཁྱེད་རང་ཚོ་གི་ཞོགས་པ་ཡར་ལངས་ཀྱི་ཡོད་ཉིན་གི་བར་དུ་གི་བྱང་ཆུབ་ཀྱི་སེམས་སྒོམ། འོ་རེད་ཡ། བདག་གཞན་མཉམ་བརྗེ་དང་། རྒྱུ་འབྲས་མན་ངག་བདུན་གྱི་བསམ་བློ་ཅིག་བཏང་བའི་ཕྱིར་ན་དངོས་གནས་དྲང་གནས་ད་ང་རང་ཚོའི་ཐུན་མོང་མ་ཡིན་པའི་གི་སློབ་ཚན་དུ་ཆགས་ཀྱི་རེད་ཟེར་ཞུ་ཡ་ཡིན། འོ་ཡ། ད་སློབ་ཚན་དངོས་གཞི་དེ་ངས་གསལ་བཤད་ཀྱི་སྒྲོམ་གཞི་འདི་རེད། ང་རང་ཚོས་ད་ག་རེ་ཟེར་ན་དབུ་ཅན་ལ་གོ་དགོས་པ་རེད། ཁྱེད་རང་ཚོ་དབུ་ཅན་ཡིན་སོང་ཙང་ངས་འདི་དབུ་ཅན་ནི་བས་བྲིས། རང་རང་བྲིས་བྱས་ཡིན། ངས་དབུ་ཅན་བྲིས་ཤེས་བྱུང་དེ་ད་རྙེད་གི་མི་འདུག་ངས་གློག་ཀླད་འདི་ལ་ཆེ་ཀོ་པེ་ཏེ་མང་དྲགས་ནས། འོ་ཡ། དེ་སོང་ཙང་ད་དབུ་ཅན་གྱི་བྱམས་པ་དཔལ་མོ་གི་སྔོན་འགྲོ་ནས་དབུ་ཅན་ངོ་སྤྲོད་བྱེད་དགོས་རེད། ཡིན་ན་ཡང་འཛིན་གྲྭ་དང་པོ་ནས་སླེབས་རྒྱུ་ནི་ལས་སླ་པོ་ཡོད་མ་རེད། ལས་སླ་པོ་ཡོད་མ་རེད། ཡི་གེ་དེ་ཅི་བྱས་ནས་ཕྱོགས་གཅིག་ལྟ་ན་ལས་སླ་པོ་ཡོད་རེད། ཕྱོགས་གཅིག་ནས་དཀའ་ལས་ཁག་པོ་ཞིག་ཡོད་རེད། ཡིན་ན་ཡང་དཀའ་ལས་དེ་སྒྲུབ་ཐུབ་པ་བྱུང་ན་ལས་སླ་པོ་ཆགས་དགོས་རེད། འཛིན་གྲྭ་དང་པོ་གཉིས་པ་སློབ་གཉེར་ལས་སླ་པོ་ཅི་ཡང་ཡོད་མ་རེད། ཧང་སང་ཡག་དཀའ་ལས་རྒྱག་དགོས་རེད་ད། ཧང་སང་ཡག་ད་འཛིན་གྲྭ་དང་པོ་ནས་ཆ་བཞག་སོང་ན། ངས་ལོ་གཅིག་ལ་ཆ་བཞག་སོང་ན་འཛིན་གྲྭ་དང་པོ་དེ་དཀའ་ལས་ཞེ་པོ་རྒྱག་དགོས། འཛིན་གྲྭ་གཉིས་པ་དེ་ལས་སླ་འགྲོ། འཛིན་གྲྭ་གསུམ་པ་སླེབས་དུས་ལས་སླ་འགྲོ། འཛིན་གྲྭ་བཞི་པ་སླེབས་དུས་ལས་སླ་འགྲོ། འོ་ཡ། འཛིན་གྲྭ་ལྔ་པ་བཞི་པ་ལྔ་པ་སླེབས་དུས་ནི་ཁོ་པའི་རྐང་པ་བརྐྱངས་ནས་པ་ཏག་བསྡད་ནི་ལ་འགྲོ་ཡ་རེད། ཅི་བྱེད། བརྒྱུད་རིམ་གྱི་ལོ་ལྔ་ཡི་བརྒྱུད་རིམ་དེའི་ནང་ལ། ད་ཁྱེད་རང་ཚོས་འགོ་ག་དུས་བཙུགས་དགོས་རེད། སློབ་ཚན་གསར་པ་འགོ་ག་དུས་བཙུགས་དགོས་རེད། སྤྱི་ཟླ་བརྒྱད་པ། སྤྱི་ཟླ་བརྒྱད་པ་ནས་འགོ་བཙུགས་དགོས་རེད། སློབ་ཚན་ཐོག་མར་འགོ་བཙུགས་ཡོང་དུས་ནི་དངོས་གནས་དྲང་གནས་ཁྱེད་རང་ཚོ་སྡོང་པོ་ནང་བཞིན་བྱེད་དགོས་རེད། ད་ཁོ་རང་འདིར་སླེབས་སོང་འདིར་སླེབས་སོང་འདིར་སླེབས་སོང་འདིར་སླེབས་ཞེ་པོ་ཅིག་ཧུར་ཐག་གྲ་སྒྲིག་ཡག་པོ་བྱེད་དགོས་རེད། ཟླ་བ་གཅིག་གཉིས་དཀའ་ལས་རྒྱག་དགོས་རེད། དཔེ་ཆ་བཞག་ན་ང་ཚོ་ཆུ་མ་ཡོང་གོང་ལ་ཆུ་རགས་ཟེར་འདུག་ཨ། རྐྱེན་མ་ཡོང་གོང་ལ་རྐྱེན་ཟློག་པ་ཟེར་བ་ནང་བཞིན་དུ་དངོས་གནས་དྲང་གནས་རེད། ང་ཚོ་བོད་ཀྱི་གཏམ་དཔེ། བྱས་ཙང་ང་སྤུ་གུ་དེ་ག་རེ་ཟེར་ན་སྐྱ་ལམ་ངན་ལམ་དུ་འགྲོ་ཡོད་དེ། ལམ་མ་གཏོང་གོང་ལ་འདུག་སུ་ལམ་སང་ཚད་བརྒྱུད་ཐུབ་པ་བྱེད་དགོས་རེད། ཚད་བརྒྱུད་ཐུབ་པ་ཟེར་ནས་ལས་སླ་པོ་ཡོད་རེད། གལ་སྲིད་ཡིག་གཟུགས་ཡིན་ན་རེད། ཀློག་སྟངས་ཡིན་ན་རེད། དཔེ་ཆ་ན་ཀ་ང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 ་ཟེར་དེ་ག་རེ་ཟེར་ཆོག་ན་ཁོ་གི་གདེང་ཚོད་མེད་ཡོད་ར། ང་ང་ཟེར་གི་ལྕགས་ཐབ་གི་ལས་ཡག་གི་ དེ་འདྲའི་གོམས་གཤིས་ངན་པ་ཆགས་རེ་སོང་ན་བཅོས་དཀའ་ལས་ཁག་པོ་ཞེ་པོ་རེད། ཧང་སང་རྒྱག་དགོས་རེད། ད་ནང་བཞིན་ཡིག་གཟུགས་དང་ད་ནང་བཞིན་གྱི་དཔེ་རྩོམ་འབྲི་ཡ་ག་འདྲ་ཅིག་མི་སོང་ཡ་གནས་ཚད་ག་ཚད་ཡ་ཐུག་གཏོང་མི་སོང་དཀའ་ལས་ཁག་པོ་ཞེ་པོ་རེད། བྱས་ཙང་ང་ཚོ་སྔོན་འགྲོ་དང་དགེ་རྒན་ལ་ཞེ་པོ་འབྲེལ་བ་བྱེད་དགོས་རེད། སྔོན་འགྲོ་དགེ་རྒན་དང་སྔོན་འགྲོ་དགེ་རྒན་འདི་འདྲ་ཅིག་ལབ་ཨ། འདི་འདྲ་ཅིག་ལབ་ཨ། འདི་འདྲ་ཅིག་ལབ་ཨ། འདི་འདྲ་ཅིག་ལབ་མ་ལབ་སོང་ན་ཁོའི་དགེ་རྒན་སྔོན་འགྲོ་ནས་དཔེ་མ་ཤེས་ཡག་པོ་བྱས། ཀློག་སྟངས་དང་ཚིག་ཡག་པོ་ཅིག་ཀློག་མ་མེད་དུ་ནི་ཡ་ཙེ་ར་དོ་མོ་ལེའོ་དེ་ན་ཨ་མ་དཀའ་ལས་ཁག་པ་ལ་ཁོ་ད་ཇི་སྙེད་པ་མ་རེད། ཧང་སང་དཀའ་ལས་ཁག་པོ་ཡོད། དེ་སོང་ཙང་ཁྱེད་རང་ཚོ་གི་ག་རེ་ཟེར་ན། ཟླ་བ་དང་པོ་སྤྱི་ཟླ་8པ། 9པ་གཉིས་ལ་ཁ་པ་དཀའ་ལས་ཞེ་པོ་ཅིག་བརྒྱབ་དང་འཆར་གཞི་ཡག་པོ་ཅིག་བཟོ་ཁ་པ་དང་ས་ཆུ་བཅུ་གཅིག་པ་དང་། ཆུ་ཁ་བཅུད་དུ་ཤོག་མེད་ན་ཨེ་ལས་ཡག་པོ་ཆགས་པ་རེད། དཔེ་བཞག་ན་ང་ཚོ་ཆུ། ཆུ་ཆུ་བོ་ཅིག་མ་ཡོང་གོང་ལ་ཆུ་ཆུང་ཆུང་སླེབས་པའི་སྐབས་སུ་ལམ་སང་ལམ་སང་ཆུ་རགས་བརྒྱབ་ཏུ་བྱས་སོང་ན་ཆུ་དེ་ཡུར་བུ་ནང་ལ་ཤར་རྒྱུག་འགྲོ་གི་རེད། རྗེས་མ་མི་ཆུ་ག་ཚད་ཆེ་པོ་ཡོང་སོང་ན། ཡུར་བུ་ནས་རྒྱུག་འགྲོ་དགོས་པ་རེད། ཐོག་མ་ཆུ་ཆུང་ཆུང་ཅིག་ལ་གནམ་མེད་བཏང་ག་ས་ག་ལ་རྒྱུག་ཆོག་འོ་དཔེ་ཅིག་རྗེས་མ་གི་དཔེ་ཆེ་བ་ཆེ་པོ་བཏང་ཆུ་ཆ་ཚང་ལ་ཞིང་ཁ་དང་འོ་ཡ་ཚོང་ཁང་དང་ཁང་པ་ཆ་ཚང་ཆུས་ཁུར་དགོས་རེད། འོ་དེ་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ཕྲུ་གུ་གི་བསམ་བློ་གི་འགྲོ་སྟངས་བཅོས་རོགས། དངོས་གནས་གྲ་སྒྲིག་བྱས་དང་ཀུན་སློང་བཟང་པོ་གཟབ་གཟབ་ཀྱིས་ཆུ་ཡུར་བུ་ནས་བླུགས་པ་ནང་བཞིན་གྱི་ང་ཚོ། འོ་ཡ་ད་ཀློག་རྩལ་ཡི་གེ་བཏགས་ནས་ཀློག་རྩལ་རེད། ད་ཕ་གི་ནས་བག་ཆགས་དེ་བཞག་ད་ནས་བག་ཆགས་གཉིས་པ་དེ་དེ་ཡི་གེ་ག་རེ་བྱས་ནས་བྲིས་རེད། ད་ནང་གི་རྒྱུ་མཚན་ཤེས་ཚར་སོང་ཨ། འོ་ཡ། ཡང་ཅན་དེ་ཁྱེད་རང་ཚོས་དེ་འདིར་བྲིས་དེ་འདུག་བྲིས་ཤོག་བསྟན་ཤོག་ན་ཁོའི་བརྒྱུད་རིམ་དེ་ཧ་མ་གོ་སོང་ཙང་ལམ་སང་ཀླད་པ་ཟིན་ཐུབ་ཀྱི་མ་རེད་ད། ཡི་གེ་རྗེས་མ་དེང་སང་ནི་ལ་ཡང་ཡོད་རེད། ཀ་ཁ་ལ་རྗེས་མ་དེང་སང་ནི་ལ་ཀ་ཁ་ལ་ལམ་སང་ལམ་སང་དྲན་པ་ཅིག་ནི་འོ་དེ་བྱེད་མ་དགོས་པ་ཅིག་བྱས། དེ་སོང་ཙང་ད་འདི་ཡ་ཟིན་ད། ཡ་ཟིན་འོང་དུས་ནི་གནད་དོན་གཅིག་དེ་ག་རེ་སོང་ན། སྤུ་གུ་ཆ་ཚང་འདུག་ཟེར། ང་ཚོ་དཔེ་སྟོན་སློབ་གྲྭ་ཡིན་སོང་ན་མགོ་སྐོར་རེད། མགོ་སྐོར་རེད། སྤུ་གུ་བཞི་བཞི་གསུམ་གསུམ་མཉམ་དུ་བསྡད་དགོས་རེད། འདུག་སེ་བསྡད། ཁུག་ཀྱོག་ནི་བཞག་ཡ་ཡོད་མ་རེད་ད། འདི་བར་དུ་སྟོང་པ་བཞག་དགོས་རེད་ད། འདི་བར་དུ་སྟོང་པ་བཞག་དགོས་རེད། ང་ཚོ་འདི་ཚོགས་འདུའི་དབྱིབས་ཀྱི་རྣམ་པ་ཡིན་སོང་ཙང་བཞག་ཡ་མི་འདུག་ཨ། བྱས་ཙང་ང་འདུག་སེ་འགྲོ་དེ་རྒྱབ་ལོགས་འགྲོ་དགོས་རེད། དེ་ཙང་སོང་ཙང་ཁྱེད་རང་ཚོ་གི་མདུན་ལ་ག་རེ་བཞག་ཡ་མ་རེད་ཟེར་ན་ཞ་སྨྱུག་ཅིག་དང་། ངས་སྤྲད་རྒྱུ་རྒྱང་ཤེལ་མ་གཏོགས་ག་གེ་ཅིག་བཞག་ཡ་མ་རེད། ད་དཔེ་བསམ་པས་ཆ་ཚང་པའི་འོག་ལ་སྦས་ད། ཆ་ཚང་པའི་སྦས་ད། ཆུ་དང་བཅས་པ་སྦས་སྦས་ད། ངས་སྤྲད་རྒྱུ་གི་རྒྱང་ཤེལ་དང་། ཁྱེད་རང་ཚོ་གི་ཞ་སྨྱུག་ཡིན་ན་རེད། ཞ་སྨྱུག་ཁོ། རྐང་སྨྱུག་ཡིན་ན་གཅིག་པོ། ཨོ་ཡ། ད་སྤུ་གུ་ཆུང་ཆུང་ཡིན་པ་ཁོས་རེད་ད། ཨོ་ཡ། མགྱོགས་ཞེས་ཤོག་ཨ་མགྱོགས། འདི་ཡ། རག་སོང་ཡ། འདི་དང་པོ་དེ་རག་སོང་ཡ། ཆ་ཚང་རག་སོང་ཡ། ཨོ་ཡ། ཨོ་ཡ་རྒན་ལགས་འདི་རྒྱང་ཤེལ་འདི་དགོས་རེད་བ། རྒྱང་ཤེལ་འདི་ལེན་ཤག་ཨོ་ཡ། ཨོ་དང་པོ་འདི་རེད་ད། ཨོ་ཡ། ཨོ་ཡ། ད་འདི་ཡ་འདི་ཤོ། འདི་ཡ་དུས་ཤོ། ཨོ་ཡ་ཧེ་མ་རེད། ག་རེ་བྱས་ནི་རེད། སྤུ་གུའི་བསམ་བློ་དེ་གཡོ་བའི་རང་བཞིན་རེད། མདུན་ལ་ཅ་ལག་ཟ་ཡ་དང་འཐུང་ཡ་དང་རྔན་པ་དང་ག་ཅི་པ་ཅི་ཁོ་ཚོ་ཟས་བསྡད་ཀྱི་རེད། རྒན་ལགས་ཀྱིས་བོད་ཡིག་ནས་སྐད་རྒྱབ་དེར་ད། འདུག་སེ་སྐད་རྒྱབ་དེར་ད། ང་རང་ཚོའི་གཞི་རིམ་སློབ་གྲྭ་ཁག་གི་དགེ་རྒན་ཚང་མ་དེ་འདྲ་རེད། ཁྱེད་རང་ཚོ་དེ་འདྲ་ཡིན་གྱི་རེད། ཡ། ད་ཤོག་གྲངས་གསུམ་པ་དེ་ཀ་ཁ་ང་ལ་ཡ་ད་ཡ་ཟིན་འདི་བྱེད་དེ་རེད། ངེད་ལ་སྐུལ་ལྕག་གང་དེ། བོད་སྐད་ནི་རྔན་པ་ཟ་གི་ཟ་གི་ཀ་ཟེར་དུས་ནི་ཁོས་འདུག་སེ་ལྟ་དེ་རེད། ཁ་ཟེར་དུས་ནི་ཁོས་ཁ་ཟེར་དུས། ཀློག་ཡས་མ་གཏོགས་དེ་སྒྲ་གི་ལད་ཟློས་བྱས་མ་གཏོགས་ཡི་ག་མཚོན་ཡག་གི་ཡི་གེ་དེ་ག་འདྲ་ཡིན་མིན་ཁོས་སྐུད་པ་དེ་བསམ་བློ་ཡོད་ལ་བཞག་ཡ་ཡོད་མ་རེད། བཞག་གི་མེད་སོང་ཙང་སྒྲ་ལད་ཟློས་བྱེད་ཡ་དེ་ཨ་འོ་གཉིས་ཚིག་ལ་བྱེད་ཀྱི་རེད་བ། ཨ་འོ་གཉིས་ཚིག་ལ་བྱེད་ཀྱི་རེད་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་ཨ་འོ་གཉིས་ཚིག་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དགོས་བ་རེད། འདྲ་ཆགས་ཡི་ལ་ལད་ཟློས་བྱེད་ཀྱི་རེད་བ། ཨེ་ཟེར་དུས་ན་བོད་སྐད་ནང་ག་ལ་བར་ཨེ་ཟེར་ལ་པ་སངས་ཚེ་རིང་། བོད་སྐད་ནང་ཏེས་སྒོ་ནས་འདྲ་ཆགས་དེ་ག་ལ་ལབ་རེད། པ་སངས་ཚེ་རིང་ལབ་དགོས་རེད་བ། འོ་དེ་ཕན་ཡ་ཡོད་མ་རེད། ཕན་ཡ་ཁོ་རང་ཡོད་མ་རེད། ཡི་གེ་གི་མ་ཤི་གི་བསྟན་ཡ་ཐུབ་ཡ་ཡོད་མ་རེད། བྱས་ཙང་ང་བཙན་བྱོལ་སྤྱི་ཚོགས་ནང་དེ་འདྲ་སྐྱེས་རེད། ཡི་གེ་འཛིན་གྲྭ་12་སླེབས་དུས་འདི་ལ་ཡི་གེ་མ་ཤེས་ཡ་དེ་དོལ་སྐྱེས་རེད། འདི་ནི་སྐུ་ལྕག་གོང་ལ་འདེད། འདི་ལོག་དེར། ཁོ་སྤུ་གུ་གི་ཡི་གེ་ལ་ལྟ་གི་ཡོད་མེད་དང་ཀློག་གི་ཡོད་མེད་དང་ཅི་ཡང་ལྟ་ཡ་མ་རེད། བྱས་ཙང་ང་འདི་ཅ་ལག་མ་བཞག་ཡ་དེ་རྒྱུ་མཚན་དེ་ཤེས་སོང་ཡ། ཁོ་དེ་ལྟོ་བ་ཡིན་དུས་དེ་ཟ་ཡ་དང་བཏུང་ཡ་དང་དེ་འདྲ་ཅི་ཅི་བྱེད་དེ་མ་གཏོགས་ཅི་ཡང་བྱེད་ཡ་མ་རེད། ཨོ་ཡ། ད་ངས་འདི་ཤོག་གུ་རིལ་རིལ་ཡིན་པ་ཁུར་བ། ཤོག་གུ་རིལ་རིལ་ཡིན་པ་ཁུར་འདུག་ཨོ་ཡ། ད་མེད་དེ་ཡ་ཤོག་གུ་སྨྱུ་གུ་ཡང་འཇུ། ཆ་སྨྱུག་ཡང་འཇུ། འོ་འདུག་ ད་ཆ་སྙོམས་འཇུག་སྟངས་དེ་ར་འོར་བ། ད་དཀའ་ལས་ཡོད་རེད་ཟེར་ན་ད་མོ། ཀོས་འདུག་སེ་འཇུས་ཏེ་བཞག་ན། ཡི་གེ་ཀ་དེ་མཐོང་གོ་བ་མ་རེད་བ། མཐོང་གོ་བ་རེད་བ། ང་ཚོས་ག་རེ་ཟེར་ན་ཐོག་མར་བག་ཆགས་བཞག་སྟངས་ཀྱི་དངོས་སུ་འབད་རྫུན་འདྲ་གྱི་གཉིས་ཡོད་རེད། གང་ལྟར་མ་འདྲ་གང་ལྟར་འདྲ་འགྲོ་བ་འདོད་དང་འགྲོ་བ་ཡིན་ཇི་ལྟར་ཇི་ལྟར་ཤེས་པར་བྱ་ཟེར་བ། ད་རང་ས་ལ་འགྲོ་འདོད་ཀྱི་འདུག་བསམ་བློ་འཁོར་བ་ཅིག་དང་དངོས་སུ་འགྲོ་བ་དེ་ལག་ལེན་གྱི་གཉིས་ཡོད་རེད་བ། འོ་དེ་ནང་བཞིན་ལག་ལེན་ནང་འགྲོ་དགོས་སོང་ཙང་ད་སྨྱུ་གུ་འདུག་སེ་འཇུ་དགོས་རེད་དེ། སྨྱུ་གུ་བེར་རིས་སུ་འདུག་སེ་འཇུ་དགོས་རེད། ལྕགས་སྨྱུག་ཞ་སྨྱུག་རེད་ད་ཞ་སྨྱུག་ད་འདི་ཁྱད་པར་མི་འདུག་འོ་ཡ། ད་དེ་འདུག་སེ་བཙུགས། ང་། སྨྱུ་གུ་འདུག་སེ་བེར་འདུག་སེ་འཇུས་ཏེ་བཞག་ན་སྤུ་གུ་དེ་བཀག་བསྡད་རེད་བ། བཀག་བསྡད་དུས་ཡི་གེ་མཐོང་གི་ཡོད་མ་རེད་བ། སྒྲ་ལས་ནི་ཆེ་ཞིག་རེད་བ། སྒྲ་ལས་ནི་ཆེ་ནི་ཁུངས་འཁྱོལ་ཡོད་མ་རེད། ང་ཚོས་ཡི་གེ་ཉི་མ་མང་པོ་འགོར་གི་རེད། ཟླ་བ་མང་པོ་འགོར་རེད། འོ་བྱས་ཙང་ང་འདུག་སེ་བསྡད། ད་ག་རེ་བྱས་རེད་ཟེར་ན་སྨྱུ་གུ་འཇུ་སྟངས་དེ་ཧ་གོ་སོང་། འོ་ཡ། འདུག་སེ་འཇུས། འདུག་སེ་འཇུས། འོ་ཡ། འདི་བྱ། སྐུ་མ་འདྲ་བ་བྱས་བསྡད་སྟངས་དེ། དབྱིན་ཇི་གི་སྐད་ཡིག་ལ་དེ་འདྲ་རང་རེད་ད། འདུག་སེ་ཁ་ཐུག་བཞག་འདུག་སེ་བཞག་འདི་ཀློག་དགོས་ཡོད་རེད་དེ། ཡིན་ནའང་མིག་གི་བག་ཆགས་དེ་བཞག་དགོས་རེད། ཀ་དེ་ཤོར་ན་བག་ཆགས་བཞག་ཡ་མ་རེད། འདི་གཅིག་པུ་མ་གཏོགས་མཐོང་གི་ཡོད་མ་རེད། འདུག་སེ་འཇུས་ཏེ་ཤོར་ན་འགྲིག་གི་ཡོད་མ་རེད། འདུག་སེ་བཞག་ད། གཟིགས་སོང་ངས། ཐོག་མར་ཀློག་གཟིགས་སོང་ངས། འོ་ཡ། ད་ངས་འདི། འདི། ད་མེད་སྲིད་ཚོ་ང་། ང་ག་དོ། ད་མཐོང་གི་ཡོད་མ་རེད་ད། སྤུ་གུ་ང་མཐོང་གི་མ་རེད་ད། དངོས་གནས་ཁོ་རང་མཐོང་ཆོག་གི་རེད། འོ་ད་ང་མཐོང་གི་མ་རེད་ད། དེ་ང་བསྡད་འདུག་ཨ། ང་བསྡད་འདུག་ཨ། དེ་བཙུགས། འདུག་བཙུགས་ཤོག་ཨ། ང་བསྡད་འདུག་ཨ། ཞ་སྨྱུག་དེ་བཙུགས། ཞ་སྨྱུག་བེར་བཙུགས། འོ་དེ་ང་། ང་ལ་ལྟ་མ་ཡོང་ཨ། ང་རྫིག་པོ་མ་རེད་ད། དེ་ལྟ། ང་ལ་ལྟ་དེ། འོ་གི་ཟེར་ཟེར་ང་ལ་ལྟ་དེ་རེད། དེ་ལ་ལྟ་དེ་རེད། ད་དོ་མོ་བྱམས་པོ་བྱེད་དགོས་རེད་བ། ད་གིན་ཀུན་སློང་བཟང་པོ་ཞིག་ཡོད་རེད། ཁྲོ་བ་རེད་མ་གཏོགས། ཁོང་ཁྲོ་མ་རེད་ང་ཚོ་གི། ཁྲོ་བ་དེ་རྣམ་པ་མ་བསྟན་སོང་ན་སྟངས་འཛིན་བྱེད་ཐུབ་ཀྱི་མ་རེད་བ། བྱམས་པོ་དེ་བྱེད་དགོས་རེད། ད་གིན་ངས་མ་ཤོད་གི་འགར་ས་བྱང་ཆུབ་སེམས་སྒོམ་ལབ་སོང་མ་སོང་། སེམས་ནང་ལ་བྱང་ཆུབ་སེམས་ཡིན་ནི་མ་འདོད། རྒྱུད་སྐྱེ་མེད་ལ་མ་དག་པའི་གི་སྒོམ་བྱུང་ན་རྣམ་པ་དེ་ལྟ་ནང་བཞིན་བྱེད་དགོས་རེད། ཏོག་ཙམ་ནག་པོ་མ་བྱས་སོང་ན་ཡོང་ཡ་མ་རེད། འོ་ཡ། ང་ཚོ་ཞི་གནས་སྒོམ་དུས་ནང་ལ་གླང་ཆེན་གྱི་རྗེས་ལ་བསྡད་མཁན་གྱི་རྟ་ལྕག་གཞུས་འདུག་ཨེ། གཞི་ཀ་འཇམ་མོ་ཁུར་འདུག་ཀ་སྐད་ཅིག་མ་ཁུར་ཁོན་འདུག་ཨེ། རྟ་ལྕག་ཐོག་གི་པ་ལྕགས་ཀྱུ་ཁོན་མི་འདུག་ཨེ། གླང་ཆེན་དང་སེམས་མཐུན་དགོས་རེད་བ། རྟ་ལྕག་གི་དང་ལྕགས་ཀྱུ་གི་ཟུར་ནས་གླང་ཆེན་བཏུལ་དགོས་རེད་མ་གཏོགས་དེ་བཏུལ་ཐུབ་ཀྱི་མ་རེད་བ། འཕགས་པ་སྤྱན་རས་གཟིགས་སྙིང་རྗེ་གི་བདག་པོ་རེད་ཟེར་དུས་བོད་སྐད་ཡོད་པ་དེ་དྲག་པོ་གི་ཚུལ་དུ་བསྟན་ནས་བཏུལ་དགོས་པ་རེད། དྲག་པོ་ཡིས་བཏུལ་དགོས་པ་རེད་བ། འོ་དེ་སོང་ཙང་འོ་ཡ། ད་འདུག་སེ་དེ་ནི་འདུག་སེ། ང་ལ་ལྟ་མ་ཡོང་ཨ། ད་མེད་ཡི་གེ་ལ་ལྟ་ཤོག་ཨ། ང་། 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 རྒན་ལགས་ཀྱིས་ལྟ་གི་མི་འདུག་སྟེ། ངས་ལག་སང་ཟིན་དགོས་པ་རེད་བ། ད་ཟིན་དགོས་པ་རེད་བ། རྒན་ལགས་ལྟ་གི་མེད་སོང་། སྤུ་གུ་གཅིག་པ་གཅིག་རྐྱང་རེད། ལྟ་གི་མ་རེད། ང་འདི་བཙུགས་གི་མི་འདུག་རྒན་ལགས། ང་། ཞ་སྨྱུག་བེར་བཙུགས་བཙུགས་བཙུགས། འདུག་སེ་བེར་བཏུལ། འོ་འདུག་སེ། ང་། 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 ལུས་ངག་ཡིད་གསུམ་པའི་ང་ཟེར་དེ་ཀློག་དགོས་རེད་ད་ཝེ། ཡ་ནང་ན་བཀྱག་མ་ཡོང་བ་མ་ཡིན་ནང་བཞིན། འོ་མ་ཡིན་ནང་བཞིན་བློ་ལ་བཀྱག་མ་ཡོང་བ་དེ་དུ་ང་སྐོར་ར་རྒྱག་གི་འདུག་ང་། ང་། ང་། ངས་ལ་ང་ལྟ་གི་འདུག་ང་ལ་ལྟ་གི་འདུག་ང་ལ་ལྟ་གི་འདུག་ང་། ང་། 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 གཉིས་པ་དེ་ལ། ལ། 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 འོ་ཁྱོད་རང་ཚོ་ལྟད་མོ་ལྟ་མཁན་དེ་ཚོ་གིས་ཏག་ཏག་དེ་ལྟ་བུ་ངས་འདི་ཁྱོད་རང་ཚོ་སྤུ་གུ་ཆ་ཚང་གིས་འདི་ལྟ་ཡོང་དུས་ནས། ལྟ་བ་ཙམ་གྱིས་མ་ཟད་ཁ་ནས་མི་འདུག་སེ་ཀློག་གི་འདུག་མི་འདུག་ལྟ་དགོས་རེད། ང་སྒྲ་ལྟ་གི་འདུག་མི་འདུག་ང་། ང་ཟེར་སྒྲ་ལྟ་གི་མི་འདུག་མེད་སེ་ཀློག་གི་ཀློག་གི་ཀློག་གི་ཆ་ཚང་དེ་འགྲུལ་ཤོག་ནས་ལམ་སང་ཤེས་དགོས་རེད། འོ་ཡ་ང་། ལ། ད་དེ་ཚིག་གཅིག་གཅིག་གཅིག་རང་གཅིག་ཀློག་ཡ་རེད། ད་ད་པ་སྤུ་གུ་གི་ཁ་དེ་ད་ལྟ་གོང་ཡོད་མ་རེད་བ། ཡི་གེ་རྐྱང་པ་གི་འགྱུར་བ་ཟེར་སྟངས་རེད་བ། དེ་ནས་ཀ་ར་ཡིན་ད། ཀ། ཀ། འོ་ཡ། ད་དེ་སྤུ་གུ་ཆུང་ཆུང་རེད་བ། ད་གནད་འགག་གཅིག་དེ་ལས་རེད། ཡི་གེ་ཆུང་བཟོ་གི་རེད། འཛིན་གྲྭ་ཆུང་ཆུང་སྐབས་སུ་སྤུ་གུ་ཆུང་ཆུང་སྐབས་སུ་ཡི་གེ་ཆུང་བཟོ་གི་རེད། འདུག་སེ་མིག་མ་ལྟ་དགོས་བསམ་ན་ལ་རང་དབང་མེད་པར་མཐོང་ཡ་ཅིག་བཟོ་གི་རེད། ཡི་གེ་ཆུང་ཆུང་ཞྭ་སྒབ་པ་གི་དབང་ཕྱུག་བདེ་ལྡན་གྱི་སྡེ་ཙམ་ཞིག་བཅུག་གི་སྟོད་ཆ་སྨད་ཆ་མཉམ་དུ་བསྡུས་ནས་བུད་ནས་གཏོང་ཡག་གི་ཆེད་དུ་ཡི་གེ་ཆུང་ཆུང་ཟེར་འདུག་ཨ། ཁྱེད་རང་ཚོ་ཀློག་མྱོང་ཡོད་ཀྱི་རེད། འོ་དེ་ཚོ་ཚུར་ཀློག་ཡག་དེ་དཀའ་ལས་ཁག་པོ་འདུག་ཨེ། དཀའ་ལས་ང་རང་ཚོ་མི་རྒན་པ་ཡང་དཀའ་ལས་ཡོད་རེད། ཡི་གེ་ཆུང་ཆུང་འདྲ། མཐོང་ལ་མ་མཐོང་ལ་རུ་ཨང་། ཅི་གསལ་པོ་མེད་སོང་དཀའ་ལས་ཡོད་རེད། སྤུ་གུ་གཅིག་པ་གཅིག་རྐྱང་རེད། ཁོ། ཡི་གེ་དེ་ཚོ་ཚད་འབྲས་དེ་དབྱེ་བ་ཕྱེ་ཐུབ་དགོས་པ་མ་རེད། བྱང་མ་མཐོང་གོང་ལ་ལུག་གི་དཔེ་སྟོང་ཕྲག་མང་པོ་བཏང་བ་ནང་བཞིན་མཐོང་དགོས་པ་རེད། ཀ་ཐིག་ཐིག་མ་གཏོགས་ཡང་མིན་ན་ཡི་གེ་ནག་པོ་ཡིན་སོང་ཙང་ནག་ཐིག་ཐིག་མ་གཏོགས་མཐོང་དགོས་པ་མ་རེད། དབྱེ་བ་ཕྱེ་ཐུབ་དགོས་པ་མ་རེད། དེ་སོང་ཙང་ཡི་གེ་ཡི་ཆུ་བོ་ཟེར་ཆོག་ན་ག་རེ་བྱས་རེད། ཡི་གེ་གི་གཟུགས་རེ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 ་ཏག་ཏག་བརྗོད་ཡ་དེ་ལས་སླ་བ་ཡོད་རེད། ཤེས་སོང་ཨ། ཡི་གེ་ཆུ་བོ་ཟེར་དབུ་ཅན་ཟེར་ན་རེ་ཁྱད་པར་མེད། འོ་ཡ་དྲུག་རྩ་ཟེར་ན་ཁྱད་པར་མེད། ད་ག་ད་མ་ད་ཁྱེད་རང་ཚོ་གི་ཡི་གེ་གི་གཟུགས་དེ་ཁྱད་པར་ཡོད་མ་རེད། ཡིན་ནའང་གཟུགས་དེ་ངོ་སྤྲོད་བྱེད་སྟངས་དེ་དེ་འདྲ་རེད། དེ་སོང་ཙང་ཡི་གེ་རེ་རེ་དེ་ཀློག་སྟངས་དེ། ཀ་ཟེར་ཡོང་དུས་ན་ཡི་གེ་གི་གཙུག་དེ་འདུག་བ་རེད། ཀློག་སོང་མ་སོང་ལྟ་གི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 ་བྱེད་དགོས་ནི་མ་གཏོགས་ཡ། རྐུབ་བཀྱག་གོང་ལ་བསྡད་དེ་དེ་ལྟ་ཡ་ཡོད་མ་རེད་ད། དེ་ཡི་གནད་འགག་ནང་ལ་གནད་འགག་དེ་རེད། འོ་ཡ། དེ་ནས་ཡིན་ད། ཀ། ད་སྤུ་གུ་དེ་ཚོས་ཀ་ཟེར་དེ་ངས་འདི་ཀ་ཀློག་དགོས་རེད། སྤུ་གུ་གི་འོག་ལ་བཙུགས་དགོས་རེད་ད། ཚ་ཚ་ཟེར་དེ་གི་ངོ་ཤེས་གི་ཡོད་མེད་སོང་ཙང་ལས་སླ་པོ་ཡོད་མ་རེད་བ། དེ་སོང་ཙང་སྤུ་གུ་རེ་རེ་བྱས་འདི་དེ་ཀ། ཀ་ད་བཙུགས་འདུག་མི་འདུག་ལྟ་དགོས་རེད་ད། སྤུ་གུ་གི་ཐེངས་གཉིས་པ་ལ་བཙུགས་དེ་ངས་ཀ་ཀ་ཀློག་ཧ་བྱས། སྤུ་གུ་གི་ཐེངས་གཉིས་པ་ལ་ད་ཀ་ག་རེ་ཡིན་མིན་ཧ་གོ་གི་མ་རེད། ཧ་གོ་མ་རེད་ད། བྱས་ཙང་ང་ཀ། ཀ། ཀ། ར། ཀ་ར། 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 ཀ། ར། ཀ་ར། འོ་དེ་སི་ད་དེ་གི་ཁྱོད་རང་ཚོ་དེ་པར་རྒྱག་ཤ་ན་རྗེས་མ་མཐོང་གི་རེད་བ། ད་ཡ་ཁ་གཏད་འདི་ཉིན་སུ་ཡིན་པས་དེ་ད། ད་དེ་མ་ཡིན་ད་ཞིག་ཁ་ད་མཐོང་གི་རེད། ད་པར་ཀ་ར། པར་ཡག་པོ་རྒྱག་རོགས་བྱེད། རྗེས་ལ་ཡ་ད་གཏོང་གི་ཡིན་ད་དེ་མ་ཚད། ཨོ་ཡ། འོ་ད། ཀ་ར། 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 འོ་ཡ་ད་དེའི་འོག་ལ་དེ། དང་མེད། མ་འགྲོ་པོ་མེད་དང་མེད། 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 འོ་ཡ་ཚིག་རང་ལྡོག་དེ་ཀློག་སྟངས་དེ་ཀློག་ཚར་རེད། ད་ཚིག་རང་ལྡོག་དེ་འདྲ་ཀློག་བསྡད་ཡོད། ང་ཁོ་རང་ཡོད་མ་ད་གནད་འགག་ཆེ་ཤོས་དེ་ལས་དགོས་ད། ད་ངས་འཇུག་པ་ལམ་ནས་ཟེར་ལབ་འདུག་བ་དེ། ཀ་ཁ་གང་ཀློག་ཀྱང་འཇུག་པ་མ་ཟེར་སོང་ན་སྐད་ཡ་རྒྱ་འདྲེ་ཁོ་རང་ཡོད་མ་རེད། ད་ངས་ཀ་ཁ་གང་ཀློག་སང་ཉིན་ཀ་ཁ་གང་ཀློག་གནངས་ཉིན་ཀ་ཁ་གང་ད་ཀ་ཁ་གང་ཤེས་སོང་ཟེར་དུས་དེ་ནས་ཡ་ད་ར་ད་ལབ། བ་སུའི་དུས་སུ་ལབ། དེ་ནས་ག་རེ་སྔོན་འཇུག་རྗེས་འཇུག་ལ་ཨ་མ་ག་རེ་ཡོད་རེད། དེ་ཚོའི་འཕྲོ་བརླག་ད། སྐད་ཏིང་འདི་ཙམ་ཡ་རྒྱ་འདྲ་ཡོད་མ་རེད། སྐད་ཏིང་འདི་ཙམ་ཡ་རྒྱ་འདྲ་ཡོད་མ་རེད། དེ་སོང་ཙང་ངས་ནས་སུ་དུ་བ་དེ། འོ་ཡ་འདི་ཚིག་རང་ལྡོག་ནས། འཇུག་པ་ཚིག་གང་ཡིན་པ་གང་ཞིག་ལ་ཚད་དུ་སྡུག་ཡོང་དུས་ན་འཇུག་པ་རེད་ད། ང་ལ་ང་ལ། ང་ལ་ང་ལ། ཀ་ར་ཀ་ར། ཀ་ར་ཀ་ར། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ང་ལ་ཀ་ར་ཡོད། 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 ང་ལ། ང་ལ། ཀ་ར། ཀ་ར། ཡོད། ཡོད། དེ་འཇོག་ལས་དེ་ཁྱོད་ཚོས་སྤུ་གུ་རིག་པ་ལྟ་ནས་འབུལ་དགོས་རེད། ཧ་གོ་སོང་ཨ། རིག་པ་སྤུ་གུ་དེ་ཚོས་དེ་ཤེས་མ་ཐུབ་སོང་ན་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཀློག་དགོས་རེད། ཤེས་ཐུབ་ཉེན་ཡིན་སོང་ན་གང་མང་བ་ཅིག་ཤེས་དགོས་སོང་ན་མཚམས་བཞག་དགོས་རེད། རེད་བ། དེ་སི་ད་རིག་པ་གང་མཚམས་བཞག་ན། འོ་ད། ང་ལ་ཀ་ར་ཡོད། ང་ལ་ཀ་ར་ཡོད། ང་ལ་ཉ་ག་ཡོད། ང་ལ་ཉ་ག་ཡོད། ང་ལ་ཇ་མ་ཡོད། ང་ལ་ཇ་མ་ཡོད། ང་ལ་ཕ་མ་ཡོད། ང་ལ་ཕ་མ་ཡོད། ང་ལ་ཚ་ཚ་ཡོད། ང་ལ་ཚ་ཚ་ཡོད། འོ་དེ་འདྲ་འོ་དེ་ནི་ཁོའི་རང་བཞིན་པའི་སྐད། དབྱིན་ཇི་ནང་ལ་ཞུས་བཞག་ན། Sentence structure། ཐུན་མོང་མ་ཡིན་པའི་སྐད་དེ་མ་འདྲ་བ་བརྗོད་རེད་བ། ང་ལ་ཡོད་ཟེར་དུས་ནི་འཇུག་པ་འདུག་ཨེ། འཇུག་པ་འདུག་ཨེ། འོ་དེ་འཇུག་པ་དེ་རྡོག་རྡོག་ཏག་ཏག་ཏག་ཀློག་དགོས་རེད་མ་གཏོགས་ཚིག་གང་རེ་རེ་རེ་ལབ་དུས་ནི་ཀླད་ཀོར་ཀླད་རྐྱང་རེད་ད། ཀླད་ཀོར་ཀླད་རྐྱང་རེད། ང་ཚོ་ཐོག་མར་དགེ་རྒན་བྱེད་དུས་ན་ཉམས་མྱོང་ཅི་ཡང་ཡོད་མ་རེད་ཨ། དེ་འདྲ་ལ་ལ་ངས་ལོ་རྒྱུས་ཞུ། ཡན་ཆད་ཅི་ཡང་ཡོད་མ་རེད། སང་ཉིན་གནངས་ཉིན་དེ་འདྲ་ཅིག་ནི་བཀོད་སྒྲིག་གཏོང་ཡོང་དུས་སྤུ་གུ་ཡག་ག་ཚོད་ཚིག་གི་ས་ཆ། བཀོད་སྒྲིག་30 40ག་ཚད་གཏོང་བ་ཆ་ཚང་བྲིས་ཐུབ་ཀྱི་རེད། ཡིན་ནའང་ཉི་མ་15 20བར་ཆ་ཚང་བརླག་ཚར་ཞུ་ཞུ་བྱས། དེ་གི་ཚིག་རེ་ཀློག་དུས་དེ་སྐད་ཡན་ཆད་འདྲ་ལ་ཀོ་ཏོ་ཏི་ཀོ་རོ་གང་ཅི་ཡོད་མ་རེད། གང་ཅི་ཡོད་མ་རེད། ད་འཛིན་གྲྭ་ཞིག་དང་པོ་ལས་ཡོད་ན་རྩ་བ་ལས་ཡོད་མ་དངོས་འབྲེལ་ཡིན་སོང་ན་ཁོ་རི་མོ་བསྟན་ཀ་ཅིག་བསྟན་ཀ་བ་ཀ་བ་བསྟན་དགོས་རེད་བ། བསྟན་དགོས་རེད། བྱས་ཙང་ང་འདི་འཛིན་གྲྭ་དང་པོ་ཡིན་སོང་ཙང་ཏོག་ཙམ་ཅིག་དགོས་ཡིན་རེད་པ། ད་བསམ་བློ་སླེབས་ཚར་བ། དེ་སོང་ཙང་འཇུག་པ་ཟེར་བ་རེད། ད་འཇུག་པ་ཐུང་ཤོས་དེ་རེད། ད་ང་ཚོ་བརྡ་སྤྲོད་དུ་ཐོན་འདུག་ཨེ་མི་འདུག་སྐད་ཡིག་ཏུ་ཐོན་འདུག་ཨེ་མི་འདུག་ང་རང་ཚོའི་སྐད་དེ་རང་བཞིན་པའི་སྐད་དུ་ཐོན་འདུག་ཨེ་མི་འདུག་འོ་ཡ། ད་ཐོན་སོང་ན་ཏག་ཏག་རེད། ད་སྐད་ཀྱི་འགྲོས་དེ་སླེབས་ཚར་རེད། གཅིག་ཤེས་ཀུན་གྲོལ། གཅིག་ཤེས་པ་ལ་བརྟེན་ནས་ཀུན་གྲོལ་རེད། ད་ད་ཡིན་ད། ང་ལ་ཀ་ར་ཡོད། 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 ཁ་ནས་སྦྱར་སོང་ཨེ། རང་ཉིད་ཀྱི་སྐད་ནང་ལ་ཐུན་མོང་མ་ཡིན་པའི་སྐད་དེ་དེ་སྦྱར་དགོས་རེད་བ། ཀ་ར་ཡོད་རེད། ཁྱེད་རང་ཚོས་སུ་སུ་ཨ་ཅེ་རེད་མ་གཏོགས་ང་ཚོ་རྒྱ་གར་ནང་ལ་སྐྱེས་པ་གཅིག་པ་རེད་ད། སྤུ་གུ་དེ་ཚོ་གཅིག་པ་རེད་ད། དཔེ་སྟོན་སློབ་གྲྭ་ཐོག་མ་བཙུགས་དུས་ན་སྤུ་གུ་60རེ་ནང་ལ་ཨ་སམ་དང་མེའོ་ད་ཚོ་མེའོ་དེ་ག་ཚ་མེའོ་གི་སྐད་ཁ་ཁ་རེད་ད། བརྡ་རྙིང་པ་ཡིན་ན་བརྡ་རྙིང་པ་ལ་ཡོད་རེད་དེ། སྐད་ང་མེའོ་སྐད་དེ་ང་རང་ཚོ་གོ་ཡ་མེའོ་སུ་ཡོད་ཁྱེད་རང་ཚོ་མེའོ། མེའོ། ང་ལ་ཡོད། ཁོ་རང་ཚོའི་སྐད་རྦད་ཁ་ཁ་རེད་ད། འོ་མེའོ་སྤུ་གུ་མང་པོ་ཡོད། ཏི་ཙི་སྤུ་གུ་མང་པོ་ཡོད། སྐད་དེ་རྦད་ཁོ་རང་སྐད་བརྡ་མ་འཕྲོད་ད་ངས་ཞུ་སྤྲད་རེད། འོ་ཡ། ད་འདུག་ཟེར། འགྲེལ་བཤད་མང་པོ་ཞིག་རྒྱག་ཡ་མ་རེད། སྤུ་གུ་ལ་འགྲེལ་བཤད་རྒྱག་ཡ་མ་རེད། རྒྱབ་སོང་ན་ཀླད་ཀོར་རེད་ཡ། ཀླད་ཀོར་རེད། ང་། ལ་ད་ཅང་ཙེ། ང་། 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 ལ། ལ། ཀ་ར། ཀ་ར། ཞི་མོ་བྱི་བ་ཀ་ར། ཞི་ལི། ཀ་ར། ཀ་ར། བྱི་བ་ཀ་ར། ཡོད། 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 འོ་དེ་ཟེར་ལབ་དགོས་རེད། དེ་ད་ག་འདྲ་གི་ལབ་ཆོག་ན་ཁོ་རང་ཚོ་གི་སྐད་དེ་ཚོ་ཀླད་པ་འཛུལ་ནས་དེ་སྐད་ཀྱི་སྒྲོམ་གཞི་དེ་སི་ཊ་ཅར་དེ་སླེབས་དགོས་རེད། འོ་ཡ། ད་ང་ལ་ཀ་ར་ཡོད་ས་དེ་བློ་སླེབས་སོང་། སླེབས་ཡོད་མ་རེད། ད་གོ་ཤོག་ཅིག་ག་ཚོད་རྒན་ལ་སྤུ་གུ་རྒན་ལ་སླེབས་ཡོད་ད་སྤུ་གུ་སླེབས་ཡོད་མ་རེད། འོ་ཡ། ད་དེ་ཏོག་ཙམ་བརྒྱུད་རིམ་ཏོག་ཙམ་བརྒྱུད་དགོས་རེད། གོམ་པ་དང་པོ་སྤོས་སོང་། བརྒྱུད་རིམ་ཏོག་ཙམ་བརྒྱུད་དགོས་རེད། གཉིས་པ་དེ་སྤུ་གུ་དེ་ཚོ་གོང་ནས་འཇུ་ཡག་དེ། སྐད་འཇུ་ཡག་དེ། ཉིན་རེ་ཉིན་རེ་མ་ཡ་ཡ་ཡ་འགྲོ་གི་རེད་ད། འོ་ཡ། ད་ཅང་དེ་ཤོག་ཡང་སྐོར་དུ་དེ་ནི་མི་གུ་གུ་ར་བ། མི་གུ་གུ་ར། གཟུགས་པོ་ཆུང་བ་དེ་ཚོ། སྔ་མ་ལས་ཡག་པོ་ས་མ་ཡ་གཟུགས་པོ་ཆུང་ཆུང་ཅིག་ཡུལ་ལ་ཤོག་དེ་ཚེ། མཐོང་མ་སོང་ས་ཧང་ལ་མ་རེད། སྤུ་གུ་གདོང་ན་ཡོད་རྒྱུ་དང་ནང་གི་ཕ་མ་གི་ཤུགས་རྐྱེན་ཡོད་རྒྱུ་དེ་ཚོ་རྒན་ལགས་ང་མཐོང་མ་སོང་ཟེར་དུས་གདོང་ལ་གུ་རེད། ཁ་ཤས་ཀྱིས་མཐོང་མ་མཐོང་ན་མཐོང་ནང་ད་བྱས་བསྡད་རེད་བསྡད་རེད་ད། ངས་འདིར་དྲིས་དུས་ན་རྒན་ལགས་ཚང་མ་གིས་ང་ནང་བཞིན་མཐོང་གི་ཡོད་ཀྱི་རེད་བསམ་དྲན་ཡ་ཡོད་མ་རེད། མཐོང་ཡོད་མ་རེད་ད། ལས་བྱེད་ལྟ་དུས་རྒན་ལགས་མཐོང་གི་འདུག་མི་ལྟ་བར་དེ། སྤུ་གུ། འདུག་སེ་བྱས་ནས་མཐོང་གི་རེད་པས། གསལ་པོ་མཐོང་ཐུབ་ཀྱི་མི་འདུག་རྒན་ལགས། པར་རྒྱག་མཁན་གྱིས་འདུག་སེ་བྱས་ཤོག་འབེབས་ཀྱི་མཐོང་གི་རེད། མཐོང་གི་མ་རེད་པ་དེ། འདུག་སེ་འགྲོ་གི་མ་རེད་པ། ང་ཚོ་འོད་རང་བཞིན་སོ་སོ་ཁ་ཐུག་རེད་པ། འོ་དེ་ཕ་གིར་བསྡད་དུས་དེ་ཡང་རྒན་ལགས་ཀྱི་འཁྲབ་སྟོན་ཡིན་ས་ན་ཁོས་མཐོང་ན་འདུག་སེ་བསྡད་ཁ་ཅིག་རེད་ད། རྒན་ལགས་ཀྱིས་མཐོང་ན་འདུག་སེ་བསྡད་ཀྱི་རེད། ཡ་མཐོང་ཐུབ་ན་ལྟ་དགོས་རེད། ཁོ་སྐུ་ཁྲིད་ལ་འགྲོ་དེ་སྐུ་ཁྲིད་ལ་འགྲོ་དེ་མཐོང་ཐུབ་ཡ་མི་འདུག་ཕན་ཆད་མཐོང་མི་འདུག་དེ། རྒན་ལགས་སྐུ་གཟུགས་རིང་པོ་ཡིན་སོང་ཙང་འོ་དེ། འོ་དེ་ལྟ་དགོས་རེད་ད། ཅི་ཡང་ལོ་རྒྱུས་ཡོད་མ་རེད་ད། འོ་ཡ། ད། གནད་འགག་ཆེ་ཤོས་ཀྱི་དུས་དེབ་ཆ་བགོས་བྱེད་སྟངས་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་བོད་ཡིག་གི་སློབ་གྲྭ་མང་པོ་སྐོར་ར་བྱས། ད་དུང་སུ་སླེབས་འོང་དུས་ན་ང་ཤོང་ཚིག་གི་དུས་དེབ་དེ་གཏན་འཁེལ་ཡག་པོ་བྱེད་དགོས་རེད། དུས་དེབ་གཏན་འཁེལ་ད་དབུ་ཅན་དེ་ཚོ་ཁྱད་པར་ཡོད་མ་རེད། ཐིག་གཅིག་ཡིན་ན་འགྲིག་གི་རེད་བ། ད་ཚུགས་རིང་བྲིས་ཡག་དེ་འདྲ་ཡིན་ན་ཚུར་དེ་ཐིག་དེ་རྒྱག་དགོས་བ་དེ། ཐིག་དེ་ཧང་སོང་ཡ་ཐུན་མོང་མ་ཡིན་པའི་གི་ང་རང་ཚོ་གི་དེ་རེད་ད། འོ་ཡ་ད་དེ་ག་འདྲ་བྱ་གི་ཡིན་པ་གཏན་འཁེལ་བྱེད་དེ་ཐིག་འདུག་བ། འོ་ཡ་ཐིག་ནང་དེ་ཐིག་ནང་ལ་བྲིས། ང་། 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 ཐིག་འདུག་ས་འདི་སྟོང་པ་ཤ་ཟེར་ན་གོ་དེ། ང་། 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 ལ། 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 དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། ཚ་ཐང་ཟེར་ན་གོ་ད། ཚ་ཐང་འབྲི་ཉན་མེད་ཨ་ང་ཚོ། བུ་གུ་ཚ་ཐང་སྤོ་ལོ་ཡོད་ནང་ཞིག་ཡོད་རེད། ཤེས། ཚ་ཐང་ཡོད་དགོས་ད། ཚ་ཐང་ག་ཚད་གི་ང་ལ་ང་ལ་ཚ་ཐང་འདུག་ཨེ། འདུག་ཨ་འདུག་ཨ། སྤུ་གུ་ང་ཚོའི་ལོ་གོ་མེད་སོང་ཙང་སྤུ་གུ་ཡི་དྲི་བ་བྱེད་དགོས་པ་མ་རེད། མ་དྲིས་སོང་ན་ང་ཚོ་ཚར་བ། བྱས་ཙང་ང་ཚ་ཐང་ཟེར་ལབ་དགོས་རེད་ཟེར་ཏེ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བཀའ་དྲུག་དང་ད་ང་ལ་ཟེར་འོང་ནས་ཚ་ཐང་དེ་ད་ཡིན་པ་དེ། ཨོ་བསམ་ནས་ཚ་ཐང་དེ་ཀླད་པ་ནང་བཞག་ཡོད་པ་རེད། ང་ལ། ང་ལ། ཀ། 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 དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། ཡི་གེ་རྐང་རེ་བྲིས་ཏེ་མེད་སྤུ་གུ་ལ་ལྟ་གི་འདུག་པ་འདི་ལྟ་བ་རེད། སྤུ་གུ་དཔེ་དེ་བཅུ་རེ་མག་པ་ནང་བཞིན་བཟོ་གི་རེད་མ་གཏོགས་དེ་རང་རང་ཆང་བྱེད་བཅུག་ཡ་མ་རེད། ད་རང་རང་ཆང་བྱེད་ཤོག་ན་ཁོ་ལྟ་བ་རེད། གནས་སྟངས་ག་འདྲས་འདུག་སྤུ་གུ་གི་ཕ་མ་གི་རྒྱབ་ལྗོངས་དང་ཁོ་རང་གི་གནས་སྟངས་དེ་སྐྱོ་ཏོག་གི་ཡོན་ཏན་དང་སྦྱང་ཏོག་གི་ཡོན་ཏན་ཆ་ཚང་ཞིབ་འཇུག་བྱས་ཏེ་ཧ་གོ་བཅུག་རེད། ཡིན་སོང་ཨ། ཕ་མ་འབྲེལ་བ་ཞེ་པོ་བྱེད་དགོས་རེད། ཕ་མ་གི་ཡ་མེད་གཏོང་བསྡད་རྒྱུ་དེ་ཚོ་སྤུ་གུ་སེམས་ཁམས་དེ་དཔེ་འཁྲུག་བསྡད་རྒྱུ་དེ་ལས་སླ་པོ་བསྡད་ཀྱི་མ་རེད་ད། སྤུ་གུ་དབང་པོ་སྐྱོན་ཅན་ཡོད་རེད་ང་། ན་ནིང་འཛིན་གྲྭ་དང་པོ་རེད། རྒྱལ་ཁབ་ཀྱི་མིག་ཁོ་རང་ལྟ་གོ་བ་མ་རེད། ཆེ་ད་ཨ་མ་ལོ་དཀའ་ལས། སྤུ་གུ་27ཡོད་རེད་འཛིན་གྲྭ་གཅིག་ནང་ལ། ཧང་སང་ཡ་དཀའ་ལས་རྒྱག་འདུག་དངོས་གནས་ཐོན་རྒྱུ་རེད་ད། འོ་ཡ། འདི་སོང་ཙང་ཆ་ཚང་སྟངས་འཛིན་བྱས་ནས་རྒན་ལགས་ཁྱེད་རང་ཚོ་མི་ཨེ་པ་སོང་ཙང་ལས་སླ་པོ་འདུག་ཨ། ཡིན་ནའང་འདི་ལས་སླ་པོ་ཡོད་མ་རེད། འདི་བར་དུ་བརྒྱུད་རིམ་ཞེ་པོ་བརྒྱུད་དགོས་རེད། གོང་གཤིས་ལས་ཡག་གི་ཆེད་དུ་རེད་བ། གོང་ནས་བླ་མ་འཇོན་དེ་སྔོན་དུ་གུས་ཡོད་མ་ཡིན་སོགས་ནང་བཞིན་གོང་ཚ་དོན་དུ་ལས་སླ་བ་རེད། མ་གོང་གོང་ལ་ད་གིན་ངས་ཞུས་སོང་ཨ། མ་གོང་གོང་ལ་ཏོག་ཙམ་དཀའ་ལས་རྒྱག་དགོས་རེད། གོང་ཚ་དོན་དུ་གུས་བསྟན་ཡག་དང་ཚིག་ཏུ་བརྒྱུད་པ་དེ་ཟིན་ཡག་དེ། ཀླད་པ་དུ་ཉོན་ཚིག་ཀ་ར་ཀ་ར། ཀ་ར་ཀ་ར། ར། ར། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ར། ར། ཀ་ར། ཀ་ར། ང་ལ། ང་ལ། ཀ་ར་ཡོད། ཀ་ར་ཡོད། ང་ ལ་སྐ་རགས་ཡོད། སྐ་རགས་སྐ་རགས་སུ་འདུག་ཀྱང་ལ་འགྲེལ་བཤད་རྒྱབ་བསྡད་ཕན་མ་རེད། འོ་ཡ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། དང་པོ། དང་པོ། གཉིས་པ། གཉིས་པ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ཞེས་བྲིས་ཟེར་ལབ་པ་རེད། འོ་ཡ། ང་ལ་སྐ་རགས་ཡོད། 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 འོ་དེ་དེ་བསམ་རེས་སུ་མོ་དེ་ལ་ཡོད་མ་ཚོགས་ཐེངས་གཅིག་ངོ་ནས་གལ་ཡོད་མ་རེད་ད། ཚོགས་ཐེངས་གཅིག་ངོ་ནས་གལ་ཡོད་མ་རེད། རྗེས་མ་ཁྱེད་རང་ཚོ་ནོར་ལས་བསྐུལ་དགོས་རེད་བ། ཤེས་ཤེས་བཀོད་འབྲི་བྱེད་དགོས་རེད། ད་ཡིན་ད། ང་ལ་སྐ་རགས་ཡོད་ཟེར་དེ་ལས་སླ་པོ་ཡོད་མ་རེད་སྤུ་གུ། ད་ངས་གནད་འགག་ཅི་ལབ་ཀྱི་ཡིན་ད། མི་དེ་ཚིག་གི་ཡིན་ཟེར། མིའི་རང་བཞིན་དེ་ག་རེ་ཡོད་རེད་ཟེར་ན། བསམ་བློ་འཁོར་ཡ་དེ་བསམ་བློ་འཁོར་ད་ད་འདྲ་པ་འདྲ། ཟླ་བ་གྲོང་ཁྱེར་ནང་འགྲོ་དགོས་བསམ། གཟའ་མིག་དམར་ནང་འགྲོ་དགོས་བསམ། གཟའ་སྤེན་པ་ནང་འགྲོ་དགོས་བསམ། ཚན་རིག་པ་བྱེད་དགོས་བསམ། འུ་ལུའི་ནང་འཛུལ་དགོས་བསམ་དེ་གོ་རེད་བ། དེ་གི་རེད་མ་རེད། རེད། སྤོ་ལོ་རྒྱག་ན་ཨ་ཁུ་ད་རོ་ནའི་འགྲོ་ནང་ཞིག་བྱེད་དགོས་བསམ་དེ་གི་རེད་མ་རེད། སེམས་ནང་ལ་རེ་གོ་གི་འདུག་བ། ད་དེ་ཀུ་ཟེར་ན་100། སེམས་ནང་ལ་100་གོ་བའི་ཤང་ན་ཟེར་བ་རེད། མི་ལ་བརྡ་སྤྲོད་བྱས་ནས་བཤད་ཡོང་དུས་ན་ཁྱོད་རང་གི་བསམ་པ་ནང་བཞིན་དེ་སྐད་ཆ་དེ་བཤད་ཐུབ་ཀྱི་མ་རེད་ཟེར་བ། སྐད་ཆ་ཡ་ཐུབ་འགྲོ་གི་རེད། འོ་ཡ། སེམས་ནང་ཁོ་50་མ་གཏོགས་བཤད་ཐུབ་ཀྱི་མ་རེད་ཟེར་བ། ཧ་གོ་སོང་བ། དེ་གནད་འགག་ད། ངས་ཉུང་ཉུང་བཤད་དགོས་མ་གཏོགས་མི་མེ་སེ་ཇི་བྱེད་ཀྱི་མེད་ད། དངོས་སུ་བཤད་དགོས། འོ་ཡ། ཉེ་ཆར་ནུབ་མོ་ཚོས་བཤད་ཐུབ་ཀྱི་མ་རེད་ཟེར་བ་རེད། ད་བསམ་བློ་100་གོ་རེད། མེད་བཤད་ཡོང་དུས་མི་ལ་བརྡ་སྤྲོད་པར་གྱི་གོ་རེ་བྱེད་པའི་བདག་ཉིད་ཅན་གྱི་བེད་སྤྱོད་བཏང་དུས་ནུབ་མོ་ཚོས་སྤྲོད་ཐུབ་ཀྱི་མ་རེད། ང་བསམ་ཚུལ་ཆ་ཚང་དུ་སྤྲོད་ཐུབ་ཀྱི་མ་རེད། དེ་གོམས་གཤིས་མེད་པ་ཡིན་ཟེར་དགོས་རེད། ད་གོམས་གཤིས་མེད་པ་ཡིན། བྱས་དེ་ནས་མེད་ཡི་གེ་ནི་བོ་ཡ་དེ་ཨ་མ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 ་ག་ལེ་ཡོད་རེད་ད། ག་ལེ་ཡོད་རེད་ད། ཧང་སང་ཡ། ད་50%་ནས་མེད་ཡིག་ཐོག་ནས་བྲིས་ཤོག་ན། 10%་མ་གཏོགས་སྤོ་ཐུབ་ཀྱི་མ་རེད། འོ་ཡ། བྱས་ཙང་ཀ་ད་ཡིག་ཐོག་ནས་སྤོ་ཡ་ལ་ཧང་སང་དཀའ་ལས་ཁག་པོ་ཡོད། ད་དཀའ་ལས་ཁག་པོ་ཡོད་སོང་ད་དུས་རྒྱུན་དུ་དཀའ་ལས་ཁག་པོ་རང་རྐྱང་བསྡད་ཀྱི་རེད་པས། བསྡད་ཀྱི་མ་རེད། གོམས་གཤིས་ཀྱི་ལས་ས་དོན་དུ་ལས་སླ་པོ་ཞེ་པོ་ཅིག་པས་ཁོ་ད་ཐག་བྲིས་ཐུབ་ཉེ། ངས་འཛིན་གྲྭ་ལྔ་པ་སླེབས་འོང་དུས་ནས་ཁོ་པས་ད་ཉིན་ཐོ་བྲིས་ཡ་ད་ཙམ་ཚིག་500། ཚིག་500་བྱས་པ། སྐར་མ་45་ནང་ལ་ཙམ་ཞིག་བྲིས་ཤག་རེད། ཡུན་རིང་ནས་འདྲ་བརྒྱུད་དེ་འདྲ་པོ་བཞག་ན། འོ་ཡ། དེ་ཅི་བྱེད། དེ་སོང་ཙང་འདི་གནད་འགག་རེད་ད། ད་ཡིག་ཐོག་ནས་བྲིས་པ་དེ་སོང་ཙང་ག་རེ་བྱེད་དགོས་རེད། ད་དཀའ་ལས་ཁག་ཤོས་ཅིག་ཡོད་རེད། ད་ཡིན་པ་ཡིག་ཐོག་ནས་སྤོ་ཡ་ལ། ད་ཡིག་ཐོག་ནས་སྤོ་ཡ་དེ་དཀའ་ལས་ཁག་པོ་ཡོད་སོང་ཙང་། ཡིག་ཐོག་ནས་སྤོ་ཚར་དུས་ན། ད་ཡི་གེ་བྲིས་འོང་དུས་ན་བྲིས་པ་ཤེས་ཤོག་ན་ངོ་ནས་བྲིས་ན་ཤེས་ཁོས་ཤ་ཁྲག་ནང་བཟུང་ཚར་རེད། ལས་སླ་པོ་བགྱིས་དགོས་མ་རེད་ད། ད་ནི་སླེབས་འོང་དུས་ན་ག་རེ་བྱས་སོང་ན་ད་གིན་ཐུག་སོང་ཡ། དེ་སི་ཁྱོད་ཚོ་བས་མྱོང་བ་ལེན་དགོས་རེད། ད་དེ་མྱོང་བ་ལེན་འོང་དུས་སེམས་ནང་ལ་བས་བག་ཆགས་ཤིག་གཏིང་ཟབ་པོ་ཞིག་བསགས་ཡོང་རེད། བས་དྲན་པ་བརྗེད་ཡ་ད་ལས་སླ་པོ་ཡོད་མ་རེད། དེ་སོང་ཙང་ང་ལ་སྐ་རགས་ཡོད་ཟེར་དེ་གི་བརྗོད་པ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་ནའང་གནད་འགག་དེ་རེད། གནད་འགག་སྐད་ཆ་བཤད་ཡ་གི་གནད་འགག་ཡི་གེ་བསླབ། སྐད་ཆ་བསླབ། ཡི་གེ་བསླབ། སྐད་ཆ་བསླབ། ཡི་གེ་བསླབ། ངས་ད་ལྟ་སྦྱང་ཤུགས་རྗེས་ལ་བསྟན་གི་རེད། སྦྱང་ཤུགས་ཆ་ཚང་སྤུ་གུ་གི་གཞི་བཞག་ནས་སྤུ་གུ་གི་སྐད་ཆ་དེ་ལ་ཉན་ནས་སྦྱང་ཤུགས་བཟོ་བྱ་རྒྱུ་རེད་མ་གཏོགས་དེ་ཧ་ལམ་ཡོད་མ་རེད། དེ་སོང་ཙང་འདི་འདྲ་ང་ལ་སྐ་རགས་ཡོད་ཟེར་ལབ་ཚར་དུས་ན་ད་ཁྱོད་རང་ཚོ་བས་བྲིས་དགོས་རེད། ལགས་སོ། ཡིན་ན་ཆ་ཚང་ཡར་ལངས་ཏེ་རྒྱབ་ནས་མིག་མ་ལྟ་ག་ཏུ་བ་ཡི་ད་ཅི་ཡིན་ངས་ཀློག་གི་ད་དང་ཁྱོད་ཚོ་དཔེ་དེ་དགོས་ད། ང་ལ་སྐ་རགས་ཡོད། ཁྱོད་ཚོ་གཞན་མ་ལྟ། ཁྱོད་ཚོ་ང་ལ་ལྟ་ཆོག་གོ་ལ། ང་ལ་སྐ་རགས་ཡོད། ང་ལ་སྐ་རགས་ཡོད། ཁྱོད་ཚོ་ལོ་ཡ་མ་རེད། ངས་གི་དཔེ་སྟོན་གོ་ལ། ང་ལ་ང་ལ་སྐ་རགས་སྐ་རགས་ཡ་ན་རོ་ཡོ་ད་ཡོད། ང་ལ་སྐ་རགས་ཡོད། བྲིས་ཤེས་སོང་། ཀློག་ཤེས་སོང་། དག་ཆ་དེ་ཏག་ཏག་མ་ནོར་བ་བཅོས་སོང་ཨ། བཅོས་སོང་ཨ། ལས་སླ་པོ་རེད། ལས་སླ་པོ་རེད། བས་བྲིས་ཡོང་དུས་དཀའ་ལས་ཁག་པོ་ཡོད་ད། ཁྱེད་རང་ཚོས་ད་དགེ་རྒན་ཡིན་སོང་ཙང་དཀའ་ལས་ཡོད་མ་རེད་བ། དེ་སོང་ཙང་ལ་ལས་སོ་ཁྱེད་རང་ཚོ་རྒྱབ་བརྗོད་དེ་ང་ནང་བཞིན་གྱི་ཀློག་ཤོག་གཅིག་གཉིས་གསུམ། རྒྱབ་བརྗོད་ད་རྒྱབ་ལ། ཡི་གུ་མ་ལྟ་ག་དེ། ཡིག་ཚད་གཏོང་དགོས་རེད་ཡིག་ཚད། དེ་ལྟར་བཅུག་པ་ཡིག་ཚད་ཡིན་ད་གཅིག་གཉིས་དགེ་ལ་གང་མེད་ཨེ་སོ། ཨེ་སོ། འོ་ཡ་གཅིག་གཉིས་གསུམ། ཡ་གཅིག་གཉིས་གསུམ། མ་རེད་བུ་མོ་འདོད་ལོ་ཡིན་ད། བུ་མོ་འདོད་ལོ་ཡིན་ད། ང་ལ་སྐ་རགས་ཡོད། གཅིག་གཉིས་གསུམ། མ་རེད་མ་རེད། འདོད་ལོ་ཡིན་ཟེར་དུས་ནི་ཚེ་ཕྲེང་ནི་ཀློག་དགོས་རེད་བ། སྦྱོར་ཀློག་ཟེར་དུས་ནི་རི་རི་ཅི་རེད། ཕྲེང་ཀློག་ཟེར་བ་དེ་སྦྱོར་ཀློག་ཟེར་བ་དེ་གཅིག་པ་རེད། འོ་ཡ། སྦྱོར་ཀློག་རྒྱབ་མ་དགོས་ད། མ་འདོད་ལོ་ཡིན་ད། གཅིག་གཉིས་གསུམ། ང་ལ་སྐ་རགས་ཡོད། ང་ལ་སྐ་རགས་ཡོད། འོ་ཡ་ད་སྦྱོར་ཀློག་རྒྱབ་ད། འོ་དེ་ད་ད་སྤུ་གུ་གི་མང་ཆེ་བ་དེ་ཤེས་ཚར་རེད། ཤེས་ཚར་ཡོང་དུས་ན་ཡ་ད་ཁྱོད་ཚོ་ང་ལ་མེ་སྐ་རགས་ཡོད་ཟེར་དེ་མེ་བྲི་ཁ་རྒྱུག་ད། ལ་དེ་ག་དེ་ལོ། ཨོ་ཤི་གུ་ད། ཨོ་མི་ཚོ་མ་རེད་ད། མི་ཚོ་མ་རེད། ད་འདི་ཁ་ཤོ། ཁ་ཕུག་ད་དེ་བྱང་སེམས་པའི་ཁ་ཕུག་ནས་བཞག་ད། ཁ་ཕུག་ནས་བཞག་ད། བྱང་སེམས་པའི་ཁ་ཕུག་ནས། ད་འདི་ནག་པང་རུ་ཨ། ཨ་མ་ཏེས་གོ་ད་ད་མ་འདྲ། ད་མ་འདྲ། ཁྱེད་རང་ཚོའི་མདུན་ལ་ཡོད་ཀྱི་བྱང་སེམས་དེ་ཁ་ཕུག་ནས་བཞག་ད། སོ་དགོས་རེད། རི་མོ་ཤི་བ་ཅི་པ་རེད། ཀླད་པ་འགྲོ་གི་རེད་མ་གཏོགས་བེད་སྤྱོད་ག་རེ་རེད། འོ་ཡ། ཡིན་ད། ང་ལ་སྐ་རགས་ཡོད། ང་ལ་སྐ་རགས་ཡོད། ཨོ་འདི་ད་ཆ་མ་ང་བ་ཅིག་བྲིས་ད་ཡ། ཨོ་ཡིག་གཟུགས་ག་རེ་བྲིས་ནི་བྱེད་པ་མེད། ཨོ་ཡ། ད་བྲིས་དུས་དུས་ང་འདི་དེ་ནི་འགྲིག་གི་རེད་པས། ད་ཁྱེད་རང་ཚོ་ཏེས་གོ། ཁྱེད་རང་ཚོ་བྲིས་དེ་དུས་ང་འདི་དེ་ནི་འོ་ཡ་བྲིས་ལོ་ཚ་སང་བྲིས་དེ་ཡོད་མེད། དེ་ཡོད་མ་རེད། ད་ལྟ་དགོས་རེད། ག་འདྲས་འགྲིག་གི་འདུག་ག་འདྲས་འགྲིག་གི་འདུག་ག་འདྲས་འགྲིག་གི་འདུག་ཡིག་གཟུགས་མགོ་ག་འདྲས་གཏོགས་ཡོད་ན། འོ་ཡ། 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 འོ་ཡ་དེ། འོ་ཡ་ད་དེ་སྐྱོན་ཆ་ཚང་དེ་ཐོན་ཡོང་གི་རེད་ད། རང་ཚོ་དགེ་ལ་ཡིན་ད་ལ་སྐྱོན་དེ་ཐོན་ཡོང་གི་རེད། དགེ་དེ་ལྟ་ཚར་དེ། འོ་ཡ། ད་དེ་བྲིས་ཚར་སོང་ན་ང་ཚོ་རི་བོ་ཧི་མ་ལ་ཡ་བརྒྱབ་ཚར་རེད། རི་བོ་ཧི་མ་ལ་ཡ་བརྒྱབ་ཚར། ང་ཚོ་བོད་ནས་ཚུར་བྲིས་ཡོང་དུས་རི་བོ་ཧི་མ་ལ་ཡ་བརྒྱབ་ཡོང་དུས་ན། ལབ་གི་ཡོད་རེད་མ་རེད། ཨོ་ཡ། འོ་དེ་རེད་ད། རི་བོ་ཧི་མ་ལ་ཡ། ད་བོད་གི་ག་རེ་ཟེར་ན། ནང་རིག་ཆེ་དེ་བཅུག་རྗེས་འཇུག་ད་ཅི་འདུག་བ། ད་ཆེ་དེ་བཅུག་ཚ་ཚང་ཆེ་དེ་བཅུག་ཡོད་རེད་ད། ད་དེ་སྐད་ཆ་རིམ་པ་བརྒྱད་པ་ཡིན་ད། ད་ཁྱེད་རང་ཚོ་གི་ངས་ད་གིན་ཆ་བགོས་བྱས་ད་གིན་ཆི་བོ་ཞུ་རེད་ལབ་ལ་སོང་ཨེ། ཞུས་སོང་ཨེ། ལགས་སོ། བྱས་ཙང་ང་ད་རྒན་ལགས་ཀྱིས་འདི་ཆ་བགོས་བྱས་དང་ག་བ་བྲིས་འདུག་ཤོ་གུ་A4་སའིཛ་འདི་ལ་ག་རེ་ཟེར་ན་སྤུ་གུ་ཡ་ཡིན་ཟེར་ན་བྱང་རྩྭ་ཐང་མཐོང་དགོས། བྱང་རྩྭ་ཐང་། འདི་ཤོ་གུ་དེ་ཤོ་གུ་མཐོང་དགོས་མ་ད། བྱང་རྩྭ་ཐང་། ར་ཇི་སྟན་གྱི་ཌེ་ཟར་ཊི་མཐོང་དགོས་པ་རེད། རྒྱ་མཚོ་ཞི་བདེ་རྒྱ་མཚོ་མཐོང་དགོས་པ་རེད་མ་གཏོགས་དེ། A4་སའིཛ་ཆུང་ཆུང་འདི་ཚོ་མཐོང་དགོས་མ་རེད་ད། བྱས་ཙང་ང་ཨེ་མེད་པ་དགོས་རེད་བ། ཨེ་པ་སྟངས་འདི་ག་རེ་ལབ་དགོས་རེད་དེ། རྒན་ལགས་ཀྱིས་འདི་སྟོང་པ་ག་བ་བཞག་དགོས་རེད་དེ་ལབ་དགོས་རེད། གལ་ཆེ་བོ་ཞེ་པོ་རེད་ད། གལ་ཆེ་བོ་ཞེ་པོ་རེད་དེ། ལས་ཡི་གེ་ལ་འབྲི་དུས་གོང་ལ་པ་སྟངས་དེ་ཆ་བགོས་ག་བ་བྱེད་དགོས་རེད། འོ་ཡ། ད་རྒན་ལགས་ཀྱིས་ཨ་བ་ལ་གང་ལ་གང་ཚང་བྱེད་ག་བྱེད། ད་རྒན་ལགས་ཀྱིས་གཅིག་ལ་བྲིས། རྒན་ལགས་ཀྱིས་ཙམ་བྲིས་བྲིས་ཡ་ཡིན་ས་རེད། གཅིག་ལ་བྲིས་འདུག་ཨ། ངས་ག་རེ་ལབ་སོང་། གཅིག་ལ་བྲིས་ལབ་ས་ཡ། ཨོ་ཡ། ངས་ག་རེ་ལབ་སོང་དེ། འདི་འདྲ་ཅིག་སུག་གཉིས་བཞག་སུག་གཅིག་བཞག་ནས་འགོ་བཙུགས་ཤོག་ཨ་ཟེར་ལབ་ཡོད་པ། ད་ཁྱེད་རང་ཚོ་ནང་བཞིན་ཐུན་འོང་རྒྱུག་གི་སྤུ་གུ་འདི་ཚོ་ང་ཚོ་དཔེ་སྟོན་ལ་འདྲ་སླེབས་ཡོད་ར། ཡི་གེ་འདུག་ཟེར་བྲིས་དགོས་ད། ཡ་ཟ། དེ་འགོ་བཙུགས་ད་མེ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 ་ཟ་རེད། སྤུ་གུ་ཆ་ཚང་དེ་འདྲ་རེད། ཐིག་ཟིན་ཐུབ་གོ་བ་མ་རེད། ད་ཐིག་ཟིན་སྟངས་ཆ་ཚང་དེ་ལབ་དགོས་ད། ད་རྒན་ལགས་ཀྱིས་ད་ནང་བཞིན་དེ་རེད། ཉན་ཡོད་མ་རེད། ངས་ལག་རྩལ་གྱི་ཁྲིད་དེ་དུས་ཤོག་ཟེར་ཞུ་ཡིན་མི་འདུག་ཨ། རྒན་ལགས་སྒོ་མེད་པ་རེད་བ། སྒོ་པ་བཙུགས་ར་བ། ཨོ་ཡ། རྒན་ལགས་ཀྱིས་དེ་འབྲི་ག་བྱས་འདུག་འདི་ཐིག་ཚང་སུས་བྲིས་ལབ་སོང་། གོ་བྱུང་བ་བྱུང་བྲིས་འདི་ལྟར་བྲིས་ཀྱི་ཡོད་མ་རེད། གཙང་མ་བྲིས་ད་ལབ་དགོས་རེད། ནང་ལ་གས་ཡོད་མ་ད། ནང་གས་ཡོད་མ་རེད། ནང་ནག་ཚོགས་རྒྱག་ད་ཀུན་སྐྱེས་ད་གོང་ཞིག་རྒྱག་རྒྱག་ཡོད་མ་ད། ནག་ཚོགས་ཅི་ཡང་གཏོང་ཡ་ཡོད་མ་རེད། ནག་སེལ་གཏོང་བསམ་འཛིན་གྲྭ་10་པ་དང་12་ཡིག་ཚད་གཏོང་ལ་ལས་ཁུངས་ཟ་ཡོང་ཅོང་། ཨོ་ད་སོང་ད། ད་དེ་འདི་འདྲ་བྲིས་བཞག་ནི་ཡོད་ཡ་མ་ད། ཨོ་ཡ། འགོ་བཙུགས་ཡ་དེ་ཨའུ་བཙུགས་ཤག་ད་དེ་ལ་འགོ་བཙུགས་དེ་ལ་གི། ཚེ་འདི་ལས་དུ་བ་ལས་འགོ་བཙུགས་ཨ་སླ་བོ་ད། ཨོ་ཡ། ད་དུ། ད་དེ་གཅིག་ལོ་འགོ་བཙུགས་ཧེ་རེད་པས། ཨོ་ཡ། གཙང་དྲི་དང་འགོ་བཙུགས་ཡོད་ཤག་ནི་དེ་རེད་བ། དེ་ལས་ནང་དུ་བ་མིན་ན། ད་ང་ཚོ་སྤུ་གུ་མི་རྒས་པ་དེ་འདྲའི་ནང་ཞོག་སྤུ་གུ་ག་རེ་ནང་གི་རེད་མ་རེད། ད་བྱས་ཙང་ག་ད་སྐྱོན་དུ་ཡོད་སོང་བྱས་མ་གཏོགས་ནི་ཡོད་ག་ཡོད་མ་རེད། འོ་དེ་ད་འགྲིག་ཤག་ད་རྒན་ལགས་གཅིག་བྲིས་འདུག་བ། འོ་ཡ། རྒན་ལགས་འདིར་བྲིས་དགོས་རེད་བ། འདི་ཆུ་སྟོང་པ་ཤག་ཤག་ཡིན་པས། འདི་ནི་གླིང་ག་ཐང་ཡིན་པས། སྒོ་ཤེས་དྲག་ཡིན་པས་ཟེར་བ་དེ་མི་ཟེར་རེད་བ། འདི་སྟོང་པ་དེ་སྒོ་ཤེས་དྲག་ཡིན་པས་ཟེར་ལབ་དགོས་རེད་སྤུ་གུ་ལ། དེ་མི་ཟེར་པ་ལ་མ་ལ་གླིང་ག་ཐང་ཡིན་པས་ཟེར་ལབ་རེད། ཨོ་ཁྱོད་ཀྱི་དེ་གླིང་ག་གཏོང་ཡ་ཡིན་ས་རེད། དེ་གླིང་ག་གཏོང་། འདི་སྤུ་གུ་ཅན་ཁྱེད་རང་གི་སྦག་སྦག་དེ་འདི་ལ་གཏོང་ཟེར། པ་ལ་ཨ་མ་གི་སྦག་སྦག་འདི་ལ་གཏོང་ཟེར། དེ་ཟེར་གི། ཨོ་ཡ། རྒན་ལགས་ཨའུ་ཙི། ད་དེ་འདི་མ་ཐག་ག་དེ་དེ་འདི་པའི་སྤོ་ཉེ་ཡོད་རེད་རྒན་ལགས། ད་དེ། ཨོ་དེ། རྒན་ལགས་ཀྱི་མུ་མཐུན་གྱི་དཔའ་བོ་རེད་ད་དཔའ་མོ། ཁྱེད་རང་ཚོ་གཅིག་མ་འགྲིག་ག་དེ་རྒན་ལགས་གཉིས་བྲིས་ཚར་དེ་དཔེ་ཡག་པོ་རེད། ཟེར་ཡ་རེད་བ། ཡིན་ནའི་ཡིན་ད་འདི་ད་ག་འབྲི་དགོས་སོང་ན། འདི་རྗེས་ལ་འབྲི་དགོས་རེད་མ་གཏོགས་མེད་ནས་སྤང་ཡ་ཡོད་རེད། འདི་ལྷག་འགྲོ་ཨ། འདི་ལ་ཨ་ལས་ནོར་མང་པོ་ཞུ་ཡ་རེད་ཞེས་ལ་རེད། དེ་མ་ཟད་ད་ག་ཞབས་ཞུ་ཞུ་ཟེར་མེད་ད། དཔེ་མཚོན་ཞིག་རེད་བ། ཨོ་ཡ། ཨོ་ཡ། རྒན་ལགས་ཡང་གཏམ་བྲལ་ཡིན་ས། གཏམ་བྲལ་ཡིན་ས། དགུ་བཅུ་ཅིག་དགུ་བཅུ་འདི་དུས་སུ་ཅི་ལ་འབྲི་དགོས་རེད་བ། ངས་དེ་ནོར་མི་འདུག་པས། ཨོ། ངས་དེ་ནོར་མི་འདུག་པས། ང་ལ་ཀ་ར་ར་དེ་ཆེ་རེད་བ། ཨོ་ཡ། ང་ལ་ཀ་ར་ཡིན་ས། ངས་ག་རེ་ཟེར་ནས་ཡི་གེ་དེ། ཨོ། བྱས་ཙང་ངས་ཀ་ར་ཡིན། ངས་རིག་པ་བྱས་ནས་འབྲི་དགོས་རེད་བ། དང་པོ་ཨ་ལས་ཆ་བགོས་བྱེད་སྟངས་དང་ངོས་ལོག་སོང་། ཡི་གེ་དག་ཆ་ན་ཉག་ཏུ་ཉག་ཏུ་དག་པོ་རེད་བ། ཨོ་ཡ། ད་ངས་ཡི་གེ་ལ་ད་ཕྲུ་གུ་བློ་དེ་ང་ལ་ཀ་ར་ཡོད། རྒན་ལགས་ཀྱིས་འདུག་ཆ་བགོས་བྱེད་སྟངས་དེ་དག་ཆ་ནི་འགྲིག་ཤག་ཡིན་ན་ཆ་བགོས་བྱེད་སྟངས་འགྲིག་མི་འདུག་ཟེར་རེད་བ། ཨོ་ཡ། ཁྱེད་རང་འགྲིག་ཤག་ཨོ་ཡ། ཁྱེད་རང་འགྲིག་ཤག་ཨོ་དེ་ཆ་བགོས་བྱེད་སྟངས། དག་ཆ་ད་རང་རེད། ཀ་ར་དགོས། ད་ཕྲུ་གུ་གི་ད་རིང་དེ་ད་ཕྲུ་གུ་20ཡོད་ཤག་ན། བཅུ་ཙམ་ཅིག་མི་འདུག་བྲིས་ཐུབ་མ་ད། བཅུ་བྲིས་ཐུབ་ན་དྲག་མོ་རེད། དྲག་མོ་རེད། ཕྲུ་གུ་ཕྱེད་ཀ་ཕྱེད་ཀ་ལ་བྲིས་ཐུབ་མ་ད། ད་དུང་བྲིས་ཐུབ་ཡ་ལ་ཁོ་ད་ད་ཏེས་ཀྱི་དཀའ་ལས་ཁོ་སེམས་ནས་ཉར་ཡ་དང་དྲན་ཤེས་བསྟེན་ཡ་དེ་བ། ལམ་སང་ལམ་སང་སེམས་ནས་ཉར་བསྡད་ཡ་དེ། གོམས་གཤིས་ཏེས་སྤྲད་དགོས། ད་སྤྲད་ཤོག་ན་ཨ་ཤ་འགྲིག་གི་རེད། བྱས་ཙང་ཀ་ཨོ། ང་ལ་ཀ་ར་ཡོད་ས་གི་ཚིག་དེ་འདྲ་དེ་ཐུང་ཐུང་རེད་དེ། ཡིན་ནའང་རླབས་ཆེན་མེད་པར་བྲིས་ཚར་ད་ད། ད་ཡིན་ན་ཁོ་ཡི་གེ་ཞིག་མ་ཤེས་རེད་མ་གཏོགས་སྐད་ཤེས་ཚར་རེད། ང་ལ་ཀ་ར་ཡོད་ས་དེ་ཁོས་ལ་ད་རེད། ཁོ་ཀ་ཡིན་ན་ར་ཡིན་ན་ག་འདྲ་འབྲི་དགོས་མིན་ཧ་མ་གོ་ཡོད་ས། ཁོ་སྐྱོ་ཤི་ཡོད་པའི་ས་ལ་ང་ལ་ཀ་ར་ཡོད་ས་ལབ་གི་རེད། ད་ད་ཁ་ནས་བྲིས་ཡོང་གི་རེད་ད། ཨོ་ཡ། ད་ཡིན་ད། ད་ཕྲུ་གུ་ཆ་ཚང་ཡར་ལངས་དགོས་རེད། དངོས་གནས་བྱས་ན། ད་ལངས་མ་དགོས་པ་བྱེད་ཤོག་ཨོ་ཡ། སྨྱུ་གུ། སྨྱུ་གུ། ང་ལ་སྨྱུ་གུ་ཡོད། ང་ལ་སྨྱུ་གུ་ཡོད། ཨོ་དེ་ལས་སོ་ད། ཨོ་ཡ། ཐ་སྙད་དེ་འདྲ་ལབ་དགོས་རེད་མ་གཏོགས་ཐ་སྙད་ཁོ་ད་300་400དེ་དང་པའོ་བྲིས། སྟོང་པ་སྟོང་རྐྱང་། ཨོ་ཡ། ད། ཅ་ལག་ཚོ་སྟོན་གི་སྟོན་གི་བྱས་ནས། ང་ལ་ཤོག་བུ་ཡོད། ང་ལ་ཤོག་བུ་ཡོད། ང་ལ་ཡིག་སྣོད་ཡོད། ང་ལ་ཡིག་སྣོད་ཡོད། ད་ནི་མི་འདི། ནི་ནི་མ་འདི་ཀློག་ཚར་དུས་ནི་ཁོ་ཡི་སྒྲུང་ཚིག་དེ་ཨའོ་དེ་རེད་ཚར་རེད། ཡང་ལ་ང་ལ་ཀ་ར་ཡོད། ང་ལ་ཉ་ག་ཡོད་ས་དེ། ང་ལ་ང་ལ་ས་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཡོད་ས་དེ་ཡང་བསྐྱར་ཡང་བསྐྱར་ཡོད་ད་སེམས་པ་ནང་འཛུལ་འགྲོ་བ་རེད། ད་མིང་ཚིག་གསར་བ་དེ་ག་རེ་རེད། ཀ་ར་དེ་རེད། མིང་ཚིག་གསར་བ་གསོ་སྐྱོང་བྱེད་སྟངས་འདི་འདྲ་རེད་མ་གཏོགས། ང་རང་ཚོའི་སྒེར་ལ་བསམ་པ་དེ། ཕྲུ་གུ་དེ་མིང་ཚིག་ཕྱུག་པོ་ཞེ་པོ་ཅིག་བཟོ་ཅིག་བསམ་སྟེ། ཚིག་གསར་བ་ཁོ་པད་ཁོ་རང་ཉི་མ་རེ་ལ་300་400བྲིས། ཡི་གེ་ནག་པ་བྲིས། སང་ཉིན་རེ་ཁོ་པད་ཁོ་རང་ངལ་བ་འབྲས་མེད་རེད། ངལ་བ་འབྲས་མེད། དཀའ་ལས་ཆགས། ངལ་བ་འབྲས་མེད་རེད། ད་གད་ཅིག་སྐད་ཡིག་དེ་ཡར་རྒྱས་འགྲོ་ཡ་ཡོད་མ་རེད། ཨོ་ཡ། ད་ཡིན་ད། བརྙན་ཐུང་འཕྲུལ་ཆས། བརྙན་ཐུང་འཕྲུལ་ཆས་ཀྱི་ཡིག་གཟུགས་དང་དག་ཆ་ག་རེ་ཡོད་མེད་ཧ་གོ་མ་རེད། ད་སྒྲ་དེ། བོད་རང་བཞིན་པའི་སྐད་དེ་ཀླད་པ་འཛུལ་གི་རེད་མ་རེད། རེད། ན་བཤད་རྩལ་རེད་མ་རེད། རེད། ཀློག་རྩལ་རེད་མ་རེད། རེད། ཡི་གེ་ཀློག་སྐད་ཀློག་གི་ཡོད་རེད་མ་རེད། རེད། འོ་ཡ། ད་དུ་སོང་ཙང་བརྙན་ཐུང་འཕྲུལ་ཆས། ང་ལ་བརྙན་ཐུང་འཕྲུལ་ཆས་ལབ་དགོས་རེད་ད་ཁྱེད་རང་ཚོ་གིས། ཡིན་ད། གཅིག་གཉིས་གསུམ། བརྙན་ཐུང་འཕྲུལ་ཆས། འོ་ཡ། མིག་ཤེལ། མིག་ཤེལ། འོ་ཡ། མིག་ཤེལ་བླུག་ས། ཨོ་མིག་ཤེལ་བླུག་ས་ཡོད་ཟེར། སྒེའུ་ཁུང་། ཁྲ་ཡོལ། ཤེལ་སྒོ། ད་དེ་ཕྲུ་གུ་གི་མཐོང་བསྡད་རྒྱུ་དེ་རེད་མི་ཤེས་པ་ད་གཡག་ཡོད་ཟེར་ལབ་ད། ད་གཡག་ག་འདྲ་ཡོད་མེད་སྐོར་ད་སེམས་པ་ཡོད་ལ་ཁོ་བག་ཆགས་བཞག་ཐུབ་ཀྱི་མ་རེད། ཁྱེད་རང་ཚོ་སུད་སི་ནང་གཡག་ཡོད་རེད། ཡོད་རེད། ཡོད་ཤག་ན་མཐོང་མྱོང་ཡོད་ཤག་ན་ཨའོ་ཟེར་རེད་ད། མཐོང་མྱོང་མེད་ཆོག་ཅིག་གཡག་སྒོ་ལ་གཙང་ཁྲིད་ཤོག་སུ་ཡོང་ཡ་མ་ད། བྱས་ཙང་ང་ཕྲུ་གུ་གི་མདུན་ལ་ཡོད་རྒྱུ་དེ་ཡོད་ཟེར་ཤག་ན་ཁོ་རང་ནང་ལ་སླེབས་དུས་ག་རེ། ང་ལ་ཧ་ཡང་ཡོད། ང་ལ་ཐབ་ཡོད། ང་ལ་གླང་ཚེར་ཕོ་རུ་ཡོད། ད་ཁོ་རང་གི་ནང་ལ་ཅ་ལག་དེ་ཚོ་ད་རིགས་འདྲ་ཐ་སྙད་རིགས་མཐུན་ཐ་སྙད་དེ་བླུག་དགོས་ད། ད་དེ་བླུག་དགོས་སོང་ཙང་ད་ངས་འདིར་བྲིས་འདུག་བ། རིམ་པ་གཉིས་པ་དེ་བྲིས་འདུག་བ་དེ། ད་དེ་ནི་ཀ་ཁ་ག་ང་ཆ་ཚང་ནང་ཚུད་ཚར་ད། འོག་ནས་ཁ་ཤས་ཀྱི་ལྷག་བཞག་མ་ཐུབ་རེད། ད་དགེ་ལ་རིམ་པ་འདི་ཇོ་ལོག་ཅན་གཉིས་པ་རེད་མ་སོང་། ད་ང་ལ་ད་རིམ་པ་གཉིས་པ་དེ་མེད་ཟེར་ན་འགྲིག་གི་འདུག་ཨེ། འགྲིག་གི་འདུག་ང་ལ་ཀ་ར་མེད། ང་ལ་ཨ་མ་མེད། ང་ལ་ཀུ་ཤུ་མེད། ང་ལ་ཀུ་ཤུ་མེད། ཨོ་དེ་ མཚོན་ན་ད་གིན་མཐོང་ཐོས་མྱོང་ཚོར་ཆ་ཚང་འགྲོ་བ་ཆ་མཉམ་དུ་ང་ཚོ་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ཁྲིད་སྟངས་དེ་ག་རེ་ཟེར་ན། ཐོས་བསམ་སྒོམ་གསུམ། ཐོས་བསམ་སྒོམ་གསུམ། འདི་སོ། ཐོས་བསམ་སྒོམ་གསུམ་འདི་སོ། ད་རིགས་འགྲེ་བཏང་ཡ་དེ་ཚོས་སྒོམ་པ་རེད་བ། རེད་མ་རེད། ད་ཡིན་ད་སྟོད་ཐུང་ཡོད་ཟེར་ཆོག་ན་རེད་མ་རེད། སྟོད་ཐུང་གི་དག་ཆ་ཤེས་མ་ཤེས་གལ་ཡོད་མ་རེད་ད། གལ་ཡོད་མ་རེད། དག་ཆ་མ་ཤེས་གལ་ཡོད་མ་རེད། ག་ལེ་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 ཤེས་འགྲོ་གི་རེད། གལ་ཆེ་ཤོས་དེ་སྐད་ཀྱི་བརྡ་སྤྲོད་པའི་རང་བཞིན་པའི་སྐད་དེ་ས་ཆ་དེ་མ་ལས་སོང་ན་ཡོང་ཡག་ཁོ་རང་མ་རེད། ཕྲུ་གུ་ཙམ་གོ་ཡག་ཁོ་རང་ཡོད་མ་རེད། ཤོག་གུ་གཉིས་གསུམ་བྲིས་ན་གོ་ཡག་ཁོ་རང་ཡོད་མ་རེད་ད། ང་ཚོ་2016ལོ་ནས་ཤེས་རིག་ལས་ཁུངས་གོ་སྒྲིག་བྱས་ནས་འཛིན་གྲྭ་ང་རང་རྒྱ་བོད་འབྲུག་གསུམ་ལ་ཡོད་པའི་གི་ཕྲུ་གུ་ཆ་ཚང་འཛིན་གྲྭ་ལྔ་པ་ཡིག་ཚད་བཏང་རེད། ཨང་རྩིས། བོད་ཡིག་དབྱིན་ཇི་གསུམ་བཏང་རེད། ང་འཛིན་གྲྭ་ལྔ་པ་གི་དགེ་རྒན་རེད། ཕྲུ་གུ་21 22བྱས་ཕྲུ་གུ། ད་ཁོ་ཚོ་ལ་མཉམ་ཞུགས་བྱས་ནས་ཡིག་ཚད་བཏང་ཡོང་དུས་ན་ད་ཞུ་དག་བཏང་ཤེས་རིག་ལས་ཁུངས་ཀྱིས་ཞུ་དག་བཏང་ང་བཏང་སོང་། ང་ཞུ་དག་བཏང་ང་ཤོག་ཟེར། ང་ཚོ་མི་10ཙམ་ཡོད་རེད། ཞུ་དག་གཏོང་མཁན་ཁ་ཤས་སླེབས་ཡོད་ད་ཡང་། འོ་དེ་ཞུ་དག་གཏོང་དུས་ང་ཚོ་བོད་ཡིག་དགེ་རྒན་10། དབྱིན་ཇི་དགེ་རྒན་10། ཨང་རྩིས་དགེ་རྒན་10ཟེར་མཉམ་འབྲེལ་འདུག་སེ་བལྟས་ནས་ཞུ་དག་བཏང་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཕྲུ་གུ་ནང་ལ་ག་རེ་རེད་ཧ་གོ་བས། གོ་ཡ་ཡོད་མ་རེད། གོ་ཡ་ཡོད་མ་རེད་ད། ད་རིང་ང་ལ་སྐ་རགས་ཡོད་ཟེར་དེ་གི་དེ་འདྲ་གི་ས་ཆ་སླེབས་ཤོག་ན་གོ་ཡ་ཡོད་རེད། ཚོད་དཔག་བྱེད་ཐུབ་ཀྱི་རེད་བ། རེད་མ་རེད། སྐ་རགས་སྐ་རགས་མ་འགྲོ་བ་བྱས་ག་རག་ག་རག་བྲིས་ཤོག་ན་ཨ་ལས་ཁོ་སྐ་རགས་ཟེར་གི་ཡོད་ཀྱི་རེད་ཟེར་ཚོད་དཔག་བྱེད་ཐུབ་ཀྱི་རེད་མ་རེད། དེ་མ་ཀློག་ཅིག་ཡི་གེ་ཁོ་རང་མགོ་རྟིང་ཁོ་རང་ཀློག་རེད་བ། མགོ་རྟིང་ཁོ་རང་ཀློག་རེད། མི་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་ཡི་བྲིས་ཤིག་བཅུག་དུས་ཚོར་བ་དེ་ཅི་ཡང་ལེན་ཐུབ་ཀྱི་ཡོད་མ་རེད། གོ་བ་ལེན་ཐུབ་ཀྱི་ཡོད་མ་རེད་ད། ཨོ་དེ་ཅི། གཉིས་པ་དེ་ག་ད་ངས་ཤོག་གུ་དེ་གི་ཆ་བགོས་བྱེད་སྟངས་དེ། ཆ་བགོས་བྱེད་སྟངས་དེ། འདི་ཡོད་མ་རེད། འོ་ད་ཡིན་ན་ཁོ་ད་ག་བ་འབྲི་གི་ཡོད་མེད་ད་འཚོལ་དགོས་རེད། འཚོལ་དགོས། ཆ་བགོས་དེ་གཙང་བྲིས་ཤོག་ན་འདྲ་ཅིག་བྲིས་དགོས་ད། ཆ་བགོས་འདི་འདྲ་ཅིག་དེ་གསལ་པོ་འདི་འདྲ་ཅིག་ཤོག་ན་ཞུ་དག་གཏོང་མཁན་གྱི་ཤག་སུ་མདུན་མཐོང་ན་ཕ་མ་མ་སྤྲད་དགོས་བསམ་ན་རང་དབང་མེད་པ་ད་སྤྲད་གི་ད། ཁོ་གསལ་པོ་གསལ་རྐྱང་མཐོང་འོང་ལ། ཞེ་གི་དེ་འཚོལ་ག་འགྲོ་དགོས་རེད་བ། གཙང་དེ་ག་བ་འགྲོ་ཡི་ཉིན་མེད་ད། འཚོལ་འཚོལ་འཚོལ། ཁོང་ཁྲོ་བ་མི་སྤུ་གུ་གཉིས་གསུམ་ཡིན་མ་རེད་བ། སྤུ་གུ་སྟོང་ཕྲག་གི་ཞུ་དག་གཏོང་དགོས་རེད་བ། དེ་ཚོ་གཏོང་ཡ་ཡོད་རེད་བ། དེ་སོང་ཙང་ངས་ཞོར་ལ་ཡིན། དེ་སོང་ཙང་ཆ་བགོས་དེ་ཚོ་ཡག་པོ་བྱེད་དགོས་ཡ་དེ། མི་ལ་བསྟན་ཏེ་རྣམ་པ་ཡག་པོ་བཟོ་དགོས། ཁྱེད་རང་ཚོ་རྒན་ལགས་དེ་འདྲ་བལྟས་བལྟས་ཉིན་ཐོ་ཁ་པོ་གོན་དགོས་དགོས་ལོ། འོ་ནང་བཞིན་དེ་ཡི་གེ་ལ་ཉིན་ཐོ་ཁ་པོ་ཞིག་བྲིས་དགོས་རེད་མ་རེད། འོ་དེ་འབྲི་སྟངས་དེ་ཐོག་མ་ནས་ལབ་དགོས་རེད་མ་གཏོགས་སྤུ་གུ་ཁ་ཡོད་མ་རེད་ད། སྤུ་གུ་ཁ་ཡོད་མ་རེད། འོ་ཡ། རྟ་གཅིག་ནས་རྟེའུ་ནས་གསོ། མི་གཅིག་ནས་ཆུང་ནས་གསོ། མི་ནི་ཆུང་ཆུང་ནས་སློབ་གསོ་མ་བྱས་སོང་ཡོད་མ་རེད། དེ་སོང་ཙང་གནད་དོན་དེ། གནས་ལུགས་དེ་ཕྱིན་སོང་ཡ། འདི་བར་དུ་གི་ཁྱེད་རང་ཚོའི་དྲི་བ་འདྲ་ཡོད། ཀ་ཁ་ངོ་སྤྲོད་བྱེད་སྟངས་དེ་འདྲ་བྱས་ནས་འགྲོ་དགོས་རེད་ད། ཀ་ན་བ། ད་རིམ་པ་གཉིས་པ་དེ་ཡིན་ད། རིམ་པ་གཉིས་པ་དེ་འདི། ད་ནི་ང་ཚོ་སློབ་ཚན་རྩ་འཛིན་ནང་ལ་འདུག་ཨེ། སློབ་ཚན་རྩ་འཛིན་མཐོང་དགོས་ཡ་ཡོད་མ་རེད། ང་ཚོ་ཆ་བགོས་བྱས་ཏེ་སློབ་ཚན་རྩ་འཛིན་དུ་ཚུད་སེ། ཀླད་པ་ནང་བླུགས་ནས་ཆ་བགོས་བྱས་ནས་ཉི་མ་ཉི་མ་ནང་བྲིས་ཤོག་ན་འགྲིག་གོ། ད་རྒྱབ་ལོགས་ཀྱི་དགོས་ད། ང་། ད་གིན་ང་དེ་ཧ་གོ་ཚར་བ། ད་རྒྱུ་པ་རིང་རིང་རིང་ཏོག་ཏོག་དག་པོ་ད། རིང་རིང་ཏོག་ཏོག་དག་པོ་ད། ཡིན་ད། ད་གི་ལ་འདུག་དེ་སྲིད་ད། ད་ནི་བྲིས་མ་དགོས་པ་ཅི་ཞུ། ང་། ང་། འདུག་ང་འདུག་ང་ཡོད་ལ་ག་རེ་བདག་འདུག་བའོ་བདག་ག་བདག་ཨོ་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་། བཙུགས་དགོས་རེད་ད། བདག་གཅིག་པ། བདག་ང་། ཁྱེད་རང་ཚོས་ཡི་གེ་སྐད་ཆ་མ་བཤད་ཞོར་ང་ལྟ་དེ། བདག་བདག་ང་། ང་། བདག་བདག་ང་ཟེར་བ་དེ་ལ་ཁོ་གིས་བྱེད་སྟངས་དེ་ཁོ་རང་ནས་ངོ་སྤྲོད་བྱེད་སོང་། དོན་དག་དེ་དོན་དུ་ངོ་སྤྲོད་བྱེད་ཐུབ་ས། རྣམ་འགྱུར་དང་བྱེད་སྟངས་ཀྱི། དབྱིན་ཇི་ནང་ལ་ཨེག་ཤན་ལབ་གི་འདུག་འོ་དེ་གི་ངོ་སྤྲོད་བྱེད་དགོས་རེད་མ་གཏོགས་བདག་ཟེར་ཡ་ད་འདི་རེད་ད། འོ་ད་ཡིན་ན་ད་གང་ཟག་དང་པོར་བདག་གང་ཟག་གཉིས་པར་བདག་ཟེར་དུས་འོ་ད་སྤུ་གུ་གོ་གོ་གོ་ད་ཞེ་རེ་ཁོ་རང་བྱེད་དགོས་མ་རེད། འོ་ཡ། ང་། བདག་བདག་བདག་ཨའི་དབྱིན་ཇི་དེ་དབྱིན་ཇི་ཤེས་ཀྱི་ཤོག་ནི་ཁྱེད་རང་ཚོ་གི་ད་བོད་ཀྱི་ཧྥ་རན་སི་སྐད་ཀྱི་བ། སུད་སི་སྐད་དེ་རྒྱུད་ད་ང་ཟེར་ཡ་དེ་ག་རེ་རེད་བ། འོ་དེ་དོན་དག་གཅིག་པ་ཐ་སྙད་གཅིག་པ་དེ་ཚོ་ངོ་སྤྲོད་བྱེད་དགོས་རེད་བ། གང་ཟག་དང་པོ་གི་མིང་ཚིག་རེད་བ། ཡིན་ང་ཚོ་ཧ་གོ་བ་བྱེད་དགོས་རེད་བ། གང་ཟག་དང་པོ་ངོ་སྤྲོད་བྱེད་སྟངས་ཟེར་ད་ག་མིང་ཚིག་དཀའ་གནད་ཀྱི་མིང་ཚིག་དེ་སློབ་གསོ་རྩ་འཛིན་འདུག་ཨེ། གང་ཟག་དང་ང་རང་ཚོ་གང་ཟག་དང་པོ་ནས་འགོ་བཙུགས་དགོས་རེད་མ་གཏོགས་གང་ཟག་གསུམ་པ་ནས་འགོ་བཙུགས་ནས་འབྲེལ་བ་མེད་རྒྱུ་ཅིག་ཆགས་ཀྱི་འདུག་བ། སྤུ་གུ་སེམས་ཁམས་ནང་ལ། འོ་ཡ། བདག་ང་། ང་། ཁོ་བོ། ཁོ་མོ། གུས་པ། གུས་མོ། ཕྲན། ཕྲན་མོ། ཚར་རེ་ང་ཚོ་བརྡ་སྤྲོད་བཀའ་འགྱུར་བསྟན་འགྱུར་ཁོ་པ་ཁོ་རང་བུ་གསུང་རབ་བཀའ་བསྟན་འགྱུར་ནང་ལ་ཚད་པ་ཞིག་གང་ཟག་དང་པོ་གི་ཐ་སྙད་དེ་རེད་ད། ད་རེད། ད་དེ་ནི་ངེད་ཅག་ཟེར་ཐུབ་ཏུ་ཡོད་རེད་མ་གཏོགས་རེད་བ། གང་ཟག་དང་པོ་ངོ་སྤྲོད། གང་ཟག་དང་པོ་གི་ཐ་སྙད་དེ་ངོ་སྤྲོད་བྱས་ཚར་རེད། འོ་ཡ། ད་ཡིན་ད། ང་གི་ཚིག་གྲུབ་ག་འདྲ་ཟེར་ཡོད་ད་དེ། ང་ཀ་ར་ལ་དགའ་པོ་ཡོད། ད་དགའ་པོ་དེ་ཡན་ལས་ད། ལགས་སོ། ཚིག་གཅིག་ཡན་ལགས་སོ། ལགས་སོ་ལགས་སོ། ང་སྤུ་གུ་སྐྱོ་ཤོས་དེ་ང་འབྲི་བཅུག་དགོས་མ་གཏོགས་ད་འབྲི་ཐུབ་མ་རེད་བ། འོ་ད་ག་ད་འབྲི་ཐུབ་བ། སྤུ་གུ་སྐྱོ་ཤོས་དེ་ང་རང་ཅག་འབྲི་བཅུག་དགོས་རེད་ད། ང་རང་ཅག་འབྲི་དགོས་རེད། འོ་ཡ། ང་ཀ་ར་ལ། ཀ་ར་ལ། དགའ་པོ་ཡོད། དགའ་པོ་ཡོད། ང་ཀུ་ཤུ་ལ་དགའ་པོ་ཡོད། ཀུ་ཤུ་ལ་དགའ་པོ་ཡོད། འོ་ཡ། ང་ཁ་བ་ལ་དགའ་པོ་ཡོད། ང་ཁ་བ་ལ་དགའ་པོ་ཡོད། དགའ་པོ་ཟེར་དེ་ཐུབ་པའི་ལགས་སོ། ལགས་སོ། འོ་ཡ། ད། འདི་ནི་ལ་གནད་འགག་ཅིག་ཤེས་དགོས་དེ་ག་རེ་ཟེར་ན། ད་ང་ཚོ་རྒན་དཔའ་མོ་བྱམས་པ་དཔའ་མོ་གིས་ངོ་སྤྲོད་བྱེད་དགོས་རེད། ཐ་སྙད་རེ་རེ་རེ་ངོ་སྤྲོད་བྱེད་ད། ཀློག་ཡ་དེ་སྤུ་གུ་གི་ཁ་དེ་ག་ལེ་ག་ལེ་འདུག་ཟེར་གོང་དགོས་རེད་མ་གཏོགས་དེ་དང་པོ་ཁོ་རང་འདོགས་ཅན་དང་མགོ་ཅན་ལབ་སོང་ན་སྤུ་གུ་གི་བཙོན་ཁང་ལྟ་བ་ནང་བཞིན་རེད་ད། གཞི་ཁོ་རང་ཐུབ་པོ་བ་མ་རེད། ཁོ་བསམ་དོན་ལ་སླེབས་དགོས་བ་མ་རེད། བྱས་ཙང་ང་མིང་ཚིག་རྐྱང་པ་གི་བརྗོད་པ་སྟངས་དེ་རེད། དེ་འདྲ་གི་ལས་སླ་པོ་ཅིག་ཁོ་ཀློག་ཐུབ་སོང་ན། འབྲི་ཡག་གི་སྤྲོ་བ་དེ་སླེབས་ཀྱི་རེད་ད། འབྲི་ཡག་གི་སྤྲོ་བ་སླེབས་སོང་ན་ང་ཚོ་གི་དངོས་གནས་དྲང་གནས་རྣམ་པ་རྒྱལ་ཚར་རེད། གཡོ་ལས་རྣམ་པ་རྒྱལ་ཚར་རེད། བྱས་ཙང་ང་ཁོ་མ་འབྲི་ཡག་གི་རྒྱུ་རྐྱེན་དེ་ག་རེད། སྤུ་གུ་ཡིས་མ་འབྲི་ཡག་གི་རྒྱུ་རྐྱེན་ག་རེད། མ་ཀློག་ཡག་གི་རྒྱུ་རྐྱེན་དེ་ཧ་གོ་རེད། ཧ་གོ་བཅུག་རེད། ཨུ་ཚུགས་རྒྱག་ཡ་མ་རེད་ད། ད་ངས་གནད་དོན་ཅིག་བཤད་ཆོག་ན། ང་ཚོ་སྲིད་སྐྱོང་གི་སྤུ་གུ་མེད་འདི་ར་བ། དེ་དུས་ལ་གྲངས་ཤར་བ་སྲིད་སྐྱོང་གི་དུས་ཡུན་ལོ་10ཡི་ནང་ལ་མེད་འདི་ར་བ། དེ་དུས་ལ་གྲངས་ཤར་རེད། འོ་དེ་ཚོ་དེ་འདྲ་བའི་གི་ང་ཚོ་བཙན་བྱོལ་ནས་ཕྱི་རྒྱལ་ནས་འཚར་ལོངས་བྱུང་དུས་ཚད་རྒྱ་གར་ནང་ང་ཚོ་དཔེ་སྟོན་སློབ་གྲྭ་ནང་བཞག་མཁན་ཡོད་རེད། ས་རཱ་བཞག་མཁན་རྡ་ཤོད་དེ་དུས་རྡ་སྟེང་བོད་ཁྱིམ་སློབ་གྲྭ་ནང་བཞག་མཁན་ཡོད་རེད། བཞག་ཡོང་དུས་ནང་སྐད་དེ་གོ་དགོས་བ་མ་རེད། བརྡ་དེ་ཏག་ཏག་ཐོན་དགོས་བ་མ་རེད། དཀའ་ལས་ཁག་པོ་ཨ་མ་མ་མ། དབྱིན་ཇི་ལ་བོད་སྐད་ལབ་པ་དང་ནང་བཞིན་ད། ག་རེ་ཟེར་ན་ང་ཚོ་ཐ་སྙད་དེ་བོད་པའི་སྐད་དེ་སྔོན་མ་ལབ་བ། ད་དེ་རྗེས་ལ་ངས་རྒྱུ་མཚན་བཤད་བ། དེ་སོང་ཙང་དཀའ་ལས་ཁག་པོ་ཡོད་རེད། ད་དེ་འདྲ་ཅིག་དཀའ་ལས་ལ། ང་ལ་ཟེར་དེ་ང་ལ་ཡོད་ཟེར་དེ་ག་ལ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 ེ་བཤད་ན་རང་མགོ་ཡོད་རྒྱུ་གི་མིང་ཚིག་དེ་ཚོ་ད་བང་ཅི་ནས་ངས་སུ་ཤེས། འོ་དེ་ཁྱོད་ཚོས་གི་བང་ཅི་ནས་ངོ་སྤྲོད་བྱས་བྱས་ན་ཚོགས་འདུའི་སྐབས་སུ་དེ་དུས་ཚོད་ཡིན་སོང་ཙང་། དུས་ཚོད་ཀྱི་གཏན་འཁེལ་བ། ང་ཚོ་ད་ལྟ་གོང་ལ་ང་ཚོ་སྐུ་ངོ་གིས་གསུངས་སོང་ཨ། དུས་ཚོད་སྟོང་པ་སྐབས་སུ་ང་ཚོ་གྲོས་བསྡུར་བྱས་སོང་ན་མང་པོ་བྱེད་ཡ་ཡོད་རེད་བསམ་དྲན་གྱི་འདུག་དུས་ཁྱེད་རང་ཚོས་སྦས་གསང་མེད་པའི་ཐོག་ནས་ངའི་སྐྱོན་ཆ་དང་ཆ་ཚང་བས་ཀྱི་དབང་ནས་ང་ལ་བཤད་བཤད་བཏང་ན་ག་རེ་བྱས་ནས་བཤད་སོང་ན་གྲོས་བསྡུར་བྱས་སོང་ཡག་པོ་ཡོད། འོ་ཡ་དེ་སོང་ཙང་། ང་ལ་ཀ་ར་ཡོད། ད་ཁྱེད་རང་ཚོ་གིས་ག་རེ་ཟེར་ན་ངས་ད་ལྟ་པར་ཡོད་རྒྱུ་དེ་རྒྱག་ཡ་རྒྱག་ཡོད། ད་ང་ཚོ་པར་ཁྱེད་རང་ཚོ་ནང་བཞིན་རྒྱག་མ་རེད། འདི་འདྲ་འདུག་ཟེར་གྱི་ང་ཚོ་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་ཕི་ཅར་ཟེར་འདི་འདྲ་རྒྱག་ཤོག་མེ་ཏོག་གི་པར་ཡོད་རེད། པར་ཆ་ཚང་དེ་འདི་འདྲ་རྒྱག་ཤོག་ད་ཁྱེད་རང་ཚོས་ཐུན་མོང་མ་ཡིན་པ་ཅིག་ག་རེ་བྱེད་དགོས་རེད་ཟེར་ན་པར་འདི་ཚོ་བཤུས་དགོས་རེད། བཤུས་ནས་འདི་རྒྱག་དགོས་རེད། ཀ་ར་ཡིན་འདི་དེ་ཚོ་ཡིན་འདི་འདི་བ། ཨོ་འདི། ད་ཁྱེད་རང་ཚོ་གི་སྤུ་གུ་ལ་ཡག་གི་ཅི་ད་ཀ་ར་ཟེར་དུས་ན་འགྲེལ་བཤད་རྒྱག་མ་དགོས་པ་ཆུ་ཐོན་འདི་ཕྱི་མ་ཀ་ར་དེ་འདི་བྲིས་བཞག་ཆོག་ན་ལམ་སང་འགྱུར་དགོས་རེད་བ། ཨོ་འདི་ཁྱེད་རང་ཚོ་གི་ལས་འགན་རེད། དགེ་རྒན་དེ་ཚོ་གི་ཆ་བགོས་བྱེད་འོང་དུས་རེད་བ། པར་རྒྱག་ཆོག་ན་ཁ་བ་ཟེར་ཆོག་ན་ཁྱེད་རང་ཚོ་སུད་སི་ནི་ཁ་བ་བབས་ཀྱི་ཡོད་སོང་ཙང་པར་རྒྱག་དགོས་ཀྱི་མ་རེད། ཁ་བ། ཁ་བ་བབས། ལབ་པ་ཤོད་ན་ཕལ་ཆེར་གོ་གི་ཡོད་རེད། པར་རྒྱག་ཐུབ་ཤོག་ན་ཡག་པོ་ཡོད་རེད། འོ་ཡ། ཁོ་བོ་ཟེར་དུས་ང་ཡིན་པ་དེ་ངོ་སྤྲོད་བྱེད། ང་ལ། ང་ཁ་བ་ལ་དགའ་པོ་མེད། འཁྱག་གི་འདུག་ང་ཁ་བ་ལ་དགའ་པོ་ཡོད། ཆ་ཤས་ལུས་བྱུང་རེད། འདི་འདྲ་གི་ཡ་རིང་པོ་ཟེར་ཡག་གི་གྲ་སྒྲིག་བྱེད་དགོས་རེད་ཤག་ད་ང་གཅིག་པུ་གི་བཟོ། དེ་ནས་བདག་གཅིག་པུ་གི་བཟོ། དེ་ནས་ཁོ་བོ་གཅིག་པུ་བཟོ་ཟེར་ན་ཁོ་ཉི་མ་ཉིན་གུང་བྲིས་བསྡད་ཡོད་རེད། ལས་སླ་པོ་བྱེད། ཁོ་བྲིས་ཚར་དུས་རྗེས་ལ་ཁོས་རིགས་འགྲེ་བཏང་ཡོང་གི་རེད་བ། ད་རྩེད་མོ་རྩེ་བ་དེ་ནང་ང་ལ་སྤོ་ལོ་ཡོད་ཟེར་ལབ་ཡོང་གི་རེད། སྤོ་ལོ་ཡོད་ཟེར་ལབ་ཡོང་གི་རེད། སྤོ་ལོ་གི་དག་ཆ་ཞིག་མ་ཤེས་ན་གལ་ཡོད་མ་རེད། བ་མོ་ཅི་ནི་ཧ་ཤོར་རེད། འོ་ཡ། སྐད་ཀྱི་མགོ་རྟིང་མ་ལོག་ཡ་བྱེད་དགོས་རེད། རང་རང་བཞིན་པའི་གི་ཐུན་མོང་མ་ཡིན་པའི་གི་ད་སྐད་ཀྱི་འགྲོས་འགྲོ་སྟངས་བཅོས་རོགས། དེ་དེ་མགོ་རྟིང་མ་ལོག་ལོག་ཤོར་ན་ཐ་སྙད་དེ་ལས་སླ་བ་ཡ་རེད། འོ་ཡ། ད་ཁྱེད་རང་ཚོའི་བསམ་པ་དེ་ང་ནི་ངས་ཡང་ལོ་རྒྱུས་དངོས་ཡོད་ཅིག་བཤད་དགོས། ང་2010ལོ་ནས་བོད་ནས་ཕྱིན་རེད། ཟླ་བ་གསུམ་དགོངས་པ་ཞུ་དགོས་རེད། བླ་ཡུལ་དགོངས་པ་ཞུས་ནས་ངས་གུང་སེང་ས་ཞིག་བཅུག་སྟེ་བེད་སྤྱོད་བཏང་ནས་ཁྱེད་རང་ཚོ་ནང་བཞིན་རེད། བོད་ནས་འགྲོ་དུས་ངའི་ཚབ་དེ་རྒན་ལགས་ཀྱིས་བཞག་འདུག་བ། རྒན་ལགས་སྤུ་གུ་ཆུང་ཆུང་ལ་སློབ་མྱོང་ཡོད་མ་རེད་བ། འོ་ཡ། རྒན་ལགས་ཀྱི་བསམ་པ་དེ་ང་ཚོས་ཐོག་མ་དཔེ་སྟོན་སློབ་གྲྭ་ནང་ང་ཚོ་གཞི་རིམ་སློབ་གྲྭ་གི་སྤུ་གུ་རྒན་ལགས་ཀྱི་སློབ་སྟངས་ནང་བཞིན་གྱི་སློབ་འདུག་བ། འོ་ད་བ་ད་ཅི་རྒན་ལགས་ཀྱི་བསམ་བློ་དང་དམིགས་ཡུལ་དེ་རེད་ནོར་ཡོད་མ་རེད། དེ་ཡིན་ན་རྒན་ལགས་ཀྱི་བསམ་བློ་ག་རེ། མིང་ཚིག་ཕྱུག་པོ་ཞེ་པོ་ཅིག་བཟོ་རྒྱུ་གི་བཟོ་འདྲ་འདུག་བ། ཉི་མ་རེ་རེ་ལ་ཚིག་གསར་པ་དེ་25 25 25 25 ནག་པ་གང་བྲིས་ཏེ་མེ་ཤུགས་ཤིག་ང་ཟླ་བ་གསུམ་གུང་སེང་རྫོགས་ནས་བོད་ཚལ་ལོག་ཡོང་དུས་སྤུ་གུ་ཆ་ཚང་ངའི་རྩར་རྒྱུག་ཡོང་དུས་རྒན་ལགས། ངའི་ཟླ་བ་གི་མིང་ཚིག་གཅིག་པུ་ལ་ང་པ་ཏི་ཀོ་པ་ཅོ་མེད་རང་ལགས། ཨ་ལ་རྒན་ལགས་ཁ་ཡོད་པ་རེད་ཟེར། ཨ་ལས་ར་གད་མོ་གཏིང་ནས་ཤོར་སོང་། རྒན་ལགས་ཀྱི་བསམ་བློ་དེ་ཨ་རང་ངའི་སྔ་མ་གི་བསམ་བློ་དེ་རང་འཇགས་འཁོད་འདུག་ཨ་བསམ་དྲན་སོང་། ང་ཡང་མ་རེད། ཁྱེད་རང་ཚོས་དེ་ག་རང་ཚིག་གཅིག་མི་ཚོ་མ་ལབ་ན་ལ་རྒྱུག་པ་སུ་དང་རྒྱུག་པ་ཐུང་ཐུང་ནས་རིང་པོ་སུ་དང་ལབ། འོ་ཡ། ད་འདི་ནང་ལ་བྱ་ཚིག་འདུག་ཨེ། བྱ་ཚིག་བྱ་ཚིག་ཡོད་མ་རེད། འོ་ཡ། མིང་ཚིག་གཅིག་པོ་མིང་ཚིག་གཅིག་པོ་གསུངས་པ་རེད་ད། འོ་ཡ། ད་དེ་དུས་ཚོད་སླེབས་འོ་དུས་ན་སྐད་ཀྱི་སྒྲུང་ཞིག་སླེབས་ཚར་དུས་ན་ང་ཨ་མ་ལ་དགའ་པོ་ཡོད། ང་ཨ་ཕ་ལ་དགའ་པོ་ཡོད་ཟེར་ད་དེ་སྒྲུང་ཞིག་སླེབས་སོང་ཨེ། སྒྲུང་སླེབས་སོང་ན་རྒྱབ་ལོགས་ཟེར་ད། ང་ཨ་ཕ་ལ་དགའ་པོ་ཡོད། ང་ཨ་ཕ་ལ་དགའ་པོ་ཡོད། ང་ཨ་ཕ་ལ་དགའ་པོ་མེད། ང་ཨ་ཕ་ལ་དགའ་པོ་མེད། ང་ར་ཤ་ལ་དགའ་པོ་ཡོད། ང་ར་ཤ་ལ་དགའ་པོ་མེད། ང་ཟ་མ་ལ་དགའ་པོ་ཡོད། ང་ཟ་མ་ལ་དགའ་པོ་མེད། འོ་དེ་རིགས་འགྲེ་གཏོང་འདྲ། རིགས་འགྲེ་གཏོང་འདྲ་ཚུལ་ན་ཡག་པོ་ཡོད་དོ་ལ་དགའ་གི་ཨའོ། འོ་ཡ། ད་དགའ་པོ་ཡོད་དང་དགའ་པོ་མེད་དང་དེ་འདྲ་གི་བྲིས་པ་དང་ཀློག་སྐྱོར་བ་དང་ཉམས་སུ་བྱེད་པ་སྐད་ཡིག་ཡར་རྒྱས་འགྲོ་བ་དང་སུམ་རྟགས་འདྲ་གི་བཏང་འགྲོ་བ་སྐད་ཀྱི་རང་བཞིན་དེ་གི་ཀླད་པ་ནས་རྒྱ་ཁ་ནས་གོང་དུ་ནས་ཁྱེད་རང་ཚོ་གི་ཧྥ་རན་སི་ག་རེ། སུད་སི་སྐད་དེ་བདག་དེ་ག་ལེ་འགྱུར་བ་འགྲོ་གི་རེད། བྱས་ཙང་ང་ད་ལྟ་གི་ད་ལྟ་སྲིད་སྐྱོང་གི་བུ་མོ་དེ་དཔེ་དེ་ད་དུང་ཚད་སླེབས་དགོས་ད་དེ་འཁྲུལ་ལུགས་འདུག་ཀློག་ཟེར་དུས་ནི་ཀློག་གོ་རེད་བར་ཆད་ཀློག་ཟེར་དུས། ཀློག་དགོས་པ་མ་རེད། ཀློག་དགོས་པ་མ་རེད། ཕྱི་རྒྱལ་གྱི་ང་ཚོ་ཕྱི་རྒྱལ་ནས་སྐྱེས་རྒྱུ་འཚར་ལོངས་བྱུང་རྒྱུ་སྤུ་གུ་ཆ་ཚང་གི་ཀློག་རོགས་བྱེད་དགོས་པ་མ་རེད། ཉན་རྟགས་ཁོ་རང་བཏང་ན་ཅི་ཡོད་སོང་རེད། ཁྱེད་ཀློག་རོགས་བྱེད་དགོས་པ་མ་རེད། ག་རེ་བྱས་ནས་རེད། ཁོ་ཚོས་ཀྱི་ཀློག་ཡ་དེ་འདྲའི་སྐད་ཆ་དེ་ཀློག་ཡ་གི་ལུགས་སྲོལ་ཡོད་མ་རེད། ད་ཨ་ནང་བཞིན་སྦྱོར་ཀློག་སྦྱོར་དེ་ཀློག་ཡ་ལུགས་སྲོལ་ཁོ་རང་ཡོད་མ་རེད། སྐད་དེ་ལུགས་སྲོལ་ཡོད་མ་རེད། གནད་དོན་གཅིག་དེ་རེད། གནད་དོན་གཉིས་པ་དེ་ག་རེ་ཟེར་ན་ང་ཚོ་བོད་པའི་དཀྱིལ་ནས་བརྒྱད་ཡོད་རེད། ཁྱེད་རང་ཚོས་ཀྱི་སུད་སི་སྐད་ཉམས་ཞིབ་བྱེད་པའི་ཕྱོགས་ནས་སྐད་དཀྱིལ་ནས་བརྒྱད་ཡོད་མེད་དེ་ལྟ་དགོས་ད། དཀྱིལ་ནས་བརྒྱད་མེད་སོང་ཙང་། དཀྱིལ་ནས་ཁ་ཤས་དེ་བག་ལ་ཉལ་ཏེ་ཁོས་ལས་ཀ་གཅིག་ཁོ་རང་བྱེད་རུང་མ་བྱེད་སོང་ཙང་ཁོས་དཀྱིལ་ནས་དེ་10་གི་ལས་ཀ་བྱེད་དགོས་ཟེར་ཡི་གེ་དེ་ཁོས་ཁབ་བཙུགས་ནང་བཞིན་བྱེད་དགོས་རེད། གཟུགས་པོ་ལ་ཁབ་བཙུགས་ནང་བཞིན་བྱེད་དགོས་རེད། དེ་ཐོན་ཐུབ་རུང་བྱེད་དགོས་མ་རེད། ཁ་ནས་ཐོན་རུང་བྱེད་དགོས་མ་རེད། ཟ་ཁ་རྒྱག་དགོས་རེད། དངོས་གནས་ཟ་ཁ་རྒྱག་འཚོ་བ་དེ་ལས་དགོས་རེད་ད། དེ་ལས་དགོས་སོང་ཙང་ཁོས་ཀློག་རོགས་བྱེད་དགོས་མ་རེད། ཀློག་རོགས་བྱེད་དགོས་མ་རེད། ཁྱོད་བཙན་འཛུལ་བྱས་ཡོད་མ་རེད། འདུག་སེ་ཁྲིད་རེད་དེ། རྒྱ་ལོག་ནས་སྤུ་གུ་གཉིས་གསུམ་འདྲ་ཁྲིད། ལོ་མ་ཟེར་ལ་རེད། རྒན་ལགས་རྒན་ལགས་རྣམ་མེད་ཐོག་ནས་རྣམ་མེད་ཐོག་ནས་ཁོ་སྐད་དེ་ཡ་ཐོན་འཇོག་དགོས་པ་རེད་བ། རྣམ་མེད་ཐོག་ནས་སྤུ་གུ་འདི་ཚོ་འདུག་ཆང་ཆང་ཁྲིད་ནས་ས་ཟེར་ལ་རེད། རྡོ་ཟེར། ར་ཏ་བཏགས་རྡ་ན་རྡོ་ཟེར་ཚེ་ཁོ་ངའི་སྐད་ཆེ་པོ་རྒྱག་ཁོ་སྐད་ཆེ་པོ་རྒྱག་རོགས་བྱེད་དགོས་པ་མ་རེད་བ། དེ་འདྲ་བྱས་ནས་འདུག་སེ་ཁྲིད་ནས་ཡིན་གཅིག་མིན་གཅིག་ནང་པ་ང་ལ་འགྲོ་འཛིན་གྲྭ་འདེབས་དགོས་ཡ་མ་རེད། ཁྱོད་རང་ཚོས་ཁོར་ཡུག་ཡག་པོ་ཡོད་ཤོག་ན་ཁོར་ཡུག་ནས་ཕར་ཁྲིད། མེ་ཏོག་མཐོང་ཤོག་མེ་ཏོག་མ་འགྲོ་མ་མེ་ཏ་ན་ཏ་ག་ཏོག་མེ་ཏོག་ཟེར་ལ། ཨ་ཁོ་ག་ལེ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 ་ཁ་དུ་འདུག་སེ་ཁ་ཕྱེ་ཡོང་གི་རེད། ཁ་ཕྱེ་ཡོང་གི་རེད། གཞན་ང་ཚོ་ཧང་སང་འདྲ་མ་འདྲ་ག་ལེ་ཡོད་རེད་ད། འདྲ་མ་འདྲ་ག་ལེ་ཡོད་རེད། དེ་འདྲའི་བྱས་པ་སོང་ནས་གཅིག་བྱས་གཉིས་བྱས་གསུམ་བྱས་ནས་ཁ་བུད་ཡོང་དུས་ནས་ལས་སླ་སླ་འགྲོ་གི་རེད། འོ་ཡ། ད་དེ་སོང་ཙང་འདི་འདྲ་སླེབས་དུས་ན་ད་ཁོ་གིས་རིགས་འགྲེ་མང་པོ་གཏོང་ཐུབ་ཀྱི་རེད། རིགས་འགྲེ་མང་པོ་གཏོང་ཐུབ་པ་བྱས། འོ་ཡ། ད་གནད་དོན་གཉིས་པ་དེ། གནད་དོན་གཉིས་པ་དེ་ད་དེ་ད་དུང་རིང་གཏོང་གི་ཡིན་པས། འོ་ཡ། ད་དེ་གནས་ཚད་ཐུར་ཐུར་འགྲོ་དགོས་རེད་ད། གནས་ཚད་ཐུར་འགྲོ་དེ་འདྲ་བྱས་ནས་གནས་ཚད་ཐུར་གཏོང་ཡག་གི་ཁུལ་ཅིག་བྱེད་རོགས། དེ་ནས་ང་ལ་སྐ་རགས་ཡོད་ཟེར་ལབ་རོགས། ད་ང་ལ་ཞྭ་མོ་ཡོད་ཟེར་ལབ་ཡིན་པ། རོགས། ང་ལ་ཞྭ་མོ་ཡོད་ཟེར་ཏེ་ད་དེ་གཅིག་པ་གཅིག་རྐྱང་རེད། ང་། གཅིག་པ་གཅིག་རྐྱང་ཁྱོད་ཚོས་ང་ལ། ཞ་འོ་སོགས་དེ་གཅིག་པ་གཅིག་རྐྱང་ཡིན། ནང་པ་ལ་སྐད་བཏང་འོ་དེ་རེད། མ་ན་རོ་མོ་ཞྭ་མོ་འབྲི་སྟངས་ཆ་ཚང་ཧ་གོ་རེད། ཞྭ་མོ། ད་རྒྱན་ཚིག་སྤྲོད་དགོས་རེད་མ་རེད། ད་ན་དགའ་པོ་ཟེར་དེ་རྒྱན་ཚིག་རེད་མ་རེད། ཁོ་རྒྱན་ཚིག་བཟོས་ལ་ལབ་ཅི་ཅི་ཕན་མ་རེད། ང་ལ་ཞྭ་མོ། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ད་འདི་འདྲའི་ང་ལ་སྐ་རགས་ཡོད་ཟེར་གི་ཐ་སྙད་དེ། ཡི་གེ་འབྲི་ཡ་ལས་སླ་བ་ནས་ཀར་ཀར་ཀར། ད་ངའི་བརྒྱུད་རིམ་དེ་ཀ་ཁ་གི་ང་གི་བརྒྱུད་རིམ་ཆ་ཚང་འབྲི་ཚར་རེད། དང་པོ་གཉིས་པ་གསུམ་པ་བཞི་པ་རོ། བརྒྱུད་རིམ་འབྲི་ཚར་རེད། ཡང་བསྐྱར་རྟག་ཏུ་བརྩོན་འགྲུས་ཅན་འདྲེས་ཀྱི་ཟེར་ཡང་བསྐྱར་ཡང་བསྐྱར་འགྲོ་གི་རེད། ད་རིམ་པ་གཉིས་པ་སླེབས་ད། རིམ་པ་གཉིས་པ་སླེབས་འོང་དུས་ག་རེ་ཟེར་ན། ང་ཟེར་འོང་དུས་ན། ད་སྔོན་འཇུག་རྗེས་འཇུག་ཟེར་ལ་རྩ་བ་ལེན་ཡོད་མ་རེད་ད། ད་གིན་ངས་ཀ་ཁ་ང་ངོ་ལ་མགོ་འཁོར་མ་བསྡད་ཟེར་ལབ་སོང་ཨ། བརྒྱུད་རིམ་འདི་རེད། ཀ་ཀ་ནས་ཨ་བར་དུ་ངོ་སྤྲོད་བྱས་ཚར་དུས་ལག་ལེན་ནང་ལ་འགྲོ། ད་བརྒྱུད་པ་ཟེར་འོང་དུས་འདི་ནས་ད་འདི་ཆ་ཚང་ཟེར་ཚར་དུས་ན། ད་ང་མིང་གཞི་རྐྱང་པ་ལབ་ཆོག་གི་རེད། ང་མིང་གཞི་རྐྱང་པ་ལབ་ཆོག་གི་རེད། དེ་མ་ལབ་ཁྱོད་རང་གི་ཉི་མ་ཉིན་གུང་བར་དུ་ལོ་ནས་ལོ་བར་དུ་སྔོན་འཇུག་རྗེས་འཇུག་ལབ་དུས་ན་སྐད་ཡར་རྒྱས་འགྲོ་ཡ་མེད་པ་དེ་ཐག་བཅད་རེད། དེའི་གོང་ལ་ཁོ་པས་ཁོས་ཟིན་མ་ཐུབ་པ་དེ་ཁོ་པས་བཀག་གི་རེད། སྔོན་འཇུག་དེ་རྗེས་འཇུག་དེ་ལས་སླ་པོ་ཡོད་མ་རེད་ད། ལས་སླ་པོ་ཡོད་མ་རེད་ད། ཁོ་བཀག་སྲུང་རིང་ལུགས་པ་རེད་བ། བཀག་སྲུང་རིང་ལུགས་པ་རེད་བ། ཐག་བཅད་ནས་བཤད་ཡ་མེད་ཨ། ཁོས་སྔོན་ལ་ཡང་ཁོས་འགྲོ་གི་ཡོད་རེད། ཁོའི་རྗེས་ལ་ཡང་ཁོས་འགྲོ་གི་ཡོད་རེད། ཁོ་སྔོན་འཇུག་ཡང་འགྲོ་གི་ཡོད་རེད་པ། སྤུ་གུ་བ་ཁོ་རང་ཐུང་རེད། བ་ཁོ་རང་ཐུང་རེད། ཡིན་ནའང་། ངས་ད་ལྟ་འདི་ཅི་སྟོན་འགྲོ་ཡ། ངས་འདི་ག་བ་བཞག་ད་ལ་ད། ཁྱེད་རང་ཚོ་ང་རང་ཚོ་གི་བསླབ་དེབ་ནང་ད་རང་ཡོད་རེད། བསླབ་དེབ་ནང་སྔོན་འགྲོ་དང་པོ་གཉིས་པ་དེ་ལ་གསལ་བྱེད་ངོ་སྤྲོད་བྱེད་དང་དེ་འདྲ། བསླབ་དེབ་ཀྱི་ནང་ལ་རྩ་འཛིན་ནང་ལ་དེ་འདྲ་མ་བྲིས་སོང་ན་གོ་ཐུབ་ཡ་མ་རེད། བསླབ་དེབ་མཐུག་པོ་ཞེ་ཆགས་ཡོད་དགོས་རེད་བ། ད་བསླབ་དེབ་ཀྱི་སྒྲིག་སྟངས་ཀྱི་སྐྱོན་ཆ་གཅིག་དེ་གའི་བདེ་སོང་མེད་པ་ཞུ་ཆོག་རེད། ཀ་ཁ་ག་ང་ད་ཁོ་རང་ཕྱོགས་གཅིག་ནས་བསྡུས་ནས་འདུག་སེ་བྲིས་ཙང་བས་ཀློག་ཚར་དུས་ན་བརྗོད་པ་ཟེར་སྟངས་གཙོ་བོ་བྱས་ནས་ལབ་རེད། སྐད་ཆ་བཤད་སྟངས་གཙོ་བོ་བྱས་ནས་ལབ་དགོས་པ་རེད། དེ་སོང་ཙང་ཀ་གི་གུ་ཀི་ཀ་ཞབས་ཀྱུ་ཀུ་གི་དེ་འདྲའི་གི་ཚིག་གྲུབ་སུ་དེ་འདྲ་ཤོད་ནས་ང་གང་ཡོད་མ་རེད། ང་ཡོད་མ་རེད། དེ་སོང་ཙང་དེ། འདི། ངས་ཡ་ད། སྒྲ་འགྱུར་བ་འབྲི་རྒྱུ་བསྡད་ཤག་སྒྲ་འགྱུར་བ་མ་འདྲ་ཡིན་བསྡད་ཤག་མགོ་འདོགས་བརྩི་སྲུང་ག་འདྲ་ཡོད་པ་དེ་འདྲས་ཏེ་ཤོག་ངོས་ཕྱི་ཁ་ན་འདི་ཚུད་ཚར་རེད་ད། ཁོ་ཉི་མ་གཅིག་ནི་ད་ངས་གཅིག་ནི་ཤི་གི་ཡོད་མ་རེད། ག་ལེ་ག་ལེ་ག་ལེ་ཤི་གི་ག་འདྲ་ཤི་སྟངས་ག་འདྲ་རེད་སོང་ནི་འདི་རེད་ད་སྟེ། སྔོན་འཇུག་ཟེར་མཁན་གྱི་བག་ཆགས་ནི་ཆགས་ཚར་རེད། ང་སྔོན་འཇུག་ང་མི་ཤེས། ང་མི་ཤེས། ལ། འདི་འགྲིག་གི་འགྲིག་གི་ལ། འོ་ཡ་ངས་འདི་ནི་མ་ཤོག་ཅེ་ཞ་བ་སུ་ཞ་ར་བ། ཞ་མི་ཤེས། རྡོ་རྗེ་བ་སུ། དབྱངས་ན་རོ། ཚ་ཐང་། དེ་འདྲ་ལབ་དགོས། ལབ་གི་ལབ་གི་བརྗོད་པ་ཟེར་གི་ཟེར་གི་ལབ། ག་ལེ་ག་ལེ་སྔོན་འཇུག་རྗེས་འཇུག་ཁྲ་ཁྲ་རེད། ཁྱེད་རང་ཚོ་སྔོན་འཇུག་རྗེས་འཇུག་གཅིག་པུ་ལབ་དེ་ན་ཁོ་དཔེ་དེ་ལོ་ན་ལོ་ན་ཡ་རྒྱ་འདྲ་ཡོད་མ་རེད། ཡ་རྒྱ་འདྲ་ཡོད་མ་རེད། ད་ཡིན་ད། ས་ཉ་ད་ཉ་གི་གུ་ཉི་ང་སྙིང་། ས་མགོ་ཅན། མགོ་ཅན་ག་ཚད་ཡོད་རེད། ར་མགོ་ལ་མགོ་ས་མགོ་སུ་དེ་འདྲ་རྒྱུག་པོ་བྲིས་ན་འགྲིག་གི་རེད། རེད་བ། ཁོ་ཚོས་བག་ཆགས་བཞག་དང་། ང་རྗེས་འཇུག་ཞྭ་མོ། སྙིང་། ར་མགོ་ཅན། ར་ཇ་ད་རྒྱ་འགྲེང་བུ་རྒྱེ། ཇ་མི་ཤེས། དབྱངས་ན་རོ། ཚ་ཐང་། མ་ན་རོ་མོ། མ་ན་རོ་མོ། ད་བང་རིམ་དེ་བྲིས་ཚར་ཡིན་པ། ཡི་གེ་གི་གྲུབ་ཆ་དེ་བཤད་ཚར་ཡིན་པ། ད་རིམ་པ་གཉིས་པ་དཔེ་དེ་སྔོན་འཇུག་རྗེས་འཇུག་དང་བརྗོད་པ་ནང་ལ་སྔོན་འཇུག་རྗེས་འཇུག་ལག་ལེན་དངོས་ནང་ལ་འགྲོ་གི་རེད་མ་གཏོགས་ཏེ་སྔོན་འཇུག་རྗེས་འཇུག་བཟོས་ལ་ལབ་དེ་ཚུགས་ཐེངས་གཅིག་གང་ཟག་སྔོན་འཇུག་རྗེས་འཇུག་ལབ་དེ་ག་གེ་ལས་ཀུ་ལས་ཀྱང་། འོ་ཡ། མ་ན་རོ་མོ། མ་མི་ཤེས། དབྱངས་ན་རོ། འོ་ཡ་སྙིང་རྗེ་མོ། ད་གནད་འགག་ཅིག་དེ་རེད་ད། གཞུང་ལུགས་དེ་ལག་ལེན་ལ་ཁྲིད་དགོས་ད། གཞུང་ལུགས་ལག་ལེན་ལ་མ་ཁྲིད་ན་ལས་དགོས་རེད་པས། ད་ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་གི་ངས་ད་བ་ལ་ཅེ་ལེགས་བཤད་ལྗོན་དབང་དེ་ཁྱེད་རང་ཚོ་ང་རང་ཚོ་གི་ཆེ། འོ་ཡ། དེ་རྩ་བ་དེ་བློ་ལ་ཟིན་དགོས་རེད། རྩ་བ་དེ་ངས་ད་ལྟ་ཁོ་རང་ཆ་ཚང་གི་གནད་འགག་ཅིག་པ། སུམ་རྟགས་ནི་ཚེ་གཉིས་པོ་ཆེ་བསྡུས་ནས། ང་ཚོ་ལེགས་བཤད་ལྗོན་དབང་ཟེར་ཡོད་རེད་བ། ལེགས་བཤད་ལྗོན་དབང་ནི་ཆ་ཚང་བཀླག་མ་དགོས་པ་བྱས་ངས། བསྡུས་བསྡུས་ཀྱི་ཚུལ་ནས་ང་ད་ལྟ་ངས་ཁྱེད་རང་ཚོ་དཔེ་སྟོན་གི་ཡིན་ལ་རེད་བ། འོ་ཡ། ད་དེ་གལ་ཆེ་པོ་ཆགས་ཡོད་རེད། ད་ཚིག་ཕྲད་ཀློག་དགོས་ཡ་དེ། ཚིག་ཕྲད་འདི་གི་ཟླ་གཅིག་གི་ཤ་བ་སུམ་བསད་ཟེར་དེ་སྐྱེས་བུ་20་ཡོང་བ་དེ་ཧང་སང་གལ་ཆེ་པོ་རེད། རེད་སོང་ཙང་ལེགས་བཤད་ལྗོན་དབང་ནི་ན་མོ་གུ་རུ་མི་ཛུ་གུ་ཀ་ཡ་བླ་མ་མཆོག་དང་དབྱེར་མེད་པའི་རྒྱལ་བ་ཡང་ཐོབ་དགོས་ཡ་མ་རེད། ཐོབ་དགོས་ཡ་མ་རེད་ད། ད་སྤུ་གུ་བོད་ཀྱི་དངོས་གནས་ཀྱི་སྐད་ཡིག་ཡར་རྒྱས་གཏོང་མཁན་བྲིས་ཤོག་ན། ས་སུ་ག་པ་ད་ཏེ་ཏོ་ང་ད་ན་མ་ར་ལ་ཏོ་ཨ་ཏོ་ཐ་མེ་ར་ཏོ་རོ། ཆུ་ནི་ཏོ་རི་གཏོང་བ་ལས་ལ། ཆུ་ནི་ཏོ་རི་གཏོང་བ་ལས་ལ། ང་ཚོ་གཞི་རིམ་སློབ་གྲྭ་ཞིག་དམའ་རིམ་སློབ་གྲྭ་དང་སློབ་གྲྭ་ཆ་ཚང་དེ་འདྲ་རེད་ད། ལེགས་བཤད་ལྗོན་དབང་སྐྱོར་ཟེར་དུས་ནི་ཨ་ལ་ན་མོ་གུ་རུ་མི་ཛུ་གུ་ཀ་ཡ་བླ་མ་མཆོག་དང་དབྱེར་མེད་པ་ཟེར་ལ་ཐ་མ་བ་དུ་ཅུ་དབྱངས་ཅན་གྲུབ་པའི་དུ་ཅུ་པི་ཟེར་ལ། ཡ་ད་ཁྱོད་ང་བོད་ལ་འགྲོ་ཟེར་བྲིས་རེད་བ། ལ་དེ་ག་རེ་རེད་ཟེར། ལ་དོན་རྩ་བ་སྐྱོར་ཟེར་དུས་ཕར་ནུབ་རྒྱུ། ལྐུགས་པ་ལྷ་མཐོང་བ་ནང་བཞིན། བྱས་ཙང་ང་ལག་ལེན་མེད། ལག་ལེན་མེད། བྱས་ཙང་ང་ལག་ལེན་ཡོང་བ་གི་ཆེད་དུ་ག་རེ། ཚིག་ཕྲད་ཞིག་གསུངས་ཡིན་ད། ད་ལྟ་བློ་ལ་ཟིན་ཚར་ཡིན་པའི་ཁུལ་བྱས། ད་ལྟ་ཏོག་ཙམ་གྱི་གོ་རིམ་ལྡོག་རེད། ད་ཡིན་ན་འགལ་ཡོད་མ་རེད། གོ་རིམ་འདྲ་པོ་ཅིག་ལྡོག་ཡོད་ཤག་ན། ཚིག་ཕྲད་ཞིག་གསུངས་ང་ན་མ། ཚིག་ཕྲད་ཞིག་གསུངས་ང་ན་མ། ཨ་དང་ར་ལ་ཐ་མེད་ཐལ། ཞི་ཞི་ཞུ་ཞི་ན་ཞི། ག་འདྲ་རེད། ཐ་མེད་རེད་ཤག་རྗེས་འཇུག་མི་འདུག་རྗེས་འཇུག་མི་འདུག་ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ཤ་གི་གུ་ཤི་ག་ཤིག་ཨིན་ཇི་ཞིག་སན་སན། སྐྱིད་པ་སྐྱིད་པ་སྐྱིད་པ། སྐྱིད། This is a cat. ཨ་དེ་སྐྱིད་པ་རེད་བ། ཨ་ཟེར་དེ་སྐྱིད་པ་རེད་བ། འོ་ཡ། འོ་ཡ་འདི་མཚུངས་རྟགས། ཞ་གི་གུ་ཞི་ག་ཞིག་མཚུངས་རྟགས། ཅ་གི་གུ་ཅི་ག་ཅིག་ སྐྱིད་པ། སྐྱིད་པ། སྐྱིད་པ་རེད། སྐྱིད་ལབ་དགོས་རེད། སྐྱིད། ང་ལ་སྨྱུ་གུ་གཅིག་ཡོད་ཟེར་གོ། ང་ལ་ཞྭ་མོ་སྙིང་རྗེ་པོ་གཅིག་ཡོད་ཟེར་གོ་རེད་བ། གཅིག་རེད་བ། ང་ལ་ཞྭ་མོ། རྒན་ལ་ཞྭ་མོ་གཅིག་དང་། ཞྭ་མོ་མདོག་ཉེས་པོ་འདུག་ད་ཡིན་ནའང་། ཡིན་ནའང་སྤུ་གུ་རྒན་ལ་མདོག་ཉེས་འདུག་ཟེར་ལབ་གི་ད་ཡིད་ཀྱི་ལབ་པ་ད་ཡོད། དེ་བོ་ཚེ་འོ་ཡ། ང་ལ་ཞྭ་མོ་སྙིང་རྗེ་པོ་གཅིག་ཡོད། གཅིག་ཟེར་བ་དང་ནོར་གོ་བ་རེད། ཡིན་ནའང་སྤུ་གུ་ཁ་ལ་འདི་ཆོག་འདི་གོ་བ་རེད། ང་ལ་ཞྭ་མོ་སྙིང་རྗེ་མོ་ཞིག་ཡོད། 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 ཨོ་འདི་འདྲ་ལབ་ཤོག་ན་ད། ད་མི་ལ་ཐུགས་ཆུ་ན། ད་ང་ལ་ཟེར་དེ་འགྲིག་གི་བ་རེད། ཞྭ་མོ་དེ་འགྱུར་བ་ལོག་ཨོ་གི། འགྱུར་བ་ཟེར་ཐུབ་ཀྱི་མ་རེད་ད། འགྱུར་བ་ནམ་ཡང་ཟེར་ཐུབ་ཀྱི་མ་རེད་ད། ཁྱེད་རང་ཚོ་བསམ་པ་ཚིག་གྲུབ་ཟེར་ཤོག་ཟེར། ཚིག་གསལ་ཆ་ཚང་ཚིག་ཕྲད། ཚིག་གསལ་ལྔ་དེ་འདུག་ཨ། ད་འགྱུར་བ་ཟེར་ཤོག་ཚིག་གྲུབ་ཟེར་ཤོག་ཟེར། བོ་གོ་བ་ནག་ཁུང་། ཨེ། ག་རེ་འབྲི་དགོས་མ་ཤེས། ཁོ་འགྱུར་བ་ཁོ་རང་འབྲི་སྟངས་ཤེས་དགོས་མ་རེད་བ། ག་ཟེར་ཐུབ་ཀྱི་རེད། མི་ད་གིན་ཤེས་མ་སོང་ཨེ། ང་འབྲི་ཡ་དེ་ལས་སླ་པོ་ཡོད་མ་རེད་ཟེར་བ་སོང་ཨེ། ག་ལས་ག་ལ་ཡོད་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 བང་ཆེ་བྱས་ཙང་ང་ལ་ཟེར་དེ་སྙིང་རྗེ་མོ་ཞིག་ཡོད་ཟེར་དེ། ཡ་ང་ལ་ཡོད་ད་ཡོད། འདི་འགྱུར་བ་ཅིག་ཚང་ཚར་བ། ཚང་ཚར་ཡོང་དུས་ན། ཁོ་སྒྲོམ་གཞི་དེ་འདི་སླེབས་ཚར། ཁ་སླེབས་ཚར། ཞྭ་མོ་འགྱུར་བ་ལོག་ད་གིན་བཤད་སོང་ཨ། ཞྭ་མོ་འགྱུར་བ་ལོག་འོ་ཡ་ད་ང་ལ་སོང་ཨ། སྟོད་ཐུང་། ཡིན་ད། སྟོད་ཐུང་། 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 ཁྱེད་རང་ཚོ་ལབ་ར། ང་ལ་སྟོད་ཐུང་སྙིང་རྗེ་པོ་ཞིག་ཡོད་ལབ་ར། འོ་ཡ་ཡན་ལག་ཆུ་ཚོད་ཡ་བཏང་ད། ཆུ་ཚོད་སྙིང་རྗེ་པོ་འདུག་ཨ། ཆུ་ཚོད་ཡ་བཏང་ད། འོ་ཡ་ལབ་ད་ཆུ་ཚོད། ང་ལ་ཆུ་ཚོད་ད་ང་ཁོ་ཚོ་དོན་དག་སོང་གཉིས་པ་གསུམ་པ་དུ་ཆུ་ད་ཡ་མ་ད། ང་ལ་སྟེགས། འོ་ཡ་ཆུ་དམ། ང་ལ་ཆུ་དམ་སྙིང་རྗེ་མོ་ཞིག་ཡོད་ལབ་ར། ཨོ་ད་ང་ལ་ཆུ་དམ་ཡོད་ཟེར་དེ་འདི་ཟ་སོ་ཡ། འདི་ཟ་ཡིན་པ། ད་ང་ཚོ་གནས་རིམ་ཡ་སྤར་དགོས་རེད་མ་རེད། ཨོ་གནས་རིམ་སྤར་སྟངས་དེ་འདྲ་སྤར་དགོས་རེད། ད་མིང་ཚིག་ཕྱུག་པོ་ཆགས་དགོས་རེད། ཕྱུག་པོ་ཆགས་པ་དེ་མཉམ་དུ་བེད་སྤྱོད་གཏོང་ཤེས་དགོས་རེད། གཙང་སྦྲ་ཤེས་དགོས་རེད། འགྱུར་བ་གཏོང་ཤེས་དགོས། སྐད་ཆ་བཤད་ཤེས་དགོས་རེད། གཅིག་པུ་གཉིས་ཆོད། ཨོ་ཡ་ད་ཡིན་ད་སྨྱུ་གུ། ཨོ་ཡ་དཔང་རྟགས། ཨོ་ཡ། ད་སློབ་དེབ། མོ་ཊ། རྐང་འཁོར། རྐང་འཁོར་བཏང་ནས་འགྲོ། རྐང་འཁོར་བཏང་ནས་འགྲོ། ཞེས་ཞེས་བྱ་ནི་ཉང་དུ་ནོ་རེད། ཁོ་སྤུ་གུ་དེ་ཚོ་སྤྲོ་སྣང་ལས་ཀྱི་རེད་བ། རྐང་འཁོར་བཏང་ནས་འགྲོ། རྐང་འཁོར་བཏང་ནས་འགྲོ་ཟེར་བ། ང་ལ་རྐང་འཁོར་སྙིང་རྗེ་པོ་ཞིག་ཡོད། སྦག་སྦག་ཡིན་ད། བུར། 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 ཡིན་ད་སྦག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 ་གཅིག་པུ་མིན་ལ་ཡ་གཅིག་པུ་རེད། ཁྱོད་ཚོ་ཡིན་ད་ག་ལ་བ་རེད། ང་ལ་སྦག་སྦག་སྙིང་རྗེ་པོ་ཞིག་ཡོད། འོ་ཡ། ཨ་མ་ཡིན་ད། ཁྱོད་ཨ་མ་ཡིན་སོང་ཙང་། ང་ལ་ཨ་མ་སྙིང་རྗེ་མོ་ཞིག་ཡོད། ང་ལ་ཨ་ཅག་སྙིང་རྗེ་མོ་ཞིག་ཡོད། ད་ཅོ་ཅོ་ཡིན་སོང་ན་ཏོག་ཙམ་ཅོ། ང་ལ་ཅོ་ཅོ་རྫིག་པོ་ཞིག་ཡོད། རྫིག་པོ་དེ་རྫིག་པོ་རེད། ཨོ་རྫིག་པོ་བྲིས། ཨོ་དེ་འདྲ་བྱས་ནས་ཅ་ལག་ཆ་ཚང་དེ་འདྲ་བྱ་དང་། ད་ཁོ་སྒྲོམ་གཞི་དེ་སླེབས་ཚར་རེད། སྐད་ཡིག་ཡར་རྒྱས་འགྲོ་མ་ཐུབ་ཀྱི་ཉི་མ་ཉིན་གུང་འདྲ་ལབ་བྱ། དེ་འདི་ལ་ག་ལེ་ག་ལེ། སྔོན་འཇུག་རྗེས་འཇུག་ཏོག་ཙམ་ག་ལེ་ག་ལེ་ཤེས་དགོས་རེད། ད་ནང་བཞིན་མགོ་ཅན་ནང་དེ་འདྲ་དེ་འདྲ་ལབ་དགོས་རེད་མ་གཏོགས་ད་རིང་མགོ་ཅན་ལབ་དགོས་ཡིན་ད། ད་རིང་སྔོན་འཇུག་ལབ་ཡིན་ད་ལབ་ནས་ཉི་མ་ད་རིང་ཉིན་མ་ལབ་མ་གཏོགས་སང་ཉིན་ལབ་ནས་མགོ་གོང་རུ་འཇུག་པ་ཞུ་གི་ཡིན་ད། དེ་བྱས་ད་ལྷས་བར་ད་ཆག་གོ་རང་ཡོད་མ་རེད། ད་གས་གྲོང་འདྲ་ཐོན་ཡོད་མ་རེད། འོ་ཡ། ད་དེ་འདྲའི་ནི་ནི་ལ་ཚིག་ཕྲད་ཞིག་སུ་སླེབས་འོ་དོན་ན་དེ་བྲིས་དགོས་རེད་ཟེར་ན་མ་གཏོགས་དེ་འདྲའི་གི་གཏིང་ཟབ་པོ་འགྲེལ་བཤད་རྒྱག་ཡོད་མ་རེད། ཚིག་ཕྲད་ཞིག་སུ་ང་ན་མ། ཨ་དང་ར་ལ་མཐའ་མེད་དེར། རྗེས་འཇུག་མི་འདུག་ཨེ། ཞག་གི་ཤི་ལ་ཏིག་ཤི་ཅིག་མིག་ཀོང་ཙུག་ནས་བྲིས་ཤོག་ཟེར་ལ་ཤར་ཤོག་ཨེ་རེ་རེ་བཏང་ཤོག་རེད། ཨོ་ཡ། ད་དེ་འདྲའི་མིང་ཚིག་འབྲི་སྟངས་དེ་འགྲིག་སོང་ཨེ། འགྲིག་སོང་། མིང་ཚིག་འབྲི་སྟངས་དེ་འགྲིག་སོང་ཨེ། མིང་ཚིག་དེ་འདྲའི་བྱས་ནས་ཡ་དེ་ཞིབ་འབྲི་བསྡུས་འབྲི་ནས་ཞིབ་འབྲི་བྱེད་སྟངས་དེ་རེད། སྐད་ཆ་དེ། སྐད་ཆ་དེ་ག་རེ་ཟེར་ལྡོག་བྱེད་ཡ་དེ་སྐད་ཆ་མེད་ཧྲིལ་ཚ་ཚ་དེ་འབྲི་སྟངས་དེ་ལབ་དགོས་རེད་བ། དེའི་གི་གནས་ཚད་དེ་འདྲ་བྱས་ནས་སྤར་དགོས་རེད་མ་གཏོགས་དེ་ང་ཚོ་སུམ་རྟགས་དག་གསུམ་ལབ་དེ་ནི་ཡོང་ཡ་ཁོ་རང་མ་རེད། སུམ་རྟགས་དག་གསུམ་ལབ་དེ་ནི་ཡོང་ཡ་ཁོ་རང་ཡོད་མ་རེད་ད། ལས་འགུལ་ད། སུམ་རྟགས་དག་གསུམ་ལབ་ཡ་མ་རེད། སུམ་རྟགས་དག་གསུམ་དེ་ཞོར་ལ་ལབ་དགོས་རེད། འོ་ཡ། ད་དེ་ག་ག་ལས་སོང་། དེ་ཚོད་འདུག་ཨེ། དེ་ཚོད། འོ་ཡ། ད་དེ་འཇུག་པ་ལོག་གི་ད། ད་བྱ་ཚིག་བྱ་ཚིག་དེ་ག་རེ། བྱ་ཚིག་དེ་ན། དེ་ཁོ་པར་ལོག་རྒྱག་མི་འདུག་ད་གིན་པར་ལོག་རྒྱག་ཡ་དེ་ཤི། བསམ་བློ་ཡོད་མེད་ཡོད་མ་རེད། ཁོ་པ་དེ་ཁོ་རང་སློབ་གྲྭ་ནང་ལ་ཡོང་གི་མེད་ཟེར་ལབ་དགོས་རེད་བ། དེ་སོང་ཙང་ད་འདི་ག་ཅིག་དེ་ལས་ས། ཁྱེད་རང་ཚོ་སློབ་གྲྭ་གསར་བ་ཅིག་ན་སྐྱེས་པ་ནི་སློབ་གྲྭ་གསར་བ་འགོ་ཚུགས་ཡོང་གི་རེད་བ། སྔོན་འགྲོ་ནི་སྤུ་གུ་ཡིན་ན་རེད། འཛིན་གྲྭ་དང་པོ་ནི་ཡིན་ན་རེད། ཁྱད་པར་ཡོད་མ་རེད། ཉི་མ་དང་པོ་གཉིས་པ་དེ། ཆུ་ཚོད་2་ཡོད་པའི་ཞོར་ནས་ལ་ཆུ་ཚོད་1་ཙམ་ཅིག་རྩེད་མོ་རྩེ་ཆོག་སྐར་མ་5་དྲུག་ཅིག་ལབ། ད་ཁྱེད་རང་ཚོ་འདི་ཤེས་ཚར་སོང་ལ་དཔེ་བཞག་ན་ང་ཨ་ཕ་དང་ཤེས་ཚར་སོང་རྩེད་མོ་རྩེ་གིན་འདྲ། སྐར་མ་5་ཙམ་ཀ་ཁ་ག་ང་མའི་ལབ་ཚར་དུས་ནི་འུར། ཆ་ཚང་ཆུ་ལོག་ཁྲིད་འགྲོ་དུས་ཀ་པ་ད་སྤོ་ལོ་དང་ཆ་ཚང་ཐག་ཆུང་དང་ཆ་ཚང་གྲ་སྒྲིག་བྱེད་དགོས་རེད། རྩེད་མོ་ཁྱེད་རང་ཚོས་ག་རེ་རྩེ་དགོས་ཡ་རེད་བ། ཆ་ཚང་གྲ་སྒྲིག་བྱེད། འདས་པོ། འདྲ་ཆ་རྐྱེན་མེད་བྱུང་ན་དེའི་པར་པའི་ང་རང་ཚོ་བོད་ཀྱི་མི་གཉིས་ཀྱི་ཐག་པ་འཐེན་ཡ་དང་། ད་ང་ཡི་བྱུང་ན་ཤུལ་ལམ་བཏང་སྟངས་དེ་སྐེ་ཊིང་གཏོང་ཡ་དེ་དང་སྤོ་ལོ་རྩེ་སྟངས་དེ་ལྷག་དགོས་པ་རེད། སྤོ་ལོ་ཤུལ་ལམ་འདུག་ཤུལ་ལམ་བཏང་བྱེད་དུས་ན་སྤུ་གུ་སྔོན་འགྲོ་དང་པོ་ལོ་2་སོང་ཡ་རེད་པ་དེ་ང་ལ་ཡིད་མི་སྐྱིད་རེད་པ། ཡིད་མི་སྐྱིད་རེད་པ། ངས་ཤུལ་ལམ་འདུག་བཏང་འདུག་སེ། གཞས་འདྲ་དེ་བོད་ཀྱི་གཞས་དང་ཆ་ཅི་ཁྲུང་སར་སུ་འདུག་བཏང་རོགས་ཡིན་ལ་ད་སྤུ་གུ་དེ་ཚོ་ད་ཡིད་མི་ཁོ་ན་སྐྱིད་རེད་ག་དང་། བྱས་ཙང་ང་ཁྱེད་རང་ཚོས་སྒྲ་སྙན་ཡག་པོ་ཤེས་ཤག་ན་སྒྲ་སྙན་དེ་ཚོ་ནང་ལ་ཁ། བོད་ཀྱི་དེ་ལ་ཏག་ཏག་ཏག་སུ་དང་སྤུ་གུ་ཆ་ཚང་རུ་པ་པ་ཏག་ཏག་ཆུ་བཞི་སྒང་དྲུག་པ་ཏག་ཁོང་ཟིང་ལོག་ཆོག་རེད། ཞེས་ཟིང་ལོག་ཆོག་རྩེད་མོ་ཆ་ཚང་རྩེ་ཆོག་རེད། རྩེད་མོ་རྩེ་ཆོག་དེ་གི་དུས་ཚོད་འཕྲོ་བརླག་འགྲོ་ཡོད་མ་རེད། དུས་ཚོད་འཕྲོ་བརླག་ཡོད་མ། སྤུ་གུ་གི་བསམ་བློ་དེ་ཚད་ལྐོག་རེད་བ། ཉི་མ་དང་པོ་ཁོ་རང་བོད་དུ་སློབ་ཚན་ཆེན་པོ་ཅིག་ཁྲིད་སང་ཉིན་དེ་འོ་ད་ཡིན་ན་ཁོ་བོད་དུ་པཱ་ལགས་ཨ་མ་ལགས་ཀྱི་མོ་ཊ་ནང་ཁྲིད་ཡོང་། བསྟན་ཡོད། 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 ང་སློབ་གྲྭ་འགྲོ་གི་མེད་ཟེར། ང་སློབ་གྲྭ་ད་ལྟ་འདྲ་ཟིག་ནི་ང་སློབ་གྲྭ་འགྲོ་གི་མེད་ཟེར་བ་རེད། འོ་ཡ། ཁྱེད་རང་ཚོ་གི་དང་པོ་ཉི་མ་དང་པོ་གཉིས་པ་གསུམ་པ་དེ་རྩེད་མོ་མང་པོ་རྩེས། རྩེད་མོ་འདི་ཉར་རེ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 ་ཉར་དང་། རྩེད་མོ་གི་དུས་ཚོད་འདི་ཉར་རེ་ཉར་རེ་ཉར་རེ་ཉར་དང་ཟེར། པཱ་ལགས་མ་ལགས་ཁོ་པ་དེ་ཁོ་སློབ་གྲྭ་ད་རིང་སློབ་གྲྭ་འགྲོ་ཡ་མེད། ང་ཚོ་ཕྱི་ལོགས་ཆ་ནས་ང་སློབ་གྲྭ་འགྲོ་གི་ཡིན་ཟེར། ཁོ་པ་དེ་ཁོ་གྲོད་ཁོག་བཤད་ནས་ལ་ང་སློབ་གྲྭ་འགྲོ་གི་ཡིན་ཟེར་བ་རེད། འོ་ཡ་མགོ་ན་ཚ་བ་ན་ང་སློབ་གྲྭ་འགྲོ་གི་ཡིན་ཟེར་བ་རེད། དེ་ཟེར་དགོས་ཡ་དེ་རྩེད་མོ་རེད། ཁྱེད་རང་ཚོའི་བསམ་པ་རྩེད་མོ་རྩེ་དུས་ནི་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་འགྲོ་སོང་བསམ། ཁྱོན་ནས་མ་རེད་ད། རླབས་ཆེན་རེད་རླབས་ཆེན། བྱས་ཙང་ང་རྩེད་མོ་རྩེ་ཡ་ཏོག་ཙམ་ཅིག་རེད། དགོས་དགོས་ཡ་ད། རྩེད་མོ་དེ་ཚོ་གྲ་སྒྲིག་བྱས། ང་ཚོ་གཞུང་གི་རྩེད་མོ་རྩེ་ཆས་དེ་འདྲ་ཡོད། ལྷག་པར་དུ་ང་རང་ཉོ་དགོས། རྩེད་མོ་ཆ་ཚང་ང་རང་ཉོ། ཐག་ཆུང་དང་སྤོ་ལོ་ཆ་ཚང་འཛིན་གྲྭ་ནས་བཞག་ཡོད་རེད། སྤུ་གུ་གི་འདུག་སེ་ལྟ་ཡོང་དུས་ནི་རྣམ་འགྱུར་ཁོ་རང་ལོག་དེ་བཞག་ན་ཡུལ་ལ་ཡོད་མ་རེད་ད། རྣམ་འགྱུར་ལོག་དེ་ད་དེ་ལྐུགས་པ་ལྷག་མཐོང་བ་ནང་བཞིན་དེ་དེ་བྱུང་ན་སློབ་ཚན་ཁྲིད་དེ་ཕན་མ་རེད། ག་གེ་ཕན་ཡང་ཡོད་མ་རེད། འགྲོ་ང་ཚོ་རྩེད་མོ་རྩེ་ག་འགྲོ་དེ་ཟེར་ད། སྐར་མ་1་ནི་རྩེད་མོ་རྩེ་དེ་ང་རང་ཚོ་དགེ་ལགས་དེ་རྩེ་གར་ཆེ་རེད། ཟུར་ལ་དེ་ཁ་པར་ལྟ་སྤུ་གུ་རྩེད་མོ་རྩེ་པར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 ་ད་སྐད་ཆ་ག་རེ་བཤད་ཡོད་ན་ཅི་གཏོང་ན་ཅི་བྱེད་ཡོད་མ་རེད། དེ་ཅི་བྱེད་མ་ད་ཡང་རྩེད་མོ་རྩེ་ཟེར་དུས་ན་སོ་སོའི་ལུས་ངག་ཡིད་གསུམ་ཕར་འཛུལ་མི་ནས། ཁོ་མཉམ་དུ་རྩེད་མོ་རྩེ་དགོས་ན་ཁོ་མཉམ་དུ་རྩེད་མོ་རྩེ་སྐད་ཆ་ག་རེ་བཤད་དགོས་འདུག་ཁོས་སྐད་ཆ་ག་རེ་བཤད་དགོས་འདུག་སྐད་ཆ་དེ་ལམ་སང་ཁོ་རང་སྤོ་ལོ་ཤུགས་ཀྱིས་ན་ཨའུ་ཨའུ་ཟེར་ཁ་ཅིག་སོང་ཨའུ་མ་རེད་ད། སྤོ་ལོ་ཕྱི་ལོགས་བུད། པ་སི་པ་སི་ལབ་དགོས། པ་སི་མ་རེད་ད། སྤོ་ལོ་ཡོད་ཤོད། སྤུ་གུ་གཞན་ལ་ཤོད། རང་གི་རུས་པ་ལ་ཤོད་ཟེར། འདྲ་གི་དེ་ཐག་གཅོད་བྱེད་དགོས་རེད་ཐག་གཅོད། ད་སྐད་ཆ་དེ་ད་ལྟ་ལས་དགོས། གནད་དོན་གཅིག་དེ་རེད། ཐ་སྙད་ངོ་སྤྲོད་བྱེད་སྟངས་དེ། གནད་དོན་གཉིས་པ་དེ་སྤུ་གུའི་སྤྱོད་ལམ་དང་རིག་པ་དང་ཆ་ཚང་དེ་ནས་ཧ་གོ་རེད་ད། སྤྱོད་ལམ་དང་འགལ་ཡོང་དུས་ན། ཡ་རྒན་ལགས་རྒན་བསོད་ནམས། རྩེད་མོ་རྩེ་ཡ་མི་འདུག་ཁྱོད། སྤྱོད་ལམ་དེ་ཡག་པོ་མི་འདུག་ཁྱོད་སྒྲིག་གཞི་དེ་ཁོས་ཐུབ་མི་འདུག་ཁོ་ཟོས་ཁ་ཞུ་བྱ་བྱ། རྩེད་མོ་རྩེ་ཡ་མ་ཐུགས་དམ་རྫོགས་སོང་། ཁྱོད་རང་རྫོགས་སོང་། ཁྱོད་ཕ་གི་བསྡད། འུ་ཅག་གཏོང་ཆོག་མེད་ཕ་གི་བཞག་ཙོག་པུ་བསྡད་ཤོག་ནི་ངས་ཡང་བསྐྱར་ཡར་འཛུལ་ཞུགས་བྱེད་ཆོག་གི་ཡིན། ཙོག་པུ་མ་བསྡད་ད་དུང་ཁྱོད་སེང་ལོང་ཤང་རང་འཇགས་བཞག་བཞག་ཟེར། ཨ་ཁོ་པ་དེ་མ་དགའ་ཞིག་ཏུ་བསྡད་ད་དེར་འདུག་བསྡད་དེ་ལྟ་དགོས་རེད། ཁོ་ལ་ག་རེ་བྱེད་དགོས་འདུག་ཅིག་དཔེ་ཡག་པོ་བསྡད་སོང་། སྐར་མ་1་2་སུ་བསྡད་ཁ་ཅིག་སོང་། དཔེ་ཡག་པོ་བསྡད་སོང་ཟེར་ཡས་ལ་རྗེས་མ་ཅིག་མི་ལ་བུ་ཇ་གཏོང་ཨ་དེ་གང་བྱུང་མང་བྱུང་ཞུས་མ་ཡོང་ཨ་ཟེར་ལབ་དགོས་རེད། ལགས་སོ་ཡོ། སྤྱོད་ལམ་གྱི་སློབ་གསོ་རྩེད་མོ་ནང་ལ་བླ་ན་མེད་པར་གདའ། ཁྱེད་རང་ཚོས་ཁ་པར་གྱི་ཚན་འཇུས། སེ་ལོ། ཡ་ད་ཁྱོད་ཚོ་ཐག་ཆོད་རྩིས་ཀྱི་འདུག་རྩིས་ག་རེ་རྩིས་ཀྱི་རྩིས། དེ་དུས་རྩ་བ་ནས་ཡོད་མ་རེད། སོ་སོའི་ལུས་ངག་ཡིད་གསུམ་པའི་རྩེད་མོ་ནང་ལ་འཛུལ་དགོས་རེད། སྤུ་གུ་མཉམ་དུ་འཛུལ་དགོས་རེད། སྤུ་གུའི་གསང་བ་བསམ་གྱིས་མ་ཁྱབ་པ་དེ་ནི་མངོན་དགོས་རེད་ད། སྤུ་གུའི་གསང་བ་བསམ་གྱིས་མ་ཁྱབ་པ་དེ་ནི་མངོན་དགོས་རེད་ད། སྤུ་གུའི་གསང་བ་དེ་མ་ཤེས་ཙང་ང་ཚོས་འཛིན་སྐྱོང་དེ་བྱེད་ཐུབ་མ་ད། སྤུ་གུའི་གསང་བ་དེ་ག་རེ། ཤེས་སོང་། ཁྱོད་དཀའ་ངལ་ག་འདུག་བཤད་ད། ཁྱོད་དཀའ་ངལ་དེ་བཤད་ད། སྟོང་ཕྲག་ད་ཁོ་རང་གཅིག་པ་ཁོ་ཤོད་ན་ལ་ཁྱོད་བཤད་རོགས་བྱེད། ཁ་ཁོ་རང་གྲག་གི་མ་རེད་བ་ཡ། ཁོ་མཉམ་དུ་རྩེད་མོ་རྩེ། རྩེད་མོ་རྩེ། ཁྱེད་རང་ཚོ་སུའི་སི་ཅོ་ལེ་ཊི་ཅིག་མེད་ན་སྤྲད། དེ་ཟེར་བ་ཉི་མ་གཅིག་ཕྱིན། སེམས་ཐག་ཉེ་རུ་ཉེ་རུ་ཉེ་རུ། ཁོས་དེ་གསང་བ་ཆ་ཚང་ང་ཚོར་བཤད་པ་རེད། ཁྱབ་བསྒྲགས་བྱས་མ་ད་ཡང་ལས་བཞག་པ་རེད་མ་གཏོགས་མི་ཚང་མ་ལ་བཤད་མ་ད། འདི་སྒེར་གྱི་གསང་བ་རེད་བ། རེད་བ། འདི་ང་རང་ཚོ་གི་དམ་བཅའ་དེ་ཤོར་ད། སྤུ་གུ་གི་གསང་བ་ཆ་ཚང་ཟེར་ཉག་དེ་མི་ལ་བཤད་མ་ད། ཁྱབ་བསྒྲགས་གོ་བསྒྲགས་བྱས་མ་ད། དེ་བྱས་སོང་ན་དཔེ་དེ་ཉེན་ཁ་ཚབས་ཆགས་ཚར་རེད། བྱས་ཙང་ང་ཁོའི་གསང་བ་འདི་ཆ་ཚང་ཡག་པོ་མི་འདུག་ནས་ཨ་ལས་ཕ་མ་ཁ་བྲལ་རྒྱུ་རེད་ཤག་པཱ་ལགས་ཀྱི་བརྩེ་བ་རག་མི་འདུག་ཨ་མ་གི་བརྩེ་བ་རག་མི་འདུག་དངོས་གནས་དྲང་གནས་ཁོས་རག་དགོས་ཡག་གི་གཞི་རྩ་གི་བརྩེ་བ་དེ་ཚོ་རག་མི་འདུག་ཕྱིའི་ཆ་རྐྱེན་དེ་འདྲ་རག་མི་འདུག་བསམ་སེམས་ནང་ལ་ཚོར་བ་དེ་དྲག་པོ་གཅིག་པུ་ཚེ་ཚེ་དང་དུ་བླངས། དེ་ལ་དཔག་པའི་ཁོའི་སློབ་གསོ་སྐྱོ་བོ་རེད། སློབ་ཚན་ཁྲིད་སྟངས་དང་། སུས་གོང་གཅིག་པུ་ན་ག་རེ་ཁོ་ལ་གུ་ཡངས་སུ་ག་རེ་གཅིག་པུ་དུ་བལྟ་དགོས་རེད་མ་གཏོགས་དེ། འཇིགས་པ་ལས་ལོང་བྱེད་རྒྱུ་ཡོད་མ་རེད། ང་ཚོ་སློབ་ཚན་ཁྲིད་དུས་སུ་ང་རང་ཚོ་དགེ་རྒན་གྱི་སྐུ་ལྕག་དེ་རྩ་ཆེ་པོ་ཞིག་ཏུ་དགོས་ཀྱི་དགེ་རྒན་ཡིན་སྲིད། གང་བྱུང་མ་བྱུང་སློབ་གསོ་རྒྱག་ཡ་མ་རེད་ད། ཡོད་རྒྱུ་མ་རེད་ད། དཔེ་ཆ་བཞག་ན་མི་ཕོ་གསར་མོ་གསར་གཅིག་པ་དང་གཞོན་ནུ་དོན་དུ་ལོ་18 19 20ཙམ་པ་ད་ཁོ་རང་ཕོ་གསར་མོ་གསར་དགའ་རོགས་བསྒྲིགས་ཏེ་པ་ད་ཡིན་པར་འཛམ་གླིང་ནང་སྐྱིད་ཤོས་ཡིན་བསམ་དུ་དེ་ཚོད་དེ་ང་ཚོས་དགའ་རོགས་སྒྲིག་རྒྱུ་ཡོད་མ་རེད་ཟེར་ལབ་བཞག་ན་ཁོ་པ་ད་ཁོ་རང་དུག་དུག་རྐྱང་རེད་ད། དགའ་རོགས་སྒྲིག་རྒྱུ་མེད་པའི་གི་རྒྱུ་མཚན་དེ་ག་རེ་ཅིག་ཁོ་རང་ཁོ་པ་དེ་ཡིད་ཆེས་དང་བློས་འགེལ་བྱས། དེ་ནས་སྒྲིག་རྒྱུ་ཡོད་མ་རེད་ཟེར་ཏེ་སློབ་གསོ་རྒྱག་དགོས་མ་གཏོགས་དེ་གང་བྱུང་མ་བྱུང་སློབ་གསོ་རྒྱག་མ་ཆུ་བོ་ཆ་ཚང་སི་པན་གྱི་མ་དགའ་ཡིན་ཀྱང་ཆུ་སི་པན་ཟ་དགོས་ཟེར་སོང་འགྲིག་གི་མ་རེད་བ། འོ་ནང་བཞིན་རེད། སྤུ་གུ་ལ་འཚམ་པའི་གི་སློབ་གསོ་རྒྱག་དགོས་རེད་མ་གཏོགས་སློབ་གསོ་རྒྱག་སྟངས་དེ་སྤུ་གུ་གི་གསང་བ་དེ་ངོ་མ་ཤེས་སོང་སློབ་གསོ་རྒྱག་ཐུབ་ཡ་ཡོད་མ་རེད། སྤུ་གུ་ལ་འདྲ་འདྲེས་ནས་དཔེ་སེམས་ཐག་ཉེ་པོ་བཟོས་སོང་ན་ཁོས་གི་གསང་བ་དེ་བཤད་ཡོང་གི་རེད། གསང་བ་བཤད་སོང་ན་ལས་སླ་པོ་ཆགས་ཚར་རེད། འོ་ཡ། དེ་ནས་སྤུ་གུ་གི་རིག་པ་རྐྱང་ལུས་དེ་ད་ལྟ་འདི་འདྲ་བྲིས་ཡོང་དུས་ནས་ཧ་གོ་རེད། སྤོ་ལོ་རྩེ་ཡོང་དུས་ནས་ཧ་གོ་རེད། ད་དེ་སྔ་ཅི་དེ་ལས་སོང་། སྤུ་གུ་ཡག་ཡག་བ་དང་སྔོན་ལ་སློབ་རེད། སྤུ་གུ་རིག་པ་རྐྱང་ཤོས་དེ་སྔོན་ལ་སློབ་རེད་ད། སྤུ་གུ་སྔོན་ལ་སློབ་ན་ལྟ་བུ་ལ་སྦྱང་ཤོས་ཡོད་ན་བྱང་ཐང་ལ་ཟད་པ་མེད། ཁོ་རིག་པ་རྐྱང་བ་དེ་ག་རེ་སློབ་སྔོན་ལ་སློབ་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་དེ་ཁ་ཤོ་ཏེག་རྒྱུག་ཐུབ་ཤག་ཁོས་ལམ་སང་རྒྱུག་ཐུབ་རེད། ཐེངས་གཅིག་ལྷག་ཤག་ན་ཁོས་དེ་ཏག་སི་ཏུ་འཛུལ་འདུག་ཐུབ་རེད། རྒྱུག་དགོས་ས་ཏག་ཏག་རྒྱུག་ཐུབ་རེད། འོ་ཡ། སྤུ་གུ་རིག་པ་སྐྱོ་བ་དེ་ཚོ་ལ་ཁོ་ཏག་ཏག་མགོ་འཁོར་ཏེ་སྤུ་གུ་རྐྱང་བ་དེ་ཚོ་ལ་ར་ལམ་ཆ་ལམ་བྱས་ཤག་ན། ཡ་རྒྱ་འདྲ་ཡོད་མ་རེད་ད། སྤུ་གུ་རྐྱང་བ་འདུག་སེ་བྲིས་འོང་དུས་ན་ལམ་སང་ཁོ་ཏག་ཏག་ཡིག་གཟུགས་དེ་ཆ་ཚང་ཧ་གོ་ཚར་རེད། ཚིག་གྲུབ་གཅིག་ནང་ལ་ཧ་གོ་རེད་ད། ཚིག་གྲུབ་གཅིག་ནང་ལ་ཁོས་ཡིག་གཟུགས་དེ་ཡག་པོ་བྲིས་ཀྱི་འདུག་བ། ཁོས་རྒྱུད་པ་སི་སྟངས་དེ་ཡག་པོ་བྲིས་འདུག་བ། ཁོས་རྒྱུ་ཆ་སྤེལ་སྟངས་དེ་ཡག་པོ་འདུག་ལམ་སང་ཁོ་ལ་ལྷག་འདུག་སེ་ཁྲིད་ལུས་ནས་ཁོ་གི་པར་དེ་ཀླད་པ་དེ་ལ་པར་དེ་བྲིས་སྟངས་དེ་ལྷག་རེད། ཁོ་དེ་ལ་ལྷག་དུས་ཁོས་ཁོ་དཔེ་དེ་ལག་ལེན་དམར་ཁྲིད་བྱས་སོང་ཙང་ཁོས་ལམ་སང་ཁོ་དཔེ་དེ་བྱང་ཐང་ལ་རྒྱུག་ནས་དེ་ལམ་སྐོར་ལ་གཞུང་ལམ་ལ་རྒྱུག་ནས་དེ་ཁོ་དཔེ་དེ་ཁོ་རང་ཅོག་ཅོག་སྐྱེས་འགྲོ་གི་མ་རེད། ཁོས་ནུས་པ་ཆ་ཚང་དེ་ནི་བེད་སྤྱོད་བཏང་ཐུབ་རེད། ག་རེ་བྱས་ནས་རེད་ཟེར་ཁོ་རིག་པ་སྤྱང་པོ་རེད་བ། ལམ་སང་ཟིན་ཐུབ་ཀྱི་རེད་བ། འོ་ཡ། ད་རིག་པ་རྐྱང་བ་དེ་འདུག་སེ་བང་སྒྲིག་ལ་ད་འདུག་སེ་བང་སྒྲིག་ལ། འཛིན་གྲྭ་ནང་ལ་ཁོ་པ་དེ་ཁོ་རང་ཀློག་ཤེས་མཁན་འབྲི་ཤེས་མཁན་དེ་མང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 ་འགྲོ་ཡོང་དུས་ན་ཡ་ཁྱོད་ཁོ་ལ་སློབ་ཤོག་ཁོ་མ་ཤེས་དུས་ཁྱོད་ཁོ་ལ་སློབ་ཤོག་ཟེར་ཡོད་ཁོས་ལབ་གི་རེད། འོ་ཡ། ད་དང་པོ་ཁོ་རང་ཨ་ལས་སྤུ་གུ་ཅིག་སྐྱོ་བ་དེ་ཁོ་པ་དེ་ག་རེ་བྱེད་ཀྱི་རེད། ཁོས་ལམ་སང་ལམ་སང་། བྱ་བ་ཡག་པ་དེ་ལ་ལམ་སང་ཁ་བསྒྱུར་ཐུབ་མ་རེད། བྱ་བ་སྡུག་པ་དེ་ལ་ལམ་སང་ཁ་བསྒྱུར་ཐུབ་ཀྱི་མ་རེད། ཡག་ཉེས་གཉིས་ཀ་ལམ་སང་ལམ་སང་ཁ་བསྒྱུར་ཐུབ་ཀྱི་མ་རེད། བྱས་ཙང་ང་ཁོ་ཏོག་ཙམ། ཟོལ་ཟོག་བཏགས་པ་ལ་བལྟས་པ་ཅི་ཞིག་ཏུ་འདོར་བར་བྱ། རིག་པ་སྐྱོ་བ་དེ་ཚོ་གནས་སྐབས་རིང་བཞག་ཆོག་ག་ལེ་ག་ལེ་ལོག་སུ་ལབ་གི་འདུག་ཨ། ང་ཚོ་གཞུང་ལུགས་ནང་ལ་རེད་བ། དེ་སོང་ཙང་། ཁོ་ལ་སྔོན་ལ་ལོག་ཤོག་ན་དུས་ཚོད་འཕྲོ་བརླག་ཡིན་པ་མ་ཚད་ང་རང་ཚོའི་དཀའ་ངལ་སྤུ་གུ་ཡར་རྒྱས་འགྲོ་ཡ་ལ་ཁོ་དཔེ་དེ་ཞེ་པོ་ཅིག་འགོག་རྐྱེན་ཟེར་གི་རེད། ཧ་གོ་སོང་། ཁྱེད་རང་ཚོའི་དཀའ་ལས་ཐུབ་པ་རེད། སྤུ་གུ་ཡག་ག་དེ་ཚོ་སྔོན་ལ་ལོག་ཤོག་ན་སྤུ་གུ་སྐྱོ་བ་དེ་ཚོ་ཁོ་ལ་ལོག་ཤོག་ཁྱོད་ཁོ་ལ་ལོག་ཤོག་ཁྱོད་ཁོ་ལ་ལོག་ཤོག་ཟེར། ང་རང་ཚོའི་ལས་སུ་ཡོང་བར་བྱ། སྤུ་གུ་ཤེས་ཚད་དེ་ཁོ་དཔེ་དེ་ཉིན་རེ་མ་རེད་ཉིན་རེ་ཡར་རྒྱས་འགྲོ་གི་རེད། ཤེས་སོང་། སྤུ་གུ་སྐྱོ་བ་དེ་སྔོན་ལ་ལབ་རྒྱུ་ཡོད་མ་རེད་ད། དེ་བཞག་དགོས་རེད། སྤྱིར་བཏང་གི་མཉམ་དོན་ལབ་དགོས་རེད་བ། ཡིན་ནའང་མགྱོགས་པོ་མགྱོགས་པོ་དེ་གི་བ་ཡ་དེ་སྤུ་གུ་རྐྱང་བ་དེ་སྔོན་ལ་ལབ་དགོས་རེད། སྤུ་གུ་སྐྱོ་བ་དེ་ཚོ་དུས་ནས་དུས་སུ་དུས་ནས་དུས་སུ་ག་ལེ་ག་ལེ་བྱས། སྤུ་གུ་དང་སྐྱོ་བ་དེ་ཚོ་ག་རེ་ཟེར་ན་ལོ་དང་པོ་ལོ་རིམ་དང་པོ་ནང་ལ་ཡར་རྒྱས་ཅི་ཡང་མེད་མ་རྡོ་རྡོ་རྐྱང་རྡོ་རྡོ་རྐྱང་རྡོ་རྡོ་རྐྱང་། ད་རེས་ར་ས་ནང་བཞིན་རེད། ག་གེ་ཅིག་ཐེངས་སྟོང་ཕྲག་མང་པོ་ལབ་ཡོད་ལ་ག་གེ་ཅིག་ཡ་ཡོད་མ་རེད། ག་གེ་ཅིག་ང་ལ་ཀ་ར་ཡོད་ས་དེ་མེད་བྲིས་ཐུབ་ཀྱི་མ་རེད་ད། ཁ་ཤོ་མེད་རྒྱུ་རེད། འོ་དེ་འདྲ་ལ་ཤུགས་རྒྱག་དགོས་བྱུང་ན་ཆ་ཚང་དེ་སྤུ་གུ་རིགས་ཡག་ག་ཆ་ཚང་འཕྲོ་བརླག་འགྲོ། ཁོ་ལ་ང་ཅོག་ཅོག་ནི་མི་འགྲོ་དེ་ཁོ་ད་རང་ཤི་རྒྱག་ཡ་ཡིན་ང་ཡ་ཡང་ནི་ཟ་ནི་དེ་ད་ཁོ་རང་ཆ་ཚང་ཅོག་ཅོག་ཆགས་ཚར། དེ་ཟ་ཙ་ནི་ང་རང་ཚོའི་འཛིན་གྲྭ་དེར་ཁོ་ད་ཁོ་རང་ཅང་མེད་ཁོ་རང་ཁོ་ལ་ལྟ་རྒྱུ་ཡིག་གཟུགས་ལྟ་ཡ་མེད། རྒྱུད་པ་ལྟ་ཡ་མེད། ཀློག་སྟངས་ལྟ་ཡ་མེད། ཁོ་ལ་ཅིག་ལྟ་ར་རྒྱུད་པ་ལྟ་ཡ་མེད། འོ་དེ་དཔེ་དེ་བྲག་ལ་བདག་གི་མེད་འགྲོ་བསམ་དེ་རེད། དེ་ན་རང་ཤི་རྒྱག་གི་མེད་འགྲོ་བསམ་དེ་རེད། དེ་འདྲའི་གི་ཚོར་བ་དེ་ལེན་གི་རེད་ད། ཤེས་སོང་ཨ། ད་དེ་མ་རིག་པ་ཡག་གི་དེ་ཚོ་ང་ལ་ལབ་ད། ཁོ་ཡིན་སྲིད་ཡག་གི་ལོག་ད། ང་ཚོ་དཀའ་ལས་ཁོ་རང་ཁག་པོ་དངོས་གནས་འདུག་སེ་ཐོན་འོང་ནི་ལ་དཀའ་ལས་ཁག་མ་རེད། སེམས་ཤུགས་སླེབས་ནས་ཁོ་དཔེ་དེ་ཁོ་རང་སེམས་ཤུགས་སླེབས་ནས། ང་ཚོ་སུ་ཊར་བཙོང་དུས་ནི་ཁ་སང་ཡག་པོ་བྱུང་སོང་ཙང་དཀའ་ལས་བཏབ་ནས་སུ་ཊར་རྒྱབ་དེ་བཙོང་གི་འདུག་ཨ། སུད་སི་དང་ཞིང་ལས་དེ་ཚོ་གི་ཚ་བ། ཆད་པ། ལྷགས་པ། གྲང་ངད་ཚ་ངད་དེ་འདྲ་དང་ཁྱད་གསོད་བྱས་ནས་བོད་ཀྱི་ཞིང་ཁ་ནས་ལོ་ཏོག་དེ་ཡག་པོ་ཡོང་ཡག་གི་ཆེད་དུ་དཀའ་ལས་རྒྱག་གི་འདུག་གཅིག་པ་གཅིག་རྐྱང་ང་རང་ཚོས་དེ་འདྲའི་དཀའ་ལས་རྒྱག་ཐུབ་བཞག་ན་འབྲས་བུ་དེ་འདུག་སེ་ཐོན་ཡོང་གི་རེད། འབྲས་བུ་ཞིང་ཁ་ནས་ལ་ད་ལྟ་དེ་མེ་ཏོག་གི་ལོ་ཏོག་གི་ལྗང་པ་དེ་འདྲ་ཅིག་དང་ཞིང་པ་དེ་ཚོ་ག་རེ་འཛུམ་མུར་མུར་ཡོང་གི་རེད་བ། སེམས་ཤུགས་འཕར་གི་རེད་བ། ཁྱེད་རང་ཚོས་ང་རང་ཚོ་རྒན་ལགས་ཡ་དེ་ཨ་རང་རེད། སྤུ་གུ་རིག་པ་རྐྱང་བ་དེ་ཚོ་ངོས་ལ་བཞག་ན་ཡར་ཡར་མགྱོགས་པོ་ཞེ་པོ་ཅིག་ཡར་ག་ཡར་རྒྱས་ཕྱིན་འདུག་སུ་སུ་དཀའ་ལས་ཁག་ཅི་ཡོད་མ་རེད། དཀའ་ལས་ཁག་ཡོད་མ་རེད། གང་ཞིག་བསམ་པ་དང་ལ་ལས་རེད་བ། བསམ་བློ་གིས་ང་ཚོའི་གཟུགས་པོ་དེ་བཀོལ་སྤྱོད་བྱེད་ཐུབ་དགོས་རེད། འོ་ཡ། དེ་སོང་ཙང་རིག་པ་རྐྱང་བ་དེ་ཚོ་དེ་ཡིག་ཐ་ནི་ཡིག་གཟུགས་ཡན་ཆད་དེ་འདྲ་རེད། འོ་ཡ། ད་འདི་ཁྱོད་རང་ཚོ་གིས་ད་ཡིག་གཟུགས་དེ་བཟོས་ལ་ལྷག་ཡ་མ་ད། ད་ཡིག་གཟུགས་བཟོས་ལ་ལྷག་དུས་ན་རང་ལས་ཁུར་ད། ངས་ཡིག་གཟུགས་འདི་ལྟར་ལབ་ཚར་སོང་ཨ། ད་ཡིག་གཟུགས་ཟེར་མཁན་དེ་སྒྱུ་རྩལ་གྱི་རང་བཞིན་ཡིན་སོང་ཙང་ཧ་དཀའ་ལས་ཁག་པོ་རེད། ད་དཀའ་ལས་ཆེ་ཤོས་ང་ཚོ་དེ་འདྲ་རེད། ཁྱེད་རང་ཚོས་ཡག་ཤོས་བྱུང་ན་དབུ་ཅན་ནི་རང་ལྷག་ཤོས་ནི་ཡག་ཤོས་རེད། ཁོ་རང་གི་རིག་པ་ལ་བཅངས་པའི་གི་ཁོ་ལ་དཔག་པའི་ཁོའི་ནུས་པ་དབུ་ཅན་གྱི་དཔེ་ཡག་པོ་ཁྲིད་ཤོག་ནས་ཚུགས་རིང་དུ་ཁོ་ལ་དཔག་པའི་དེ་ཐུན་མོང་མ་ཡིན་པའི་གི་བཟོས་ལ་ལྷག་དེ་ལྷག་མ་གཏོགས་དེ་ཡི་གེ་ཆ་ཚང་འབྲི་འདི་ཤོག་ང་ཚོ་དཔེ་དེ་རྒྱུས་ལོན་རེད། དབུ་ཅན་གཙོ་བོ་བྱས། ཁོ་ལྟ་གི་ལྟ་གི་ལྟ་གི་བྱས་ཚུགས་རིང་དུ་ཚུར་ལབ་དགོས་འདུག་མི་འདུག་ལྟ་དགོས་རེད། ཕྲུ་གུ་ཁོ་རང་ལ་རྒན་ལགས་ཀྱི་དངོས་གནས་དྲང་གནས་ཡིག་གཟུགས་འབྲི་སྟངས་ཀྱི་དཔེ་སྐྱེ་སྟོབས་ཀྱི་ཡོན་ཏན་ཡོད་ཤག་ན་ཁོ་ལྷག་ཤོག་འབྲི་དགོས་རེད། མ་གཏོགས་དེ་སྤྱི་བྱང་གི་ཡིག་གཟུགས་མང་པོ་བསླབས་ཏེ་ང་ལོ་20ཡི་ནང་ལ་དཀའ་ལས་ཆེ་ཤོས་དེ་ཡིག་གཟུགས་ལ་བྱུང་། དཀའ་ལས་ཆེ་ཤོས་ཡིག་གཟུགས་བྱུང་། ང་ཚོ་བོད་རིག་གཞུང་ཕྱུག་ཐག་ཆོད་དྲགས། སྤུ་གུ་གི་གནས་ཚད་སྐྱོ་ཐག་ཆོད་དྲགས། ཡིག་གཟུགས་རིམ་པ་མང་པོ་ཡོད་ད། བཀོལ་སྤྱོད་བྱེད་ད་ཨ་མ་འདི་ལྟ་ད། ཚུགས་རིང་། ཚུགས་ཐུང་། ཚུགས་ཆུང་། ཚུགས་མ་ཚུགས། ཚུགས་ཡིག་འོ་ཡ་གྲུབ་ས། ཁམས་བྲིས་ཨ་མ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 ་ད། མགོ་འཐོམ་ཡ་རེད། མགོ་འཐོམ་ཡ་རེད། མགོ་འཐོམ་ཡ་ད། ཧང་སང་ཡ་དཀའ་ལས་རྒྱག་གི་མ་གཏོགས་དེ་ཡོང་ཡ་མ་རེད། ང་ཚོ་སྡེ་ཚུགས་ཀྱི་ཆ་འདི་འདྲ་གི་རྒྱུན་རིང་རྒྱུ་དེ་དུས་ཚོད་ཡོད་མ་རེད་པ། དེ་སོང་ཙང་དབུ་ཅན་གྱི་བེ་ཏ་ཀ་ར་ཀུ་ཏྲ་ཀྲི་ལོག་ད་ཟུར་ཐོག་པ་མེད་ཡང་སྲིད་ཆོག་ན། རྗེས་ལ་ཚུགས་རིང་དང་དེ་ཟུར་ག་ལྷག་དགོས་འདུག་ཡིན་འདུག་ལྟ་གི་ལྟ་གི་བྱེད་སོང་ནི་རེད་པ། ཨོ་དེ་ནས་དེ་སོང་ཙང་ཡིག་གཟུགས་བཟོས་ལ་ལ་ཡ་ཡོད་མ་རེད། ཡིག་གཟུགས་དེ་བྲིས་འདུག་བ། ཁྱེད་རང་ཚོ་གི་ཕྱག་སོགས་ག་རེ་ཡོད་པ་དེ་ཏོག་ཙམ་ཡར་གཏོང་། ཡར་བྲིས་ཕྱག་སོགས་དེ། ཡར་བྲིས་ཡོང་ནས་དེ་ལ་བལྟས་ན་ཁོས་བྲིས་གི་རེད། དབུ་ཅན་ཡིན་ན་རེད་བ། རྒྱུན་རིང་དུ་ཚུར་ངས་དོན་བརྒྱུད་ཚར་སོང་། ཡིག་གཟུགས་ག་འདྲ་ཞིག་བཀླགས་པའི་ཆོག་ན། ལས་འདུག་སེ་བྲིས་ནས། ད་ཚུགས་རིང་ཡིན་སོང་ན་ཚུགས་རིང་བྲིས། དབུ་ཅན་ཡིན་ན་དབུ་ཅན་ལ་དབུ་སོང་དབུ་ཅན་བྲིས། རྒྱུ་རྒྱང་ཤོག་དེ་རེ་བྲིས། ཨ་ནི་ལ་བལྟས་ན་བྲིས། མིང་ཚིག་སུམ་ཅུ་བྱེད་སྟངས་དེ་འདི་རེད། བསྡུས་འབྲི་ནས་ཞིབ་འབྲི་བྱེད་སྟངས་དེ་ཨང་རིང་བྱས་ནས། འོ་ཡ། དེ་སོང་ཙང་ད། ང་ཚོ་འདི་རིམ་པ་གཉིས་པ་དེ་བྱ་ཚིག་འདི་ཡིན་ད། བྱ་ཚིག་ལ་རིམ་པ་མང་པོ་ཡོད་རེད། ཡོད་མ་རེད་ད། རྒྱན་ཚིག་རྒྱན་ཚིག་ཟོན་ལ་ལོག་ལྡོག་ཕྱོགས་ལྡོག་ཕྱོགས་ལོག་ཡ་ཡོད་མ་རེད་ད། དཀར་པོ་ནག་པོ། སྡུག་ཅག་ཡག་པོ་ལས་ལ་མེད་ག་གེ་གི་ཡེ་ཅན་འདྲ་ཡོད་མ་རེད་ད། འོ་དེ་སོང་ཙང་ངས་ལྡོག་ཕྱོགས་ལབ་སྟངས་ལྡོག་ཕྱོགས་ལབ་སྟངས་ཡང་ག་འདྲས་ལབ་དགོས་ཞེ་ས་ལབ་སྟངས་ཞེ་ས་ག་འདྲས་ལབ་དགོས་མེད་ཆ་ཚང་དེ་བྱས། ད་ད་རིང་ལས་སླ་ཤོས་བྱ་ཚིག་ལས་སླ་ཤོས་དེ། ཆུ་འདུག་ཨེ། ང་འདི་འདྲའི་གི་ཚབ་བཏང་ཡོང་དུས་ནི་དགའ་ཞིག་འགྲོ་རེད། གཏོང་ཁོ་རང་དགོས་མ་རེད། འདི་འདྲ་སྟོང་པ་ག་བ་འདུག་མི་འཛུལ་འགྲོ་གི་རེད། འདི་འདྲ་སྟོང་པ་ག་བ་འདུག་སྤུ་གུ་དེ་ང་སྟོང་པ་མེད་དུས་ནི་དགེ་རྒན་ཟིང་ལངས་དུ་ཤོར་ན་སྤུ་གུ་ཆ་ཚང་སྐད་བཏང་དུ་ད་ལྟ་མཉམ་རུབ་ལབ་ཤོག་གོ་མཉམ་རུབ། ཁྱེད་པ་སངས་ཚེ་འདས་རྒྱུ་དེ་འདྲ་ཅིག་ལབ་དགོས་ཡ་མ་རེད་ང་ཚོ། ང་ཚོ་གཞི་རིམ་ག་ལ་ཁྱོད་ཀྱི་ཚབ་ཁུར་བཏང་ཁོས་ཀྱི་ཚབ་ཁུར་བཏང་ཞེས་དགེ་རྒན་མེད་དུས་འགྲོ་བ་ཚབ་གཏོང་རོགས། ང་དེ་འདྲ་གཏོང་མ་རེད། ག་རེ་རེད་ཟེར་ན་ངས་ད་གིན་བཤད་སོང་། ཀུན་སློང་ཐོག་མ་གི་ཀུན་སློང་དེ་ཟབ་མོ་ཅིག་ཁོས་ཟེར་ན་དཀའ་ལས་ཁག་ཡ་མ་རེད། དེ་2010་ལོ་ནས་སྤྱི་ཟླ་10་པ་ནས་སྤྱི་ཟླ་9་པ་གི་ཚེས་པ་18་ནས་དགེ་རྒན་ལས་གནས་བགོ་བཤའ་བྱས་རེད། དེ་ནས་བྱས་ནས་ཆ་ཀོ་པ་ད་ཞུགས་ང་ལ་སྒོ་ཕྱི་ནས་བྱས་ནས་སྐབས་དེ་དུས་ཆང་ས་རྒྱབ་ཚར་ཡོད་མ་རེད། སྤུ་གུ་ཡོད་མ་རེད། བཟའ་ཟླ་ཡོད་མ་རེད། དེ་ཚོའི་ཆ་ཚང་ཆུ་ཚོད་24་སྤུ་གུར་བཏང་། ཞོགས་པ་སྔ་པོ་ཡར་ལངས་ཏེ་སྤུ་གུ་གི་འཆར་གཞི་ཟེར། གཉིད་ཁུག་བསྡད་དུས་འདི་ལ་ང་སྤུ་གུ་འདི་འདྲའི་བཀྲ་ཤིས་ཟེར་མཁན་དེ་འདྲའི་ལབ་སོང་། ལམ་སང་དེ་ཟིན་ཐོ་རྒྱག་བྱུང་། ཁྱེད་རང་ཚོས་དེ། ཕྱག་ལས་གནང་གིན་གནང་གིན་དེ་འདྲའི་སྤུ་གུ་གསར་པ་ཞིག་དེ་བྲིས་སུ་འཇུག་གི་རེད། ཧྲི་གི་ཅིག་ཁ་དེ་བྲིས་སུ་འཇུག་གི་རེད། སྤུ་གུ་འདི་ལ་འདི་འདྲ་ལབ་གི་ཡིན། སྤུ་གུ་འདི་ལ་འདི་འདྲ་ལབ་གི་ཡིན་ཟིན་བྲིས་རྒྱག་ངས་ནི་ཟིན་བྲིས་འདི་རྒྱུད་ལ་བསྟན་དགོས་རེད་བ། འོ་ཟིན་བྲིས་རྒྱག་སྟངས་དེ་ག་འདྲ་རྒྱག་ཡོད་རེད་ཟེར་ན། འོ་དེ་འདྲ་བྱས་བཞག་ན་ཡོང་གི། ད་བྱེད་མེད་ལས་ཚིག་ལབ་གི་ཡིན་ད། བྱེད་མེད་ལས་ཚིག་ལབ་ཡོང་དུས་ངས་དབུ་ཅན་འདི། ཁ་སང་། ད་ཅི་པ་ང་སང་། ས་མིང་གཞི། མིང་གཞི་གི་རྗེས་ལ་རྗེས་འཇུག་མིང་གཞི་གི་རྗེས་ལ་རྗེས་འཇུག་ང་། ཁ་སང་། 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 ད་རིང་། ད། ད་མིང་གཞི་རྐྱང་པ། ད་ད་རིང་བྲིས་ན་དེ་རིང་བྲིས་ན་འགྲིག་པ་རེད། ར་མིང་གཞི། དབྱངས་གི་གུ། རྗེས་འཇུག་ང་། དེ་རིང་། དེ་རིང་། ད་ལྟ། ད་ལྟ་འདི་འདི་བྲིས་ཤེས་ཀྱི་ད། ད་ལ་ད་ད་ལྟ། ཅི། ད་ལྟ། འདི་གཅིག་པ་བྱས་རེད་བ། ཁོ་ཆ་ཤས་དེ་འཁྲུག་སོང་། ད་ལྟ། དེ་རིང་གཅིག་པ་རེད་བ། ད་ལྟ། ཁ་སང་། ཁ་སང་། ཨོ་ཡ། ད་དོན་མ་འོངས་པ་བྱ་བ་བྱེད་རྒྱུ་ནི་བྱ་བ་བྱེད་བཞིན་པ་ནི་ད་ལྟ་བྱ་བ་བྱེད་རྒྱུ་ནི་མ་འོངས་པ་དེ་འབྲེལ་བ་ཨེ་མ་ད། ཨོ་མགོ་དབང་ཐོང་རེད། ད་ང་རང་ཚོ་པོ་བཙན་བྱོལ་སྤྱི་ཚོགས་ནང་ག་རེ་ཞིག་ནི་སྒྲ་གང་ཞིག་འབྲི་ཆགས་པ་ཟེར། ཡི་གེ་འཛིན་ཡས་བཞག་ཨོ་ཡ། དེ་རྣམ་དབྱེ་གསུམ་པའི་གོ་དོན་ག་རེ་རེད། རྣམ་དབྱེ་དང་པོའི་གོ་དོན་ག་རེ་རེད་ཟེར། འོ་དེ་ལ་ད་ལྟ་པོ་ཁ་པད་ཁོ་རང་ཉུང་དག་ཅིག་ད་དཔེ་མ་ཡ་མ་རེད། འོ་ཡ། དེ་སོང་ཙང་། འདི་གི་བརྒྱུད་པ་གི་ཐོག་ནས་ལམ་ནས་ཁོ་ཤེས་པ་བྱེད་དགོས་རེད། སང་ཉིན། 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 ང་གླིང་ག་འགྲོ་གི་ཡིན། སི་སི་རི་ཐུ་ཐུ་ཤུ་སྤང་མ་ལ་སྤང་མ་ལ་འགྲོ་གི་ཡིན། སང་ཉིན། སང་ཉིན། ང་སྤང་མ་ལ་འགྲོ་གི་ཡིན་ཟེར་བྱས་ན་ཁོས་དུས་ཚོད་དུས་སོང་དེ་ཀླད་པ་ནང་ཏོག་ཙམ་སླེབས་ཀྱི་འདུག་གས། སླེབས་ཀྱི་རེད། ཕྲུ་གུ་སླེབས་ཀྱི་རེད། ད་ཁྱོད་ཚོ་སླེབས་ཀྱི་རེད་དེ། འོ་ཡ། ས་ང་སང་། ས་མིང་གཞི། ང་རྗེས་འཇུག་ས་ང་སང་། ཉ་མིང་གཞི། དབྱངས་གི་གུ། རྗེས་འཇུག་ན། སང་ཉིན། སང་ཉིན། འོ་ཡ། འདི་རྟགས་འདི་གི་ཧ་གོ་ས་རེད། རྟགས་ཁྱབ་པ་དགོས་བྱེད། ཕན་ཚུན་ཁྱབ་དགོས་ཡོད་རེད་ཟེར་དེ་ལྟར་དུ་འདུག་ཨ་དེ། རྟགས་འདི་ཚོ། འོ་ཡ། ག་རེ་པའོ་རེད། ཆ་ར་ཆར། ཆ་མིང་གཞི། ར་རྗེས་འཇུག་ཆ་ར་ཆར། པ། པ་མིང་གཞི་རྐྱང་པ། ཆར་པ། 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 རློན་པ་ཅན། སི་ཤོ་འདུག་ག་འོ་ཡ། ཁ། ད་སུད་སི་ཁ་བ་སྤོ་གི་རེད་བ། ལྡི་ལི་སླེབས་དེ་མ་རེད་བ། ལྡི་ལི་སླེབས་ཤག་ལྡི་ལི་གི་སྤུ་གུ་དེ་ཚོ་ཁ་བ་ཤེས་གི་མ་རེད་བ། ད་ཁྱེད་ཚོས་དེ་ལྟ་དགོས་རེད་ད། ཡིག་ཚད་དེ་ཚོ་འདིར་བླུག་དགོས་འདུག་མི་འདུག་ལྟ་དགོས་རེད། ང་ཚོ་རྡ་རམ་ས་ལ་ཡིན་སོང་ཙང་ཁ་བ་ཡོད་རེད་བ། འོ་ཡ། ཁ་བ་ཁ་བ། ཁ་མིང་གཞི། བ་རྗེས་འཇུག་བ་ལོག་ཡ་རེད། བ་ལོག་ཡ་མ་རེད་ཟེར་ལབ་དགོས་རེད། འགྲེལ་བཤད་རྒྱག་གི་མ་རེད། འདི་རྗེས་ལ་ག་རེ་ཅི་འགྲེལ་བཤད་གང་རྒྱག་གི་མ་རེད། ཁ་བ། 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 འོ་ཡ། ཁ་བ། སྦྲང་ཆར། ས་བ་བཏགས་སྦ་ར་བཏགས་སྦྲ་ང་སྦྲང་། ས་མགོ་ཅན། བ་མིང་གཞི། མགོ་ཅན་ར་བཏགས། ང་རྗེས་འཇུག་འོ་དེ་ཚུར་ལོག་འཇུག་སྦྲང་། ཆ་ར་ཆར། ཆ་མིང་གཞི། ར་རྗེས་འཇུག་སྦྲང་ཆར། ད་ཤུགས་ཀྱིས་ཏུ་ཀ་ཏུ་སྦྲང་ཆར་ཟེར། ཁ་སང་ང་ཚོ་འདིར་སླེབས་དུས་སྦྲང་ཆར་བབས་ཀྱི་འདུག་བ། ཞོགས་པ་ཡར་ལངས་ཀྱི་འགྲོ་བ། ཆར་པ་སིལ་སིལ་བབས་ཀྱི་འདུག་བ། དེ་ནས་སིལ་སིལ་གྱི་བ་ཕྱུགས་བདག་པོ་ཚོ་ཚེ་རིང་གི་རྩྭ་བཀྲ་ཁོ་རང་རྒྱག་རེད་བ། ད་གི་བླ་བཀྲ་ཁོ་རང་རྒྱག་རེད་བ། ད་ཆར་པ་སིལ་སིལ་བབས་རོ། འོ་མ་དེ་ཁོ་པ་ད་ཤག་ཤག་ཟེར་ཡོད་རེད་བ། ད་ཡིན་ན་བ་ཤ་ཤ་རེད་བ་ཡ། རླུང་རྒྱག་དང་བ་ཡ་ཁ་བ་ཕོག་དང་འུར་འུར་བ་ཕྱུགས་དེ་ཚོ་འཁྱག་རེད། འོ་མ་ཚོ་ཚོ་ཁོ་པ་དེ་འདྲ་ཤ་རེད། ད་རེད་ད་བ་ཕྱུགས་བདག་པོ་དེ་ཚོ་འོ་ད་ཙེའུ་ཙེ་འོ་ཡ། དུག་ཆར། ད་ཤུགས་ཀྱིས་ཏུ་ཀ་ཏུ་འོ་ལ་ཏུ། ད་ཤུགས་ཀྱིས་ཏུ་ཀ་ཏུ། ད་ཤུགས་ཏུ་ཀ་ཏུ། ཆ་ར་ཆར། ཆ་མིང་གཞི། ར་རྗེས་འཇུག་དུག་ཆར། དུག་ཆར། སི་ཀིན་དེ་ཚོ་ཤི་འགྲོ་གི། རྩྭ་དེ་ཚོ་སྐམ་འགྲོ་གི། རྩྭ་དེ་ཚོ་སྐམ། འོ་དུག་ཆར་བབས་ཡོང་གི་རེད་བ། དེང་སང་། ཨོ། ཨ་ལེ་ལེ། འོ་ཡ། ད་དེ་མགྱོགས་པོ་བྱས་ཡིན་ད། དུག་ཆར་དེ་ད་དུག་ཕེ་ཤ། ད་འདི་ནི་ཡོད་རེད་ད། ད་ནག་པང་དུ་ཆུང་ཐག་ཆོད། ངས་ཡི་གེ་ཆ་ཆུ་ཐག་ཆོད། ད་བབས་སོང་། དང་པོ་དེ་ཡིན་ད། བ་བ་ས་བབས། ས་ང་རོ་སོ་ང་སོང་། བབས་སོང་། དགོངས་དག་དེ། བབས་སོང་། ཁ་སང་ཆར་པ་བབས་སོང་། ཁ་སང་ཁ་བ་བབས་སོང་། འོ་ཡ། དོན་མང་བས་ཟེར། དོན་བསྟན་པ་དེ་དག་གིས་ཕར་ལོག་རྒྱབ་ནས་ཐེག་གི་རེད་བ། འོ་དེ་འདྲས་སུ་བྱུང་ན་ཁོའི་སྒྲུང་ཞིབ་པའི་བོད་རང་བཞིན་པའི་སྐད་འབྲི་བ་དང་འདི་ནི་ཐ་སྙད་མང་པོ་ཞེ་པོ་ཅིག་བརྩི་འཇོག་བྱེད་ཡོང་གི་རེད། བརྩི་འཇོག་ལག་ལེན་དངོས་ནང་ལ་བརྩི་འཇོག་བྱེད་ཡོང་གི་རེད། དེ་སོང་ཙང་འདི་བྱེད་མེད་ལས་ཚིག་རེད། བབས་པ་དང་འབབ་རྒྱུ་རེད། འབབ་བཞིན་པ་རེད། འདི་གི་ཚིག་གྲོགས་དང་སོང་ཟེར་དེ་གཉིས་ཀྱི་གདོང་ནས་མ་འོངས་པ་ཡིན་པ་དེ་ཧ་གོ་རེད། ཚིག་རང་ལྡོག་གི་འདི་གི་སྤུ་གུ་གི་པ་ཁོ་རང་ཆ་ང་གོང་གཏོང་བ་ནང་བཞིན་མ་འོངས་པ་ཡིན་པ་ད་ལྟ་བ་ཅི་ཧ་གོ་མ་རེད། འགྲེལ་བཤད་རྒྱབ་ཕན་མ་རེད་ད། ཁོའི་བརྒྱུད་པ་ཡི་ཐོག་ནས་ཁོ་ཁ་གསལ་ཡོང་དོ། ཁ་སང་ཟེར་དུས་དོན་འདས་པ་རེད་དོ། རེད་བ། ཕྱི་མཐའ་པ་ཅིག་རེད་དོ། དེ་རིང་ཟེར་ཡོང་དུས་ད་ལྟ། ད་ལྟ་ཟེར་ཡོང་དུས་ད་ལྟ་མཐོང་རྒྱུ་ཡོད་པ་དེ་རེད། སང་ཉིན་མ་འོངས་པ་དེ། སང་ཉིན་རྒྱབ་ལོག་འགྲོ་མི་ཐུབ་ད། སང་ཉིན། འོ་ཡ། དེ་འདྲ་བྱས་བཞག་ན་ད་ལྟ་བསྡད་ཀྱི་རེད་ཟེར་ཡ་ཡིན། འདི་འདྲ་བབས་སོང་། འབབ་བཞིན་འདུག་འབབ་རྒྱུ་རེད་ཟེར་བཞག་ན། དོན་གསུམ་དེ་འདི་འདྲ་བྲིས་དགོས། ད་ཕུ་ཡི་བུ་ཡི་མིང་མཐའ་དང་། ཕུ་ནི་འདས་དང་གཞན་དྲུག་ཅེས། མ་ནི་གཉིས་ཀ་ད་ལྟ་བྱས་སོང་། ལོ་ནི་ལོ་ལྷག་དུ་ནི་ལ་ཁོ་ལས་ཀུ་རེད། ད་གན་ཡང་གན་འདྲ་ཡོང་བ། འོ་ཡ། ད་ཞི་ལ་ཡིན་ད།